ལས་ཅིག་མོ་ཊའི་བདག་ལ་ཅིག་ན་མེད་ན་ཅིག་སྤྲོད་ཡག་ཅིག་དགོས་ཅིག་རེད་པ། ཁ་ཁྱེར་མེད་པ་དུ་རི་ནས་བབས་ཏེ་འཇོག་གི་སེམས་ཅན་གྱི་སོ་བྱས་གཞན་དག་ཕངས་ཤ་ནས་བང་སྲུང་ཟེར་བྱས་སྐྱིད་སྡུག་ཟེར་བྱས་བསྟན་རྒྱུ་མེད་པ་ཞིག་འགྲོ་གི་བསྡད་མིན་ན་ང་ཚོ་མི་ཚེ་སྐྱིད་ཡག་ཁོ་རང་མེད་པ། བ་ཕྱུགས་ཡིན་ན་ཁོ་རྩྭ་ཟས་ཆོག་ཆུ་འཐུང་ཆོག་ང་ཚོ་མིས་རྩྭ་ཟས་ཆོག་ཆུ་འཐུང་ཆོག་དུག་སུ་ཡོང་ཡ་མེད་པ། ཏོག་ཙམ་ཅིག་དགོས་ཅིག་མ་རེད་པས། དེ་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་དགོས་རེད་གསུང་གི་ཡོད་རེད། ཆ་རྐྱེན་ཕུན་སུམ་ཚོགས་ཐག་ཆོད་དགོས་རེད་གསུངས་པ་རེད། ད་འདོད་པའི་ཡོན་ཏན་ཕུན་སུམ་ཚོགས་པ་དཔལ་འབྱོར་ཕུན་སུམ་ཚོགས་པ་ཞེ་པོ་ཅིག་ཡོད་ན་འདི་སྐྱེ་བ་ཕྱི་མ་ལ་ཐར་པ་སྒྲུབ་ཡག་ཐམས་ཅད་མཁྱེན་པ་སྒྲུབ་ཡག་བདེ་བ་ཅན་གྱི་ཞིང་ཁམས་རེད། དེ་འདྲའི་གི་ཐོག་ནས་གནས་སྟངས་ཀྱི་ཐོག་ནས་འདྲ་མ་འདྲ་སྒྲུབ་བསྡད་ཡག་སོང་དེ་འདྲས་ད་ཁྱེད་ང་ཚོས་སྒྲུབ་ཐུབ་ཀྱི་མ་རེད། རེད་དེ་འདོད་པའི་ཡོན་ཏན་ཕུན་སུམ་ཚོགས་པ་དཔལ་འབྱོར་ཕུན་སུམ་ཚོགས་པ་ཅིག་ཡོད་ན་མི་ཚེ་འདི་ག་ནང་ལ་མི་ཚེ་སྐྱེལ་བའི་ཁུ་ཐུག་ལ་ཡང་འདོད་པའི་བདེ་བ་ཕུན་སུམ་ཚོགས་པ་ཟེར་འདི་ཡོང་གི་རེད་གསུངས་པ་རེད། འདོད་པའི་བདེ་བའང་ཟེར་ལབ་འདོད་དོ། དཔེར་ན་ང་ཚོ་སློབ་ཡོན་སྤྲད་པ་ནི་ལ་ཁ་ཐུག་བཏང་ཡོད་དེ་འཇོག་སྨན་རིན་སྤྲད་པ་ནི་ལ་ཁ་ཐུག་སྤྲོད་ཡ་ཡོད་དེ་འཇོག་དེ་འདྲ་མ་ལྷ་ས་བ་ཕར་ཚུར་ཕྱིན་པ་ནི་ལ་ཁ་ཐུག་སྤྲོད་ཡ་ཡོད། མགྲོན་ཁང་བདག་ལ་ཡིན་ནའི་འདྲ། མོ་ཊའི་བདག་ལ་ཡིན་ནའི་འདྲ། ག་རེ་ནི་ལས་ཁ་ཐུག་ཁ་ཐུག་ཁ་ཐུག་སྤྲོད་ཡ་ཡོད་དེ་འཇོག་རེད་བྱས་རྗེས་ཁོ་ཆ་རྐྱེན་གྱིས་ཕོངས་པ་མེད་པ་ཅིག་གི་སྟེང་ནས་མི་ཚེ་འདི་གང་གི་ཟ་རྒྱུ་འཐུང་རྒྱུ་དང་གོན་རྒྱུ་དང་ཕར་ཚུར་འགྲོ་ཡ་དང་བཅས་པ་གང་གའི་ལོངས་སྤྱོད་དེ་གའི་ཆ་ཚང་བྱེད་ཡ་ཡོད་རེད་ཡོད་གསུངས་པ་རེད། ད་འདི་གའི་གི་མིང་འདི་ལ་ཡང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་མིང་ག་རེ་བཏགས་རེད་ཟེར་ལབ་དུས་དུའང་འདོད་པའི་བདེ་བ་ཕུན་སུམ་ཚོགས་པ་ཟེར་ལབ་ད། འཇིག་རྟེན་ཕྱི་མའི་བདེ་བ་མ་རེད་ད། ཐར་པའི་བདེ་བ་མ་རེད་ད། ཐམས་ཅད་མཁྱེན་པའི་བདེ་བ་མ་རེད། དོ་བ་དེ་ལ་ཡང་རྩ་བ་ཉིད་ནས་མེད་པ་བྱས། འདོད་པའི་བདེ་བ་ཕུན་སུམ་ཚོགས་པ་ཟེར་འདི་ཡོང་གི་རེད་གསུངས་པ་རེད། ཨ་ནི་ང་ཚོ་གཅིག་གིས་ཟ་རྒྱུ་འཐུང་རྒྱུ་ཕར་ཡག་གི་ཡིན་ཟེར་ནས་ལྟ་རྒྱུ་མེད་པ་བྱས། ང་ཚོ་ཁྱིམ་ཚང་ཁག་ཅིག་ནང་འདུག་ག་ཁྱིམ་ཚང་ཁག་ཅིག་ནང་ཁྱད་མཚར་ཞེ་པོ་ཅིག་དངོས་གནས་རེད། ད་མི་ལུས་གཟི་ཁ་ཆེ་མ་གཏོགས་གཅིག་གིས་ཁྱད་མཚར་ཞེ་པོ་ཅིག་རེད། ཁྱིམ་ཚང་འདི་ནང་པ་ཕ་ཨ་མ་རེད། བུ་བུ་མོ་རེད། འདི་གས་འཆམ་པ་ལྟ་རྒྱུ་མེད་དུ་ཡོད། ཁང་པ་ཡག་ག་བཏགས་སྲོལ་ཡོད་མ་རེད། ནང་ཆས་ཡག་ག་བཏགས་ཡོད་མ་རེད། ཟ་རྒྱུ་འཐུང་རྒྱུ་འཛོམས་པ་བཏགས་ཡོད་མ་རེད། སྤུ་གུ་སློབ་སྦྱོང་ཡག་ག་བཏགས་ཡོད་མ་རེད། ད་ག་གེ་གཅིག་ལ་བཏགས་སྲོལ་མེད་ཡོད་དེ་འདྲ་ཡོད་རེད། དེ་འདྲའི་གི་ཁྱིམ་ཚང་འདི་ད་ཟིན་པ་དགའ་ཡོད་རེད། མ་ཟིན་པ་དགའ་ཡོད་རེད། ཨ་ལས་མིའི་ལད་ཟློས་རེ་བྱས་རྗེས་ཁྱིམ་ཚང་ནི་ཟིང་ཁ་ཆགས་བྱས། ཆང་ས་རེ་ཞིག་རྒྱབ་གཅིག་བྱེད་ཁ་ཆགས་བྱས། གཞུག་གུ་དེ་མི་ཚེ་རིང་པོ་སྐྱེལ་དགོས་དུས། ལོ་ཟླ་བ་འདྲ་མི་ཚེ་རེ་ནས་སྐྱེལ་དགོས་པའི་ཁ་ཐུག་སླེབས་དུས་ད། ཨ་ནི་དངོས་གནས་དཔེ་བོང་གུ་འཁྱག་པ་སྒང་ལ་བཏང་ཤེས་ལས་སོར་བྱས་རྗེས་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ག་ཕར་འདྲི་ད་ཤོག་ཚུར་འདྲི་ད་ཤོག་རྒྱུན་ནས་ཁ་ཐུག་རུ་བྱས་རྒྱུན་ནས་འགྲོ་ཐུབ་ཀྱི་ཡོད་མ་རེད། རྒྱུན་ནས་དཀའ་ལས་ཁག་པོ་ཞེ་པོ་ཆེ། དེ་འདྲའི་གི་མི་ཚེ་དེ་ང་ཚོ་དགོངས་པ་བཞེས་ཡ་ང་ཚོ་བོད་རིགས་ཀྱི་མི་ཚེ་སྐྱེལ་སྟངས་མ་རེད་ད། ཆོས་ཡོད་དུ་འཇོག་རིག་གཞུང་ཕུན་སུམ་ཚོགས་པོ་ཡོད་དུ་འཇོག་གི་མི་ཚེ་སྐྱེལ་སྟངས་ཤིག་མ་རེད། དེ་རིང་ཁ་སང་དུའང་རྒྱ་ནག་ནང་ནས་མཆོད་མཇལ་ཡོང་མཁན་མང་པོ་ཡོད་རེད། ད་ག་ནང་བཞིན་མགོ་སེར་ཚོ་ནས་མཆོད་མཇལ་ཡོང་མཁན་མང་པོ་ཡོད་རེད། དེ་གས་གང་ག་བོད་ལུང་པ་ཟེར་མཁན་ལུང་པ་མ་འདྲ་ཞིག་འདུག་ཨ་ནི་བོད་ལུང་པ་ཟེར་མཁན་དེའི་ནང་ལ་ཡང་སྣེ་གདོང་རྫོང་ཟེར་མཁན་མ་འདྲ་ཞེ་པོ་ཞིག་འདུག་སྣེ་གདོང་རྫོང་ཟེར་མཁན་ལུང་པ་དེའི་ནང་ལ་ཡང་བུ་བུ་མོ་དེ་ཚོ་གང་ག་དཔེ་སྟག་སོ་ཚ་པོ་གཟུགས་པོ་རིང་པོ་ཡག་པོ་ཞེ་པོ་ཅིག་འདུག་དེ་ནང་ལ་ལྟོ་ཆས་མ་འདྲ་དེ་འདྲ་ཟ་ཡག་འདུག་ཟེར་བྱས་ཁོང་ཚོས་དེ་ལྟ་ག་ཡོང་གི་ཡོད་མ་རེད་ད། དེ་ནང་ལ་དགོན་པ་ག་རེ་ཡོད་རེད། བླ་མ་སྐྱེས་ཆེན་དམ་པ་ག་རེ་ག་རེ་བྱུང་བ་རེད། འོ་དེ་གས་ལ་ལྟ་ག་ཡོང་གི་ཡོད་རེད་མ་གཏོགས་ཅིག་ང་ཚོ་གས་ལྟ་མཁན་ཁེ་ཡོད་མ་རེད་ད། དོ་ཡོང་ཡང་ཆོག་ཏུ་ཡོང་གི་འདུག་སྟེ་དེ་ཚོ་གང་དགོན་པ་དང་དུ་བ་རིག་གནས་དང་དུ་བ་རྩད་གཅོད་དང་ང་ཚོའི་གཉེན་གྱི་མི་ཐོག་དེ་གས་ཀྱིས་ཞེ་པོ་ཅིག་བྱེད་ཐུབ་བསྡད་ཡོད་ཙང་། ད་ལྟ་འཛམ་བུ་གླིང་ལ་སྐད་གྲགས་ཞེ་པོ་ཅིག་བཞག་ཐུབ་བསྡད་ཡོད་ཙང་། ཨ་ནི་དེ་གས་ཀྱི་ཐུགས་རྗེ་བཀའ་དྲིན་གྱི་ཐོག་གི་ད་དེ་རིང་ཁ་སང་ང་ཚོའི་ལུང་པ་ལ་ཡ་མི་ཞེ་པོ་ཅིག་འཛོམས་ཡག་ཆགས་འདུག་ནི་མ་གཏོགས་ཅིག་གི་ང་ཚོས་གས་ཐོས་པ་གས་བྱེད་གས་ཐུབ་བསྡད་ཡོད་མ་རེད་ད། ད་ང་ཚོ་ཨེ་འདྲ་ཡིན་ད། ང་ཚོ་བོད་པའི་མི་ཚེ་སྐྱེལ་སྟངས་ཤིག་སྐྱེལ་དགོས་ཡོད་རེད་པ། དེ་བྱས་ནས་ཨེ་འདྲས་བྱེད་ཤོག་ཨ་ཁྱེད་རྣམ་པ། ད་ལྟ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདོད་པའི་ཡོན་ཏན་ཕུན་སུམ་ཚོགས་པ་ཅིག་དགོས་རེད་གསུངས་སོང་ང་། འདོད་པའི་ཡོན་ཏན་ཕུན་སུམ་ཚོགས་པ་དགོས་རེད་གསུངས་ལ་ཡོང་དོན་དུ། ཟ་རྒྱུ་འཐུང་རྒྱུ་རེད། ས་ཁང་ས་གཞི་རེད། རྒྱུ་དཔལ་འབྱོར་རེད། པེ་ཤག་རེད། དེ་ཚོ་གང་དགོས་རེད་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་གསུངས་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་ང་ཚོ་ཨེ་འདྲས་བསམ་བློ་བཏང་དགོས་ད། ང་ཚོ་ཆོས་དང་འབྲེལ་བའི་མི་ཚེ་གཅིག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན། ང་མི་ཚེ་རིང་པོ་བསྡད་དགོས་ཡ་ཞིག་རེད་ཤག་མི་ཚེ་རིང་པོ་བསྡད་ཡག་གི་བསམ་ཚུལ་ཡོད་རེད། ང་ཚོ་གང་ག་ལ་ཡོད་རེད། ཆོས་ཁས་ལེན་མཁན་ལ་ཡོད་རེད། ཆོས་ཁས་མ་ལེན་མཁན་ལ་ཡོད་རེད། ང་ཚོ་བོད་པ་ལ་ཡོད་རེད། མགོ་སེར་ལ་ཡོད་རེད། མགོ་ནག་ལ་ཡོད་རེད། མི་རིགས་ནག་པོ་དང་བཅས་པ་གང་ལ་གཅིག་གྱུར་རེད། ཐ་ན་གཞན་པ་ཕར་ཞོག་ནས་དུད་འགྲོ་གཅིག་ལ་ཆ་མཚོན་པ་ན་ལས། བ་ཕྱུགས་གཅིག་ལ་ཆ་མཚོན་པ་ན་ལས། མི་ཚེ་རིང་པོ་བསྡད་རོགས་བྱས་ན་བསམ་བསམ་གྱི་བསམ་ཚུལ་དེ་ཡོད་རེད། ཁ་གྲགས་ཤེས་མ་ཤེས་ཀྱི་གནས་ཚུལ་ཞིག་རེད་མ་གཏོགས་གཅིག་གིས་ཕ་ཚེ་མ་ཤི་རོགས་བྱས་ན། མི་ཚེ་རིང་ཙམ་སྡོད་རོགས་བྱས་ན་བསམ་བསམ་གྱི་བསམ་ཚུལ་དེ་གང་ག་ལ་ཡོང་བསྡད་ཀྱི་ཡོད་རེད་པ། ད་ང་ཚོ་ཨེ་འདྲས་བསམ་བཏང་དགོས་རེད་ད། ང་མི་ཚེ་རིང་པོ་ཅིག་སྡོད་རོགས་བྱས་ན་ངས་ཆོས་རྣམ་པར་དག་པ་ཅིག་བྱེད་ཀྱི་ཡིན་བསམ་བསམ་ཚུལ་དེ་ཚུགས་དགོས་ཀྱི་ཡོད་རེད། ཆོས་རྣམ་པར་དག་པ་ཅིག་ཡོང་ཡག་གི་ཐབས་ཤེས་ལ་ཡང་། ཨ་ནི་ངའི་གཟུགས་པོ་འདི་ཕར་སྐྲངས་ཀ་གར་བྱེད་ད། མི་ཚེ་རིང་པོ་ཅིག་བསྡད་དགོས་ཀྱི་འདུག་ཨ་ནི་ང་གཟུགས་པོ་འདི་གཅིག་ཕར་ཡག་པོ་ཅིག་ཡོང་ཡག་གི་ཐབས་ཤེས་ལ་ཡང་། འདི་དང་འདིའི་འཚོ་གོས་སྣ་མིན་སྣ་ཚོགས་ལ་བརྟེན་དགོས་ཀྱི་འདུག་ཟ་རྒྱུ་ལ་བརྟེན་དགོས་ཀྱི་འདུག་འཐུང་རྒྱུ་ལ་བརྟེན་དགོས་ཀྱི་འདུག་གོན་རྒྱུ་ལ་བརྟེན་དགོས་ཀྱི་འདུག་སྡོད་ས་དགོས་ཀྱི་འདུག་ཨ་ནི་དེའི་ཆེད་དུ་ཨ་ནི་ངས་དཔལ་འབྱོར་གྱི་ཐོག་ནས་ཕ་གིའི་རྩོལ་སྒྲུབ་བྱེད་ཡག་ཅིག་དང་དཔལ་འབྱོར་བསགས་ཡག་ཆགས་བསྡད་ཀྱི་ཡོད། ད་ངས་དཔལ་འབྱོར་བསགས་ཡག་འདི་གའི་གང་ག་ཆོས་བྱེད་ཡག་གི་ཆ་རྐྱེན་ཅིག་དང་ཁོམ་པ་ཅིག་བྱུང་རོགས་བྱས་ན་བསམ་བྱས། ཨ་ནི་ངས་དཔལ་འབྱོར་སྐོར་ལ་རྒྱུག་སྡོད་ཀྱི་ཡོད་མ་གཏོགས་ཅིག་གིས་ང་གྲོད་ཁོག་རྒྱགས་ཡག་ཙམ་ཞིག་གི་དོན་དག་ལ་ཡང་དཔལ་འབྱོར་སྐོར་ལ་རྒྱུག་གི་མེད་བསམ་བསམ། ད་ང་ཚོས་སེམས་ཀྱི་ནང་ནས་བསམ་བློ་འཁྱེར་སྟངས་འདི་འོ་ད་འཁྱེར་བཞིན་པ་ཡིན་ན་ཆོས་དང་མཐུན་པའི་མི་ཚེ་སྐྱེལ་སྟངས་དེ་རེད། བསམ་བློ་གཏོང་སྟངས་ཅིག་གི་སྟེང་ནས་བཏང་པ་ཡིན་ན་དེ་འདྲའི་ཅིག་གི་སྟེང་ནས་བསམ་བློ་བཏང་བྱས་ཨ་ནི་ང་ཚོ་ཚོང་རྒྱག་གི་ཡིན་ནའི་འདྲ། ཟང་ཟིང་གི་ཡིན་ནའི་འདྲ། ག་རེ་བྱེད་ཀྱི་ཡིན་ནའི་ལས། དེ་འདྲའི་ཅིག་བྱས་ཤེས་པ་ཡིན་ན། ད་དེ་ང་ཚོ་ཆོས་དང་མཐུན་པའི་མི་ཚེ་སྐྱེལ་སྟངས་ཅིག་བྱས་ནས་འོ་ད་དེ་ན་ད་ལས་འགྲིག་གི་ཡོད་རེད་པ། ང་དངུལ་དེ་བསགས་ཐུབ་རོགས་བྱས་ན་ཨ་ནི་ང་གཟུགས་པོ་བདེ་མ་ཐང་མ་ལ་བྱས་ཅིག་སྡོད་ཐུབ་རོགས་བྱས་ན་ཨ་ནི་ངས་ག་ས་ག་ལ་འཁྱམ་ཆོག་གི་རེད། ཨ་ནི་ངས་འདྲ་མ་འདྲ་ཟས་ཆོག་གི་རེད། འདྲ་མ་འདྲ་གོན་ཆོག་གི་རེད། འདྲ་མ་འདྲ་བེད་སྤྱོད་བཏང་ཆོག་གི་རེད་བསམ་དེ་འདྲ་བསམ་བློ་བཏང་གི་བསྡད་པ་ཡིན་ན། དེ་ང་ཚོ་ཆོས་ཁས་མ་ལེན་མཁན་གྱི་འཛམ་བུ་གླིང་གི་མི་རིགས་མང་པོ་གཅིག་གི་མི་རིགས་སྤྱི་ཡོངས་ཀྱི་བསམ་བློ་གཏོང་སྟངས་ཀྱི་སོགས་ཆགས་འགྲོ་གི་ཡོད་རེད་མ་གཏོགས། ང་ཚོ་བོད་པའི་དམིགས་བསལ་གྱི་བསམ་བློ་གཏོང་སྟངས་ཀྱི་ཆགས་ཀྱི་ཡོད་མ་རེད། ད་ང་མི་ཚེ་རིང་པོ་སྡོད་རོགས་བྱས་ན་ངས་ཆོས་རྣམ་པར་དག་པ་ཅིག་བྱེད་ཀྱི་ཡིན། ཚེ་གཞུག་འདི་ལ་ཡང་སྤུས་དག་པོ་ཅིག་ཤི་ཁ་ལ་ང་ལ་ཡང་འགྱོད་པ་སྐྱེ་མ་དགོས་ཡག་ཅིག་སྤུས་དག་པོ་ཅིག་བྱེད་ཀྱི་ཡིན། ཨ་ནི་ང་ཚེ་གཞུག་ཕར་རྣམ་པར་དག་པ་ཅིག་གཟུགས་པོ་བདེ་མ་ཐང་མ་ཅིག་དང་ཡག་པོ་ཅིག་སྡོད་པར་བྱེད་པ་ལ་ཡང་དཔལ་འབྱོར་གྱི་ཆ་རྐྱེན་ཏོག་ཙམ་ཅིག་དགོས་ཀྱི་འདུག་སྡོད་སའི་ཐོག་ནས་དགོས་ཀྱི་འདུག་གོན་ཡག་གི་ཐོག་ནས་དགོས་ཀྱི་འདུག་ཟ་ཡག་གི་ཐོག་ནས་དགོས་ཀྱི་འདུག་དེ་སོང་ཙང་ད་དཔལ་འབྱོར་གྱི་ཆ་རྐྱེན་དེ་གནམ་ནས་མར་ཆར་པ་བཏང་པ་ནང་བཞིན་ནས་བབས་ཀྱི་མ་རེད། ཨ་ནི་དེའི་ཆེད་དུ་ངས་དཀའ་ལས་དེ་རྒྱག་དགོས་ཀྱི་འདུག་དེའི་ཆེད་དུ་རྒྱུག་དགོས་ཀྱི་འདུག་བསམ། བསམ་བློ་དེ་འདྲའི་ཅིག་རྩིས་ཟིན་བྱས་བསམ་བློ་དེ་འདྲའི་ཅིག་བཏང་བྱས་ཕྱིན་པ་ཡིན་ན། ཨ་ནི་ཁྱེད་རང་གི་དཔལ་འབྱོར་བསགས་ཤོག་དངུལ་བསགས་ཤོག་དེ་ཚོ་གང་ག་ཆོས་དང་འབྲེལ་བའི་སྟེང་ནས་དངུལ་བསགས་སྟངས་ཆགས་འགྲོ་གི་རེད། དཔལ་འབྱོར་སྐོར་ལ་རྒྱུག་བྱས་དཀའ་ལས་ག་ཚད་བརྒྱབ་པ་ཡིན་ནའི་ལས་ཆོས་དང་འབྲེལ་བའི་སྟེང་ནས་དཀའ་ལས་རྒྱག་སྟངས་ཆགས་འགྲོ་གི་ཡོད་རེད། ད་དེ་མ་ཡིན་པ་ཅིག་ང་ལ་100%ཐམ་པ་དགོས་ཀྱི་འདུག་ང་སྐྱིད་པོ་བྱེད་དགོས་ཀྱི་འདུག་ང་བཟང་པོ་བྱེད་དགོས་ཀྱི་འདུག་ང་ཡུལ་སྐོར་ཕྱིན་བྱས་ག་ས་ག་ལ་འཁྱམ་དགོས་ཀྱི་འདུག་བསམ། དེ་འདྲའི་གི་བསམ་བློ་བཏང་གི་དེ་དེ་ཆོག་ས་གང་ཡང་ཡོད་མ་རེད། དེ་དེ་རིང་ཁ་སང་ང་ཚོ་མི་རིགས་མང་པོ་ཅིག་གི་གོ་ས་དང་བཅས་པ་གང་གའི་བསམ་བློ་དང་དེ་ང་ཚོ་ཆོས་དང་འབྲེལ་བའི་མི་ཚེ་སྐྱེལ་སྟངས་ཟེར་མཁན་མ་རེད། ད་འདི་ཚེ་འདི་གང་གི་དབང་དུ་བྱས་ཏེ་འདོད་པའི་ཡོན་ཏན་ཕུན་སུམ་ཚོགས་པ་དང་འདོད་པའི་བདེ་བ་ཕུན་སུམ་ཚོགས་པ་ཟེར་དེ་གཉིས་གཉིས་བྱས། ཚེ་འདིའི་དབང་དུ་བྱས་ནས་འདོད་པའི་ཡོན་ཏན་ཕུན་སུམ་ཚོགས་པ་རྒྱུ་དཔལ་འབྱོར་ཕུན་སུམ་ཚོགས་པ་ཞིག་བསགས་པ་དགོས་རེད་བྱས་ནས་སྐད་ཆ་དེ་བཤད། དེ་ནས་རྒྱུ་དཔལ་འབྱོར་ཕུན་སུམ་ཚོགས་པ་དེ་ལ་བརྟེན་ནས་འདོད་པའི་བདེ་བ། ཚེ་འདི་གང་དང་ཚེ་འདི་དང་འབྲེལ་བའི་བདེ་སྐྱིད་ཟ་རྒྱུ་འཐུང་རྒྱུ་འཛོམས་པོ་ལུས་བདེ་བོ་ཐང་མ། ཨ་ནི་ཅིག་འདོད་པ་དེ་དཀའ་ངལ་འཕྲད་སོང་ན་དཔལ་འབྱོར་གྱི་ཐོག་ནས་ཁ་ཐུག་ཁ་ཐུག་གི་ཆ་རྐྱེན་བཏང་རྒྱུ་ཡོད་དུ་འགྱུར་བྱས་བྱས་འདུག་བྱས་ནས་ཡོང་དུ་ཡག་རེད་བྱས་བྱས་དེ་ཡོང་གི་ཡོད་རེད་གསུངས་པ་རེད། འདི་ཚེ་འདི་དང་འབྲེལ་བའི་སྟེང་ནས་ཕུན་ཚོགས་འདི་བཞིའི་ནང་ནས་ཕུན་སུམ་ཚོགས་པ་གཉིས་པོ་དེ་ཡིན་བྱས། འཇིག་རྟེན་ཕྱི་མ་དང་འབྲེལ་བའི་སྟེང་ནས་ང་ཚོ་ཕུན་སུམ་ཚོགས་པ་གཉིས་ཀྱི་གཞི་རྒྱབ་ཐིག་ཡོད་ད། ད་ང་ཚོ་བོད་པ་འདི་མི་ཚེ་སྐྱེལ་སྟངས་འདི་གཞན་དག་མི་རིགས་སྤྱི་དང་མི་ཚེ་སྐྱེལ་སྟངས་འདི་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ང་ཚོ་ཆོས་ཁས་ལེན་མཁན་གྱི་མི་རིགས་ཅིག་ཆགས་བསྡད་ཀྱི་ཡོད་རེད། སྐྱེ་བ་སྔ་ཕྱི་ཁས་ལེན་མཁན་གྱི་མི་རིགས་ཅིག་ཆགས་བསྡད་ཀྱི་ཡོད་རེད། སྦྱོང་ནའི་འདྲ་མ་སྦྱོང་ནའི་འདྲ་སྐྱེ་བ་སྔ་ཕྱི་ཁས་ལེན་ནས་དེ་ནང་བཞིན་བྱས་ནས་བྱེད་ཐུབ་ཀྱི་ཡོད་ནའི་འདྲ། དེ་ནང་བཞིན་བྱས་ནས་བྱེད་ཐུབ་ཀྱི་མེད་ནའི་འདྲ། གང་ལྟར་སེམས་ཀྱི་ནང་ལ་ཡང་སྐྱེ་བ་སྔ་ཕྱི་ཡོད་རེད་ཨ་བསམ་ས་རེ་བྱེད་ད། ནམ་རྒྱུན་དུས་རྒྱུན་དུ་སྐད་བཤད་སྡོད་དུས། ང་སྐྱེ་བ་ཕྱི་མ་གཅིག་བྱས་བྱས་ངའི་སྐྱེ་བ་སྔ་མ་ཉོག་ཉོག་ཉོག་ཟེར་འདུག་བཤད་མཁན་གྱི་མི་རིགས་འདི་ཆགས་བསྡད་ཀྱི་ཡོད་རེད་པ། དེ་བཤད་དུས་དང་ད་ང་ཚོས་རྐང་པ་དང་མ་སོང་ན་ག་ཚོད་བཙུགས་དགོས་ཟེར་ན་རྐང་པ་ཁག་གཉིས། རྐང་པ་ཁག་གཅིག་དེ་ང་ཚོ་ག་གམ་བཙུགས་དགོས་ཟེར་ན་མི་ཚེ་འདིའི་བདེ་སྐྱིད་དང་། མི་ཚེ་འདིའི་འཚོ་བ་སྐྱེལ་སྟངས་ཀྱི་ཐོག་ལ་ཡང་ང་ཚོ་རྐང་པ་བཙུགས་འགྲོ་དགོས་པ་གཅིག་ཆགས་ཀྱི་ཡོད་རེད། ད་དེ་ནས་ང་ཚོ་བསམ་བློ་གཏོང་སྟངས་ཁག་གཅིག་ག་འདྲ་ཞིག་གི་སྟེང་ལ་བཏང་དགོས་ཡོད་རེད་ཟེར་ན་འདྲ་འདུག་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་དོན་དག་ལ་ཡང་བསམ་བློ་བཏང་ད་ང་ཚོ་འགྲོ་དགོས་པ་འདི་རེད་པ། འཇིག་རྟེན་ཕྱི་མ་ཕན་ཆད་ཀྱི་ཐོག་ལ་བསམ་བློ་བཏང་ནས་འགྲོ་ཡོང་དུས་དང་ཨ་ནི་ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཕུན་ཚོགས་འདི་བཞིའི་ནང་ནས་འཇིག་རྟེན་ཕྱི་མ་ལ་ལྟོས་པའི་ཕུན་སུམ་ཚོགས་པ་གཉིས་ཟེར་སྐད་ཆ་འདི་རེད་ད། ད་འདི་ག་རེ་ཟེར་ན་འདྲ་འདུག་ཚུལ་ཁྲིམས་ཕུན་སུམ་ཚོགས་པ་ཟེར་སྐད་ཆ་གཅིག་དེ་རེད། ཚུལ་ཁྲིམས་ཕུན་སུམ་ཚོགས་པ་ཟེར་ན་ད་གིན་གོང་ལ་བཤད་དེ་ཡོད་ཀྱི་གནས་ཚུལ་གཅིག་དེ་ནང་འདི་ཚུད་ཐིག་ཡོད་རེད། ད་ང་ཚོ་ད་གིན་གོང་ལ་ཞུས་ཡིན་པ། ཚེ་འདིའི་དཔལ་འབྱོར་གྱི་དོན་དག་ལ་རྒྱུག་པ་ཆ་བཞག་ནས་ལས། མི་རིགས་གཞན་དག་གཅིག་དང་ས་ཆ་གཞན་དག་གཅིག་ནང་བཞིན་བྱས་ནས་དངུལ་བྱུང་ན་ཨ་ནི་གཅིག་ཕ་མ་སྤུན་ཀྱག་རེད། ལས་རྒྱུ་འབྲས་རེད། གྲོང་པ་ཡས་མས་རེད། རྒན་གཞོན་རེད། དེ་གའི་གང་ག་དཔེ་རྒྱབ་ལ་ལྷགས་པ་ནང་བཞིན་གཡུག་ནས་ག་གེ་གཅིག་ལ་མ་བརྩིས་པ་བྱས་དངུལ་བྱུང་ན་ག་རེ་ཡིན་ནའི་བྱེད་ཀྱི་ཡིན་ཟེར་སོ། དེ་འདྲ་ང་ཚོ་བྱེད་ཀྱི་ཡོད་མ་རེད། ད་དེ་མ་རེད། དངུལ་བསགས་ཡག་འདི་ཆོས་ཀྱི་ཆ་རྐྱེན་ཡག་པོ་ཅིག་བྱུང་རོགས་བྱས་ན་བསམ་བསམ་གྱི་ཆེད་དུ་ང་ཚོས་དངུལ་བསགས་ཀྱི་ཡོད་རེད། མི་ཚེ་རིང་པོ་སྡོད་རོགས་བྱས་ན་ཆོས་ཡག་པོ་བྱེད་ཀྱི་ཡིན་བསམ་བསམ་ཚུལ་དེ་བྱས་རྗེས་ཨ་ནི་ང་ཚོས་དངུལ་བསགས་དགོས་རེད་བྱས་ནས། ད་དེ་འདྲའི་སྐད་ཆ་ཤོད་སྟངས་འདི་དམིགས་ཡུལ་བཙུགས་སྟངས་འདི་འདུག་སེ་རེད་ད། འདུག་ཅིག་བཙུགས་ཐུབ་པ་ཡིན་ན་ཁྱེད་རང་གི་ཚོང་རྒྱབ་ཟ་ཁང་ཟིན་ཞིང་ལས་བྱས་འབྲོག་ལས་བྱས་ལས་ཁུངས་ལས་ཀ་བྱས་ག་འདྲས་བྱེད་ཀྱི་ཡིན་ནའི་ལས་དེ་ཐམས་ཅད་ལོག་གང་གི་ཆོས་དང་མཐུན་པའི་མི་ཚེ་ཆགས་འགྲོ་གི་ཡོད་རེད། ང་ཚོ་ཆོས་རྒྱལ་ཚོས་ཅིག་མི་རྒྱུད་ནང་ལ་ཡོད་པ་ནང་བཞིན་བྱས་ནས་ད་མི་ཚེ་ཡག་པོ་ཞིག་སྐྱེལ་སྟངས་ཅིག་སྒང་ལ་འགོ་ཚུགས་འགྲོ་གི་ཡོད་རེད་པ། ད་གཉིས་པ་དེ་སླེབས་ཡོང་དུས་ང་ཚོ་ག་རེ་ཆགས་བསྡད་རེད་ཟེར་ན་ཡོང་དུས་ང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་མཁན་གྱི་མི་དེ་རེད། སྐྱེ་བ་ཕྱི་མ་ཡོད་རེད་ཟེར་མཁན་གྱི་སྐད་ཆ་བཤད་མཁན་གྱི་མི་དེ་ཆགས་བསྡད་ཀྱི། སྐྱེ་བ་སྔ་མ་ཡོད་རེད་ཟེར་ནས་འདི་བཤད་བསྡད་ཀྱི་མི་དེ་རེད། ད་འདི་སྐྱེ་བ་སྔ་ཕྱི་ཡོད་རེད་ཟེར་ཡང་བཤད་བསྡད་ཡང་འདི། ང་ཚོ་སངས་རྒྱས་བཅོམ་ལྡན་འདས་ང་ཚོ་སྟོན་པའི་བདག་པོ་ང་རང་ཚོའི་དགེ་རྒན་ང་ཚོ་སློབ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྐྱེ་བ་སྔ་ཕྱི་ཡོད་རེད་ད་ཟེར་ནས་ང་ཚོ་ལ་མར་བཙན་ཤེད་བཏང་རྒྱུ་ཟེར་མཁན་མ་རེད། སངས་རྒྱས་བཅོམ་ལྡན་འདས་དེ་དངོས་པོའི་གནས་ཚུལ་ལ་སྐྱེ་བ་སྔ་ཕྱི་ཡོད་ཙང་དངོས་པོའི་གནས་ཚུལ་ལ་ག་འདྲས་བྱས་པ་ན་དེ་ནང་བཞིན་གསུང་རྒྱུ་ཁྱེར་སོང་བ་རེད། དེ་སོང་དངོས་པོའི་གནས་ཚུལ་ལ་སྐྱེ་བ་སྔ་ཕྱི་ཡོད་རེད། སྐྱེ་བ་སྔ་ཕྱི་ཡོད་པའི་རྟགས་དེ་ག་འདྲས་ཟེར་རེད་ཟེར་ན་དུ་དང་ང་ཚོ་ཕར་ཤི་འགྲོ་བའི་ཁ་ཐུག་ལ་ཡང་ང་ཚོའི་ལུས་པོ་འདི་ཡང་མིན་ན་བྱབས་ཆུ་ལ་བསྟན་ཤོག་གི་རེད། ཡང་མིན་ན་ཆུ་ལ་བཤམས་ཤོག་གི་རེད། ཡང་མིན་ན་མེ་སྲེག་བཏང་ཤོག་གི་རེད། ཡང་མིན་ན་ས་བོན་ལས་ཤོག་གི་རེད། ལུས་པོ་ཐུགས་སུ་འཕྲོ་བརླག་བཏང་ཤོག་གི་རེད། ལུས་པོ་ཐུགས་སུ་རྫོགས་འགྲོ་གི་རེད། རེད་དེ་སེམས་འདི་རྫོགས་ཡ་ཡོད་མ་རེད། སེམས་འདི་སྐྱེ་བ་ཕྱི་མ་ལ་ད་ཡང་ལུས་པོ་གཞན་དག་ཅིག་ལེན་རྗེས་ཨ་ནི་ང་ཚོ་སྐྱེ་བ་ཕྱི་མ་ལ་འགྲོ་བསྡད་ཀྱི་ཡོད་རེད་པ། ད་ལྟ་ང་ཚོ་མིའི་ལུས་པོ་བྱས་རྗེས་ལག་པ་གཉིས་བྱས་རྐང་པ་གཉིས་བྱས་ཨ་ནི་ཡང་ཙོག་ཙོག་བྱས་ལངས་བྱས་རྐང་པ་གཉིས་བྱས་ལངས་བྱས་སྐྱེ་སྐྱེ་བྱས་ལངས་བྱས་གོམ་པ་ཚུར་རྒྱབ་བྱས་འགྲོ་མཁན་གྱི་དེ་འདྲས་ཀྱི་མི་ལུས་ཅིག་ལེན་བསྡད་ཡོད་རེད་པ། དེ་ནས་གང་ལྟར་བྱས་ནས་དུས་ཚོད་རེ་གཅིག་ཟིན་བྱས་ལས་ཀྱི་རྣམ་སྨིན་རེ་གཅིག་སྨིན་ཡིན་པའི་ཁ་ཐུག་དེ་ལེན་བསྡད་དོ། ཡང་ང་ཚོའི་ལུས་པོ་དེ་གཅིག་གཡག་བྱས་རྗེས་རྐང་ལག་བཞི་རྐང་བཙུགས་བྱས་སྒུར་སྒུར་བྱས་ གཟུགས་པོ་ལ་དཔེ་སྤུ་རྫོགས་རྫོགས་སྐྱེས་བྱས་སྡོད་མཁན། མགོ་ལ་རྭ་ཅོ་སྐྱེས་སྡོད་མཁན་དེ་འདྲས་ཀྱི་ལུས་ཅིག་ལེན་བྱས་ད་འདུག་འགྲོ་མཁན་གྱི་ལུས་ཅིག་ཆགས་འགྲོ་གི་ཡོད་རེད། ད་ང་ཚོ་ལུས་པོ་འདི་ཁ་ཐུག་ཁ་ཐུག་སྐྱེ་བ་སོ་སོ་སོ་ཁ་ཐུག་ལ་ཁ་ཐུག་ཁ་ཐུག་བརྗེ་འགྲོ་གི་ཡོད་རེད། རེད་དེ་སེམས་དེ་བརྗེ་ཡག་ཡོད་མ་རེད། བྱས་ཙང་ང་ཚོས་ནམ་རྒྱུན་དུས་རྒྱུན་དུ་བཤད་དོན་ད་ལྟ་འདི་ང་ཚོས་དཔེ་ཆའི་ནང་ནས་བཤད་སྡོད་དུས་དཔེ་ཆའི་དོན་དག་དང་ཉམས་ལེན་གྱི་དོན་དག་ག་འདྲས་ཅིག་བྱས་པ་ཆ་མཚོན་ན་ལས་ཡིན་གཅིག་མིན་གཅིག་གི་སེམས་ཀྱི་ནང་དུ་ཅིག་ཐེབས་པ་དགོས་རེད་ལབ་དུས་དུ་ཡག་པོ་ཞེ་པོ་ཆགས་ཀྱི་ཡོད་རེད། གཅིག་ལུས་ཀྱི་རྣམ་འགྱུར་གྱི་ཐོག་ལ་ཡང་ཡོད་པ་བྱས། དཔེར་ན་མིའི་མིག་ནང་ལ་ཡང་གྲ་ཆགས་པོ་ཅིག་དང་མཛེས་པོ་ཞིག་ཡོད་པ་བྱས། གཟུགས་པོ་སྒང་ལ་ཡང་མིས་བལྟས་དུས་དེ་ཡིན་མདོག་ཁ་པོ་ཞིག་ཡོད་པ་ཡིན་ན་དེ་སྐྱེ་བ་ཕྱི་མ་ལ་ཕན་ཐོགས་ཀྱི་མ་རེད། ག་རེ་ཟེར་ན་གཟུགས་པོ་ཚེ་འདི་ལ་ཡང་བྱ་གཏོར་བྱེད་ཀྱི་རེད། མེ་སྲེག་བཏང་གི་རེད། ཆུ་ལ་གཡུག་གི་རེད། ས་སྦས་བཏང་གི་རེད། གཟུགས་པོ་ག་ཕན་ཐོགས་ཟེར་མཁན་ཡོད་མ་རེད། རྫོགས་འགྲོ་གི་རེད། ཨ་ནི་གཟུགས་པོ་ལ་ཡོད་དུ་འཇོག་གི་ཅ་ལག་ཞིག་ཡོད་པ་ཡིན་ན་གཟུགས་པོ་འཕྲོ་བརླག་བཏང་འདོད་པའི་ཁ་ཐུག་ལ་ཁོ་རང་ཡང་འཕྲོ་བརླག་འགྲོ་གི་ཡོད་རེད། ཁོ་དེ་བསྡད་ཀྱི་ཡོད་མ་རེད། ཁོ་རྒྱུན་མི་བརྟན་པ་ཆགས་བསྡད་ཀྱི་ཡོད་རེད། ཚེ་གཅིག་གིས་ཟིན་ནས་ལུས་འདི་ཚེ་གཅིག་དེ་རྟེན་བརྟེན་པའི་འབྲེལ་བ་ཅིག་ཆགས་རྗེས་དེ་འདྲའི་གི་ཐོག་ནས་ཁོ་མི་བརྟན་པ་ཆགས་འགྲོ་དུས་ལུས་དེ་ལ་བརྟེན་ནས་འཇོག་གི་ཡོན་ཏན་ཡིན་པ་ཆ་མཚོན་ན་ལས་ཁོ་ད་ག་རྫོགས་འགྲོ་གི་ཡོད་རེད། དཔེར་ན་ང་ཚོས་རྩིག་པའི་ལས་ལ་བྲིས་ཤིག་ཡོད་གི་རི་མོ་ཕྱིན་པ་ཆ་མཚོན་པ་ཡིན་ན་ཁོ་བརྟན་པོ་ཟེར་མཁན་ཡོད་མ་རེད། སྐྱེ་བ་སྔ་ཕྱི་རྒྱ་ཤུ་ཡང་ཟེར་མཁན་ཡོད་མ་རེད། ག་རེ་ཟེར་གི་འདུག་ན་རྩིག་པ་དེ་ཕར་བཤིག་བྱས་པ་ན་རྩིག་པའི་ལས་རི་མོ་དེ་བཤིག་བཤིག་པ་རེད། རྩིག་པའི་ལས་ལ་མ་ཎི་བྲིས་ཤིག་ན་ཡང་འདྲ། རྩིག་པའི་ལས་ལ་ཡི་གེ་གཞན་དག་ལ་བྲིས་ཤིག་ན་ལས་རྩིག་པ་དེ་ཕར་གཏོར་བྱས་པ་ན་རྩིག་པའི་ལས་རི་མོ་ད་ག་བཤིག་བཤིག་པ་རེད། དེར་བྱས་ནས་ང་ཚོ་ལུས་ཀྱི་ཐོག་ལ་ཡང་གཅིག་རྣམ་འགྱུར་གྱི་ཐོག་ལ་གཅིག་གྲ་ཆགས་ཆགས་བྱས། མིའི་མིག་ནང་ལ་མཛེས་པོར་བྱས། པཱ་ལགས་དེ་ཞེ་པོ་ཅིག་ཡོད་ད། དེ་ཨ་ལགས་དེ་ཞེ་པོ་ཅིག་ཡོད་ད། དེའི་བུ་དེ་ཞེ་པོ་ཅིག་ཡོད། དེའི་བུ་མོ་དེ་ཞེ་པོ་ཅིག་ཡོད་བྱས་ནས་གཅིག་ལུས་ཀྱི་རྣམ་འགྱུར་གྱི་ཐོག་ལ་ཡང་གྲ་ཆགས་པོར་བྱས་དང་མཛེས་པོར་བྱས། ཕྱི་ལུས་ཀྱི་རྣམ་འགྱུར་གྱི་ཐོག་ལ་སླེབས་དུས་དེ་ཕན་ག་གེ་ཅིག་ཐོགས་ཀྱི་མ་རེད། ང་ཚོ་ག་རེ་དགོས་རེད་ཟེར་ན་འདོད་དོ། དུང་ཕྲུག་འོ་མས་གསོས་པ་དེ་དགྲ་ཆུ་སྲིན་ཁ་ལ་རྒྱག་ཡིན་ཟེར་ནང་བཞིན་བྱས་ནས་ང་ཚོས་ཆོས་ཞེས་ཞུས་པ་དེ་སྐྱེ་བ་ཕྱི་མ་ཟེར་དེ་དུས་ཚོད་སླེབས་པའི་ཁ་ཐུག་དེ་ཕན་ཐོགས་པ་ཞིག་དགོས་ཀྱི་ཡོད་རེད་པ། ད་ལུས་ཀྱི་སྒང་ལ་ཡང་ང་ཚོས་མིའི་དཀྱིལ་ལ་ཡང་དཔེ་ཆ་སྐྱོ་བོ་ཡོད་མདོག་མདོག་ལ་བྱས་བྱས་གྲ་ཆགས་པོར་བྱས། རྡོག་གཅིག་གིས་སངས་རྒྱས་ཀྱི་བསྟན་པ་དང་སེམས་ཅན་གྱི་བདེ་སྐྱིད་སྐོར་གྱི་སྐད་ཆ་བཤད་ཡོང་བའི་ཁ་ཐུག་ལ་ཡང་སེམས་ཀྱི་ནང་ལ་ཡང་ག་རེ་ཡིན་ན་མེད་ན་ག་འདྲ་ཞིག་དྲན་གྱི་ཡོད་ན་མེད་ན་མི་ཤེས་ཏེ། ལུས་ཀྱི་ཐོག་ལ་མར་གྲ་ཆགས་ཆགས་བྱས། མིའི་མིག་ནང་ལ་ཡང་མཛེས་པོར་ཅིག་གི་ཐོག་ནས་དེ་འདྲའི་གི་ཐོག་ནས་ཕྱིན་བཤད་ན་དེ་ཕན་ག་གེ་ཞིག་ཐོགས་ཀྱི་མ་རེད། ད་ང་ཚོས་ཡིན་གཅིག་མིན་གཅིག་གི་སེམས་ནང་ལ་གཅིག་སླེབས་པའི་བྱེད་དགོས་རེད་ཅེས་ལབ་ཡག་དེ་ལ་རྒྱུ་མཚན་ཡོད་རེད་ད། སེམས་ནང་ལ་གཅིག་སླེབས་རོགས་བྱས་པ་ཡིན་ན་སྐྱེ་བ་ཕྱི་མ་ལ་སླེབས་ཐུབ་ཀྱི་ཡོད་རེད། ག་རེ་ཟེར་ན་སེམས་དེ་སྐྱེ་བ་ཕྱི་མ་ལ་མེད་པ་ཆགས་ཀྱི་ཡོད་མ་རེད། རྫོགས་ཀྱི་ཡོད་མ་རེད། སེམས་ལ་བརྟེན་པའི་ཡོན་ཏན་དེ་བརྟན་པོ་ཞེ་དྲག་རེད། སེམས་དེ་རྒྱུན་བརྟན་པོ་རེད། རྟེན་བརྟན་པ་རེད། ཇི་སྲིད་ནམ་མཁའ་མ་ཟད་པ་དེ་ཚོའི་བར་དུ་ཁོ་འགྲོ་མཁན་དེ་རེད། དེ་སོང་སེམས་ཀྱི་ནང་དེ་དད་པ་ཡིན་ནའི་འདྲ། དག་སྣང་ཡིན་ནའི་འདྲ། སྐྱབས་འགྲོ་ཡིན་ནའི་འདྲ། དཀོན་མཆོག་གསུམ་ལ་ཡིད་ཆེས་ཀྱི་དད་པ་ཟེར་ཡག་དེ་ཁ་ནས་ཤོད་སྟངས་གཅིག་དང་། ལུས་ཀྱི་རྣམ་འགྱུར་གཅིག་པོ་གཅིག་སྒང་ལ་ཡོད་དེ་འཇོག་གི་དད་པ་དེ་མེད་པ་བྱས། དངོས་གནས་ཀྱི་དཔེ་སྙིང་ཁུང་རུས་པ་རང་གི་གཏིང་ནས་སེམས་ཀྱི་གཏིང་གཏིང་མི་ནས་དཀོན་མཆོག་གསུམ་ལ་ཡིད་ཆེས་ཅིག་དང་དཀོན་མཆོག་གསུམ་ལ་དག་སྣང་བྱས་བྱས་དད་པ་ཅིག་སྐྱེས་ཡོང་གི་འདུག་ན་དེ་སྤུས་དག་པོ་ཞེ་པོ་ཆགས་རེད། དེ་འདྲའི་དད་པ་དེ་སྐྱེ་བ་ཕྱི་མ་བར་དུ་སྡོད་ཀྱི་རེད། སེམས་དེའི་སྟེང་དུ་མི་མངོན་པའི་ཚུལ་གྱིས་བག་ཆགས་ཚུལ་གྱིས་ད་ཡིད་ཟེར་ནས་བཤད་ནས་འགོག་པ་དེ་ཕར་ཕྱིན་པ་ཡིན་ནའི་ལས་དྲི་མ་དེ་དེར་ལྷག་བསྡད་ཀྱི་འདུག་ག། ང་ཚོ་བག་ཆགས་ཟེར་གཅིག་ཡོད་རེད་པ། ཤུལ་ཟེར་གཅིག་དྲི་མའི་བཟོ་གཅིག་བྱས་བྱས་ཁོ་རའི་ཤུགས་ཀྱི་བཟོ་གཅིག་དང་ཤུལ་གྱི་བཟོ་གཅིག་ཡོང་བསྡད་ཀྱི་ཡོད་རེད་པ། འགོག་པ་དང་ཙན་དན་དེ་སྤོས་དེ་གས་ཕར་ས་ཆ་གཞན་དག་ཅིག་ལ་ཕར་འཁྱེར་ཚར་རེད། དེ་བསྡད་ཡོད་མ་རེད་དེ། ཁོའི་དྲི་མ་དེ་དེ་བསྡད་ཤིག་འདུག་ག། དེ་ནི་ཕྱིན་ནས་ང་ཚོས་ཆོས་ག་འདྲས་ཅིག་བྱས་པ་ཡིན་ནའི་ལས་སེམས་ཀྱི་གཏིང་གཏིང་མི་ནས་གཅིག་འགུལ་སྐྱོད་ཐེབས་ལེ་རེ་བྱས་གཅིག་བྱེད་ཐུབ་པ་བྱས་ན། དེ་ནུས་པ་ཞེ་པོ་ད་ཧ་ལས་པའི་ནུས་པ་ཆེན་པོ་ཞིག་རེད། དེ་སྐྱེ་བ་ཕྱི་མ་ལ་ཏག་ཏག་མི་གིས་འཁྱོལ་ཐུབ་ཀྱི་ཡོད། ད་ལུས་ཀྱི་རྣམ་འགྱུར་གྱི་ཐོག་ནས་ཡོད་དུ་ཡོད་དེ་གིས་སྐྱེ་བ་ཕྱི་མ་ལ་རྩ་བ་ཉིད་ནས་འཁྱོལ་ཐུབ་ཀྱི་ཡོད་མ། དཔེར་ན་ལག་པ་དེ་ཆ་མཚོན་པ་ཡིན་ན། མིག་དེ་ཆ་མཚོན་པ་ཡིན་ན། རྐང་པ་དེ་ཆ་མཚོན་པ་ཡིན་ན། མི་ཚེ་གཅིག་ང་དག་གི་རེད་པས་ཟེར་ལབ་ཡོང་དུས་འདུག་ད་ང་ཚོས་ད་ལྟ་འདུག་བལྟས་ཡོད་པའི་ཁ་ཐུག་ལ་ཡང་མི་ཚེ་གཅིག་ང་དག་གི་ཡོད་པའི་བཟོ་འདྲ་ཅིག་རེད་པ། ད་བསམ་བློ་བཏང་དུས་རེད་པ། རེད་དེ་100%་མི་ཚེ་གཅིག་ཁྱོད་རང་ལ་དག་གི་རེད་པས་ཟེར་ན་དག་གི་མ་རེད་ད། གཅིག་བྱས་ན་སང་ཉིན་ནས་ཡིན་མདོག་མདོག་མོ་ཊ་དུང་ཁུ་འདྲ་རྒྱབ། འཕྲུལ་འཁོར་གྱི་ཐོག་གནས་ཚུལ་འདྲ་ལྷག་རྗེས་ངའི་ལག་པ་ཆད་འགྲོ་ཡ་ཉེན་ཁ་ཡོད་རེད། ཡང་མིན་ན་ངའི་ལག་པ་སྦག་གོ་ཤག་ཉེན་ཁ་ཡོད་རེད། ཨ་ནི་མིག་དེ་ཆ་མཚོན་པ་ཡིན་ན་ལས་མི་ཚེ་གཅིག་རང་ལ་དག་གི་རེད་པས་ཟེར་ན་མི་ཚེ་གཅིག་དག་གི་མ་རེད། གང་ཚོད་ཅིག་ལ་ལོང་འགྲོ་གི་རེད། ཨ་ནི་རྐང་པ་ཡིན་ན་ལས་ད་ག་རང་རེད། མི་ཚེ་གཅིག་ཁྱོད་རང་དག་གི་རེད་པས་ཟེར་ན་ད་ང་དག་ཡག་གི་རེ་བ་ཡོད་རེད། དག་ཡག་གི་སྨོན་ལམ་རྒྱག་གི་ཡོད་རེད་མ་གཏོགས་གཅིག་གི་སྐབས་རེ་སྐབས་རེ་ཡང་ང་ཚོ་ན་ཚ་དང་དེ་འདྲ་གི་གནས་ཚུལ་གྱི་རྐྱེན་པས་རྐང་པ་གཏུབ་དགོས་ཆགས་ཡག་དེ་འདྲ་ཡོང་གི་ཡོད་རེད། རྐང་པ་སྦག་དགོས་ཆགས་ཡག་དེ་འདྲ་ཡོང་གི་ཡོད་རེད། དེ་ང་ཚོ་མི་ཚེ་གཅིག་དག་ཡོད་མ་རེད་ད། གཏན་དུ་ཡོང་མཁན་དེ་ཁོ་མ་རེད་ད། ཨ་ནི་ཚེ་སྟོད་ཚེ་སྨད་ལ་ཆ་མཚོན་པ་ན་ལས་ལོ་20་ཙམ་བར་དུ་ལག་པ་ཡོད་པ་བྱས། རྐང་པ་ཡོད་པ་བྱས། ཨ་ནི་ལོ་20་མན་ཆད་ལ་ཡང་ཨ་ནི་ལག་པ་རྐང་པ་མེད་པ་བྱས་སྡོད་མཁན་འདྲ་འདུག་ག། ཨ་ནི་ང་ཚོ་གཟུགས་པོ་སྒང་ལ་ཡོད་དུ་ཡོད་གི་མཁལ་མ་དེ་ཁྱེད་རང་ལ་དག་གི་རེད་པས་ཟེར་ན་ལས་མཁལ་མ་དག་འགྲོ་ཡོད་ན་མེད་ན་ཉི་མ་གཅིག་མཁལ་མ་བཀོག་དགོས་ཁྱེར་ཡག་གི་ཉེན་ཁ་ཡོད་རེད་པ། གཏན་འཁེལ་ཁ་གི་ཅིག་གཞན་དག་ང་ཚོ་གཟུགས་པོའི་སྒང་གི་གཅིག་ཡན་ལག་གི་ནང་ནས་ཉེན་ཁ་ལྗིད་ཤོས་དང་གཅིག་འགན་ལྗིད་ཤོས་དེ་སྙིང་ཆགས་བསྡད་ཀྱི་ཡོད་རེད་དེ། སྐབས་རེ་སྐབས་རེ་སྙིང་བརྗེ་རྒྱུ་ཁྱེར་ཡག་དེ་འདྲ་ཡོང་གི་ཡོད་རེད་པ། སྙིང་མར་བཏོན་བྱས་དེའི་ཚབ་ལ་ཡང་འཕྲུལ་འཁོར་སོགས་ལ་གཞན་དག་ཡང་བླུགས་བྱས། ཤུགས་རྒྱག་སྙིང་སོགས་གཅིག་བཟོས་བྱས། ཁྱད་མཚར་ཆགས་བསྡད་ཀྱི་ཡོད་རེད་པ། དེ་གང་ཚོ་གང་ག་ང་ཚོ་ཅང་དག་གི་མི་འདུག་ག། ཨ་ནི་ཨམ་ཅོག་དེ་ང་དག་གི་འདུག་ག་ཟེར་ན་ཨམ་ཅོག་དེ་ང་དག་འགྲོ་ཡིན་མིན་ཧ་གོ་ཅི་ཡོད་མ་རེད་ད། གང་ཚང་ཅིག་ནས་འདི་མ་གོ་མཁན་ཆགས་འགྲོ་གི་འདུག་ག། ལོ་50་60་དེ་གི་དུས་སླེབས་དུས་དང་ཨ་ནི་ཨམ་ཅོག་ཁོ་རེ་གདུབ་སོར་གཅིག་བརྒྱབ་བྱས་ཨ་ནི་ཁོ་རེ་ག་པར་ཕྱིན་ན་གཅིག་ལ་ཕྱིན་ཡོད་རེད། ང་མི་འདུག་ག། བྱས་ཙང་ང་ཚོས་དགོངས་པ་ཡག་པོ་བཞེས་དགོས་རེད། ད་ལྟའི་གནས་སྐབས་ལ་ཡང་ ང་ཚོ་གཟུགས་པོ་ཨོ་ཙི་ཡོད་རེད། ཨམ་ཅོག་དང་གཅིག་རྐང་པ་ལག་པ་ལ་སོགས་པ་དེ་ཚོ་གང་ག་ཡོད། ཆ་རྐྱེན་གང་ག་ཡོད། ད་ལྟ་ཡོད་བསྡད་པའི་ཁ་ཐུག་དེ་ང་ཚོས་ཆོས་ཅིག་འགོ་བཙུགས་བྱས། ཆོས་རྣམ་པར་དག་པ་ཅིག་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་དོན་དག་བསམ་བློ་ཡག་པོ་གཏོང་ཐུབ་ན། ལྷག་པར་དུ་ང་ཚོས་མི་ཚེ་འདི་མདུན་ལམ་ཡག་པོ་ཅིག་སྐྱེལ་ཐུབ་རོགས་བྱས་ན། མི་ཚེ་འདི་ཕར་སྤུས་དག་པོ་ཅིག་དང་། མི་ཚེ་འདི་མིའི་མི་ཚེ་བཟོ་ཞིག་བ་ཕྱུགས་ཀྱི་མི་ཚེ་བཟོ་ཞིག་མིན་པ་བྱས། མིའི་མི་ཚེ་བཟོ་ཞིག་སྐྱེལ་ཐུབ་རོགས་བྱས་ན་ང་ཚོ་དགོས་པ་ཡོད་རེད། ཨ་ནི་ང་ཚོ་རྐང་པ་ལག་པ་ལ་སོགས་པ་གང་འདྲ་ཅིག་ནས་མ་དག་པའི་བཟོ་ཞིག་དང་། གང་འདྲ་ཅིག་ནས་ང་ཚོ་ལ་དཔེ་སྡུག་སོགས་སླེབས་བསྡད་པའི་ཁ་ཐུག་དེ་སླེབས་ཡོང་དུས། ཨ་ནི་ང་ཚོ་མི་ཚེ་ཡག་པོ་སྐྱེལ་དགོས་བསམ་ག་བྱུང་ན་ལས་ཆ་རྐྱེན་ཤོར་ཚར་རེད། ལས་ཀ་བྱེད་དགོས་ཤོར་ཚར་རེད། ཕྱིས་ཚང་མགྱོགས་ཀྱི་ལས་ཀ་ཆགས་རེད། བྱས་ཙང་ང་ཚོ་འདི་སྤྱིའི་དགོངས་པ་ཅིག་བཞེས་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་ད། ད་ང་ཚོས་དགོངས་པ་ཅིག་བཞེས་ཡོང་དུས་ད་ང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་མཁན་གྱི་མི་དེ་ཆགས་བསྡད་ཀྱི་ཡོད་རེད་པ། སྐྱེ་བ་སྔ་ཕྱི་ཁས་ལེན་མཁན་དེ་སྔ་མོ་ཡིན་ན་ཆོས་ལུགས་པ་གཅིག་པོ་བཟོ་ཆགས་བསྡད་ཀྱི་ཡོད་རེད། ཆོས་ལུགས་ཀྱི་ནང་ནས་ད་ཆོས་ལུགས་ཕལ་ཆེར་ཅིག་ཁས་ལེན་གྱི་ཡོད་རེད། ཡེ་ཤུ་བས་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་རེད། ཁ་ཆེས་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་རེད། ང་ཚོ་ཏོག་ཙམ་འགྲེལ་བཤད་རྒྱག་སྟངས་འགྲིག་གི་ཡོད་མ་རེད། ད་ང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་མཁན་གྱི་མི་ཆགས་བསྡད་རེད་པ། སྐྱེ་བ་སྔ་ཕྱི་ཁས་ལེན་མཁན་གྱི་མི་ཆགས་བསྡད་དུས་ད་བསམ་བློ་གཉིས་བཏང་དགོས་ཆགས་བསྡད་རེད་ད། བསམ་བློ་གཅིག་ང་ཚོ་མི་ཚེ་འདི་ག་ང་དོན་དག་ལ་ད་གིན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་བྱས་ནས་འདོད་པའི་ཡོན་ཏན་ཕུན་སུམ་ཚོགས་པ་གཅིག་དང་། འདོད་པའི་བདེ་བ་ཕུན་སུམ་ཚོགས་པ་དེ་གཉིས་དགོས་རེད་བྱས་ནས་དེ་གསུངས་སོང་ང་། བསམ་བློ་གཅིག་དེ་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་དོན་དག་ལ་ང་ཚོ་བསམ་བློ་གཅིག་མ་བཏང་རང་བཏང་གལ་དེར། ངས་ད་ལྟ་བཤད་དེ་བཤད་བཞིན་པ་ཡིན་པ། དཔེར་ན་འཛམ་བུ་གླིང་འདིའི་སྒང་ལ་ཡང་ཆོས་ལུགས་3000་ཙམ་ཅིག་ཡོད་རེད། ཆོས་ལུགས་3000་ཙམ་ཅིག་གི་ནང་ནས་སྤྱིར་བཏང་100%ཐམ་པ་འདྲ་པོ་ཅིག་གིས་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་རེད། ཆོས་ལུགས་གང་ག་ཅིག་གིས་སྐྱེ་བ་སྔ་ཕྱི་ཡོད་རེད་ཟེར་མཁན་རྐྱང་རྐྱང་རེད། གང་ག་ཅིག་གིས་སྐྱེ་བ་སྔ་ཕྱི་ཡོད་རེད་ཟེར་གྱི་ཡོད་རེད། ད་ང་ཚོ་ནང་པ་འདྲ་པོ་ཅིག་གི་ཆ་མཚོན་ན་སྐྱེ་བ་སྔ་ཕྱི་ཡོད་རེད་ཟེར་གྱི་ཡོད་རེད། ཁ་ཆེ་འདྲ་པོ་ཅིག་གི་ཆ་མཚོན་ན་སྐྱེ་བ་སྔ་ཕྱི་ཡོད་རེད་ཟེར་གྱི་ཡོད་རེད། ཡེ་ཤུ་འདྲ་པོ་ཅིག་གི་ཆ་མཚོན་ན་སྐྱེ་བ་སྔ་ཕྱི་ཡོད་རེད་ཅེས་བྱས་འགྲེལ་བཤད་དེ་རྒྱག་གི་ཡོད་རེད། ད་ང་ཚོ་ནང་པས་ཡིན་ན་སྐྱེ་བ་སྔ་ཕྱི་ཡོད་སྟངས་ཡོད་ལུགས་དེ་འགྲེལ་བཤད་ག་འདྲས་རྒྱག་གི་ཡོད་རེད་ཟེར་ལབ་ཡོང་དུས་ད། དཔེར་ན་མི་ལ་སྐྱེ་བ་བླངས་དུས་ཉིད་ཕྱིན་ན་ག་དུས་ཡིན་ནའི་ལ་མི་རྐྱང་རྐྱང་ལ་སྐྱེ་བ་ལེན་གྱི་རེད་ཟེར་ནས་དེ་ཟེར་གྱི་ཡོད་མ་རེད། ཁྱི་ལ་སྐྱེ་བ་བླངས་པ་ཡིན་ན་ག་དུས་ཡིན་ནའི་ལ་ཁྱི་རྐྱང་རྐྱང་ལ་སྐྱེ་བ་བླངས། རྟ་ལ་སྐྱེ་བ་བླངས་པ་ཡིན་ན་ག་དུས་ཡིན་ནའི་ལ་རྟ་རྐྱང་རྐྱང་ལ་སྐྱེ་བ་བླངས་བྱས་བསྡད་ཀྱི་རེད་ཟེར་ནས་དེ་འདྲས་ཟེར་གྱི་ཡོད་མ་རེད། ཆོས་ལུགས་གཞན་དག་ཁག་ཅིག་གིས་འདུག་སེ་འགྲེལ་བཤད་རྒྱག་གི་རེད། སྐྱེ་བ་འདི་མི་རེད་ཟེར་ན་ད་སྐྱེ་བ་ཐམས་ཅད་ལ་ཐམས་ཅད་ལ་གང་ག་མི་རྐྱང་རྐྱང་ལ་སྐྱེ་བ་བླངས་བསྡད་ཀྱི་རེད། དེའི་རྗེས་མ་དེ་མི་རེད། དེའི་རྗེས་མ་དེ་མི་རེད། དེའི་རྗེས་མ་དེ་མི་རེད་ཅེས་བྱས་འདུག་སེ་འགྲེལ་བཤད་རྒྱག་གི་རེད། ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་དེ་དེ་འདྲའི་འགྲེལ་བཤད་རྒྱག་མཁན་དེ་མ་རེད་ད། དེ་འདྲའི་འགྲེལ་བཤད་རྒྱག་གི་དེ་ན་ཁྱི་དང་གཡག་དང་ཕག་པ་དང་དེ་ཚོ་གྲས་ཀ་དྲང་པོ་བྱས་མ་སོང་ང་། སྙིང་རྗེ་གི་རེད་བ། ང་ཚོ་མི་དེ་གས་ད་ལ་མི་ལ་སྐྱེ་བ་བླངས་དུས་ན་མ་འོངས་པ་ན་མི་རེད། དེའི་མ་འོངས་དེ་མི་རེད། དེའི་མ་འོངས་པ་དེ་མི་རེད་ཟེར་གྱི་དེ་ན་ཨ་ནི་ཡག་པོ་བྱས་ནས་མི་ལ་སྐྱེ་གི་ཡོད་རེད། སྡུག་ཅག་བྱས་ནས་ལས་མི་ལ་སྐྱེ་གི་ཡོད་རེད། རྒྱུ་འབྲས་ཁྱད་མཚར་ཞེ་པོ་ཆགས་སོང་ང་། ཨ་ནི་ཡག་པོ་བྱས་མ་བྱས་ཟེར་གྱི་མི་འདུག་བ། ཡག་པོ་བྱས་ནས་ལས་མི་ལ་སྐྱེ་གི་རེད། ཡག་པོ་མ་བྱས་ནས་མི་ལ་སྐྱེ་གི་རེད། དེ་གས་ཡག་པོ་བྱས་ནས་མ་བྱས་ནས་དེ་འདྲ་ཅིག་རེད་འདུག་བ། ང་ཚོས་འདི་འདྲ་འགྲེལ་བཤད་རྒྱག་གི་ཡོད་མ་རེད་ད། ང་ཚོས་ཚེ་འདི་ལ་མི་ལ་སྐྱེ་བ་བླངས་དུས་ན་སྐྱེ་བ་རྗེས་མ་དེ་མི་ལ་སྐྱེ་བ་བླངས་པའི་ངེས་པ་ཡོད་མ་རེད་ཟེར་གྱི་ཡོད་རེད། ག་རེ་རེད་ཟེར་གྱི་འདུག་ན་སྐྱེ་བ་རྗེས་མ་དེ་མི་ལ་སྐྱེ་བ་བླངས་དགོས་ཀྱི་ན་ཚེ་འདི་ལ་ཡང་མི་ལ་སྐྱེ་བ་བླངས་ཡག་གི་རྒྱུ་རྐྱེན་དེ་གས་སྒྲུབ་དགོས་ཀྱི་ཡོད་རེད། ཧུར་ཐག་པ་ཐག་བྱེད་དགོས་ཀྱི་ཡོད་རེད། དེ་སོང་ང་ཚོས་སྐྱེ་བ་འདྲ་མ་འདྲ་བརྗེ་འགྲོ་གི་རེད་ཟེར་ནས་ཚེ་འདི་མི་ཡིན་པ་ཡིན་ན་ཡང་སྐྱེ་བ་རྗེས་མ་དེ་གཡག་ལ་སྐྱེས་བསྡད་ཡོད་ཟེར། ཡང་དེའི་རྗེས་མ་དེ་ཁྱི་ལ་སྐྱེས་བསྡད་ཡོད་ཟེར། ཡང་དེའི་རྗེས་མ་དེ་བྱ་བྱིའུ་དེ་ལ་སྐྱེས་བསྡད་ཡོད་ཟེར་བྱས་བྱས་ག་ས་ག་ལ་བརྗེ་འགྲོ་གི་རེད་ཟེར་ནས། ད་དེ་ང་ཚོ་ནང་པས་སྐྱེ་བ་སྔ་ཕྱི་འགྲེལ་བཤད་རྒྱག་སྟངས་དེ་རེད་ད། ཁ་ཆེ་རེད། ཡེ་ཤུ་རེད། དེ་འདྲའི་མང་པོ་ཅིག་གིས་སྐྱེ་བ་སྔ་ཕྱི་འགྲེལ་བཤད་རྒྱག་འདུག་ལྷག་པར་དུ་ཁ་ཆེས་སྐྱེ་བ་སྔ་ཕྱི་འགྲེལ་བཤད་རྒྱག་འདུག་ད། མི་ཡིན་ན་ཆ་ཚང་ལོ་མི་བྱས། ག་དུས་སྐྱེ་བ་བླངས་ན་ལས་མི་རྐྱང་རྐྱང་ལ་སྐྱེ་བ་བླངས་ཡ་བྱས། རྟ་ཡིན་ན་ག་དུས་སྐྱེ་བ་བླངས་ན་ལས་རྟ་རྐྱང་རྐྱང་ལ་སྐྱེ་བ་བླངས་འདུག་ཁོ་ཚོས་དེ་འདྲ་ཞིག་འགྲེལ་བཤད་རྒྱག་གི་ཡོད་རེད། ད་དེ་ཡིན་པ་དེ་སུས་བཟོས་འཇོག་རེད་ཟེར་ལབ་ཡོང་དུས་ད། དཀོན་མཆོག་གིས་བཟོས་འཇོག་རེད་ཟེར་འགྲེལ་བཤད་དེ་རྒྱག་གི་ཡོད་རེད། ཁོ་ཚོའི་དཔེ་ཆ་ནང་འདུག་སེ་བྲིས་བཞག་ཡོད་རེད། ད་ང་ཚོས་དེ་སྡུག་ཅག་རེད་ཟེར་ཡ་མེད་ད། ཁོ་རང་ཚོའི་ཆོས་ལུགས་གཅིག་ཆགས་བསྡད་ཡོད་རེད། ཡག་པོ་རེད། ཡག་པོ་ཞེ་དྲག་རེད། ད་ང་ཚོའི་དཔེ་ཆ་ནང་འདུག་སེ་འགྲེལ་བཤད་རྒྱུན་རྒྱག་གི་ཡོད་མ་རེད་ད། ད་རེས་མི་ལ་སྐྱེ་བ་བླངས་པ་ཡིན་ན་སྐྱེ་བ་ཕྱི་མ་དེ་ལ་མི་ལ་སྐྱེ་བ་བླངས་མཁན་ཡོད་རེད། ཡང་གཡག་ལ་སྐྱེ་བ་བླངས་མཁན་ཡོད་རེད། རྟ་ལ་སྐྱེ་བ་བླངས་མཁན་ཡོད་རེད། ཡང་ཡག་པོ་མ་བྱུང་བ་བྱས་དམྱལ་བ་ལ་སྐྱེ་བ་བླངས་བསྡད་མཁན་དེ་འདྲ་ཡོད་རེད་བྱས་བྱས། ད་རེས་སྐྱེ་བ་མི་ལ་སྐྱེ་བ་བླངས་མིན་ན་སྐྱེ་བ་རྗེས་མ་དེ་གཏན་འཁེལ་བྱས་མི་ལ་སྐྱེ་བ་བླང་གི་རེད་ཟེར་དེ་འགྲེལ་བཤད་རྒྱག་གི་ཡོད་མ་རེད། སྐྱེ་བ་འདི་མི་ལ་སྐྱེ་བ་བླངས་མིན་ན་སྐྱེ་བ་རྗེས་མ་གཡག་ལ་སྐྱེ་བ་བླངས་མིན་དམྱལ་བ་ལ་སྐྱེ་བ་བླངས་མིན་དེ་སུས་བཟོ་གི་ཡོད་རེད་ཟེར་ལབ་དུས་དུ་དེ་དཀོན་མཆོག་གིས་བཟོ་གི་ཡོད་རེད་ཟེར་ནས་ང་ཚོ་ནང་པས་ཅེས་ལབ་ཀྱི་ཡོད་མ་རེད་ད། དཀོན་མཆོག་གིས་བཟོས་འཇོག་རེད་ཟེར་ནས་རྩ་བ་ཉིད་ནས་ལབ་ཀྱི་ཡོད་མ་རེད། ད་ནི་སུས་བཟོས་འཇོག་རེད་ཟེར་ལབ་དུས་དུ་ཁྱེད་རང་འདོད་ཚུལ་པུ་རུ་ལ་ཡང་བསམ་བློ་གཏོང་ཡག་ཉིད་ལ་བརྟེན་ནས་རག་ལས་དེ་ཡོད་ད་ཞེས་སྐད་ཆ་དེ། སྐྱེ་བ་རྗེས་མ་འདི་ག་འདྲས་ཅིག་ལ་སྐྱེ་དགོས་ཀྱི་ཡོད་རེད། སྐྱེ་བ་རྗེས་མ་འདི་ག་འདྲས་ཅིག་ལ་སྐྱེ་བ་བླང་གི་རེད་ཞེས་ནས་དེའི་འགྲེལ་བཤད་དེ་རྒྱབ་ཡོང་དུས། ཨ་ནི་ང་ཚོ་ཕ་གི་ཅིག་ཤི་འགྲོ་བའི་ཁ་ཐུག་གི་དབུགས་ཕར་ཅིག་ཆད་ཁ་ལ་མི་ཁ་ཐུག་གི་བསམ་བློ་འཁོར་ཡག་ཉིད་ཤོད་རེད་པ། བསམ་བློ་གཏོང་སྟངས་ཅིག་འོ་དེ་ལ་བརྟེན་བྱས་སྐྱེ་བ་ཕྱི་མའི་མདུན་ལམ་དེ་གཏན་འཁེལ་བྱེད་ཀྱི་ཡོད་རེད་གསུངས། ད་ང་ཚོ་ནང་པའི་འགྲེལ་བཤད་རྒྱག་སྟངས་འདིར་ལྟ། སྐྱེ་བ་རྗེས་མ་འདི་ཡག་པོ་ཅིག་ལ་སྐྱེ་བ་བླང་དགོས་ཀྱི་ཡོད་ན། ཁྱེད་རང་མ་ཤི་གོང་གི་ད་དབུགས་ཕར་ཆད་འགྲོ་བའི་ཁ་ཐུག་དེ་ཤི་འགྲོ་ཡོད་པའི་ཁ་ཐུག་གི་བསམ་བློ་དེ་སྤུས་དག་པོ་ཅིག་དང་ཡག་པོ་ཅིག་འཁོར་ཐུབ་པ་ཅིག་དགོས་ཀྱི་ཡོད་རེད་ཅེས་ནས་འགྲེལ་བཤད་འདི་རྒྱག་གི་ཡོད་རེད། དེ་ནས་ཤི་ཁ་ལ་མའི་ཁ་ཐུག་དེ་བསམ་བློ་ཡག་པོ་ཅིག་གཏོང་མ་ཐུབ་པ་ཡིན་ན། བསམ་བློ་ཡག་པོ་ཅིག་འཁོར་མ་ཐུབ་པ་ཡིན་ན། སྐྱེ་བ་རྗེས་མ་དེ་ཡག་པོ་ཅིག་ལ་རྩ་བ་ཉིད་ནས་སྐྱེ་ཐུབ་ཀྱི་མ་རེད་ཅེས་བྱས། ད་སྐྱེ་རྟགས་བཞེངས་བཞིན་ཡོད་ནའི་འདྲ། སྐྱེ་རྟགས་བཞེངས་བཞིན་མེད་ནའི་འདྲ། སྟོང་མཆོད་བཀར་ནའི་འདྲ། འབུམ་མཆོད་བཀར་ནའི་འདྲ། དེ་ག་གེ་ཕན་ཐོགས་ཀྱི་མ་རེད་ཅེས་ནས་འོ་ད་སྐད་ཆ་དེ་བཤད་བསྡད་ཀྱི་ཡོད་རེད། དེ་མོ་རྒྱག་ཡ་ཡོད་མ། ལྷ་ཞུ་ཡ་ཡོད་མ། ཀླུ་ཞུ་ཡ་ཡོད་མ། ག་གེ་བྱེད་ཡ་ཡོད་མ་རེད། གཙོ་བོ་དོ་བདག་རང་ཉིད་ཤི་ཁ་ལ་མའི་ཁ་ཐུག་གི་བསམ་བློ་གཏོང་ཡག་ཉིད་དེ་ལ་རག་ལས་བསྡད་ཡོད་རེད་ཟེར་ནས་སྐད་ཆ་དེ་རེད་བ། ང་ཚོ་འགག་རྩ་དེ་མ་སོང་ན་ནི་བསམ་བློ་ག་པར་ཐུག་སོང་ཟེར་ལབ་དུས་ད་སོ་སོ་རང་ལ་ཐུག་སོང་ང་། སོ་སོ་ཤི་ཁ་ལ་མའི་ཁ་ཐུག་གི་བསམ་བློ་གཏོང་ཡག་ཉིད་དེ་ལ་བརྟེན་བྱས་སྐྱེ་བ་ཕྱི་མའི་མདུན་ལམ་དེ་གཏན་འཁེལ་གྱི་ཡོད་ད་ཟེར་ནས་སྐད་ཆ་དེ་བཤད་ཡོང་དུས། ད་གཞན་དག་ག་གེ་ཅིག་ལ་རེ་ས་མི་འདུག་ག། ཡུལ་ལྷ་ལ་རེ་བ་རྒྱག་མི་འདུག། སྐྱེས་ལྷ་ལ་རེ་བ་རྒྱག་མི་འདུག། རྒྱལ་པོ་བཙན་གཞི་བདག་འདྲ་མ་འདྲ་ག་གེ་ཅིག་རེ་བ་རྒྱག་མེད་པ་ཆགས་ཚར་ཟེར། དོ་བདག་སོ་སོ་རང་ཆགས་རེད། སོ་སོ་བདག་པོ་སོ་སོ་རང་ཆགས་རེད། སོ་སོ་ཡར་ལྷ་ཡུལ་ལ་སྐྱེ་དགོས་ཡིན་ན་ལས་སོ་སོ་ཆགས་པ་རེད། སོ་སོ་མར་དམྱལ་བ་ལ་སྐྱེ་འགྲོ་དགོས་ན་ལས་སོ་སོ་ཆགས་པ་རེད། ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ནང་ལ་འགྲེལ་བཤད་རྒྱག་སྟངས་བྱས་ན་ཟེར་གྱི་ཡོད་རེད་ད། ནང་པའི་ཆོས་ལུགས་ཀྱི་ནང་ལ་ང་ཚོས་ད་ལྟ་དད་པ་བྱས་སྡོད་ཡག་གི་སྐྱབས་སུ་མཆི་ཟེར་སྡོད་ཡག་གི་ཆོས་འདི་ནང་ལ་ཡང་འགྲེལ་བཤད་རྒྱག་སྟངས་བྱས་ན་འདུག་འགྲེལ་བཤད་རྒྱག་གི་ཡོད་རེད། ད་ང་ཚོ་ཤི་ཁ་ལ་མའི་ཁ་ཐུག་དེ་བསམ་བློ་ཡག་པོ་ཅིག་འཁོར་གྱི་རེད་ཟེར་ཡག་གི་བསམ་བློ་ཡག་པོ་དེ་ག་རེ་རེད། དཔེར་ན་ང་འདི་འདྲས་ཅིག་ཐག་གཅོད་གཏང་རྒྱུ་བསྡད་ཤག། འདི་འདྲས་ཅིག་ཐག་གཅོད་གཏང་རྒྱུ་བསྡད་ཤག། སྤུ་གུ་རྒན་པ་དེ་འགྲོ་སྟངས་བཟོ་རྒྱུ་བྱུང་མ་སོང་། སྤུ་གུ་ཆུང་ངུ་དེ་འགྲོ་སྟངས་བཟོ་རྒྱུ་བྱུང་མ་སོང་། དངུལ་འདི་འདྲས་ཞིག་བསྡད་ཤག་པས་འདིའི་བེད་སྤྱོད་གཏོང་ཡ་རག་མ་སོང་། ཨ་མཆོག་ལྟ་ཡ་འདི་འདྲས་ཤག་པས་འདི་ལྟ་ཡ་མ་བྱུང་། ཕྱུ་པ་ཡག་པོ་ཅིག་པས་འདི་གོན་ཡ་རག་མ་བྱུང་། དེ་འདྲས་བསམ་བྱས་ཤི་ཡ་དེ་རེད། ག་རེ་རེད། ཤི་ཁ་ལ་མའི་ཁ་ཐུག་གི་བསམ་བློ་ཡག་པོ་བཏང་དགོས་ཟེར་བསམ་བློ་ཡག་པོ་ཟེར་དེ་ག་རེ་རེད། དེ་རེད་བ། ད་ཤི་ཁ་ལ་མའི་ཁ་ཐུག་གི་བསམ་བློ་ཡག་པོ་ཟེར་ལབ་དུས་ད་ང་ཚོས་དོ་བླ་མ་སྒོམ་སྡོད་ཡག་བཟོ་འདྲ་ད། སངས་རྒྱས་ཀྱི་བསྟན་པའི་དོན་དག་ལ་བསམ་བློ་བཏང་སྡོད་ཡག་བཟོ་འདྲ་ད། སྟོན་པ་བཀའ་དྲིན་ཅན་གྱི་མཛད་པ་རྣམ་དག་དེ་འདྲ་དྲན་སྡོད་ཡག་བཟོ་འདྲ། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཅིག་ཉམས་ལེན་སྐོར་བསམ་བློ་བཏང་སྡོད་ཡག་བཟོ་འདྲ་ད། འོ་དེ་འདྲ་བསམ་བློ་བཏང་དེ་ཟེར་དེ་ཡོད། ད་ཤི་ཁ་ལ་གི་ཁ་ཐུག་ལ་ཡང་བསམ་བློ་དེ་འདྲ་ཞིག་ཡོང་བར་བྱེད་པ་ལ་ཡང་ང་ཚོ་ནམ་རྒྱུན་དུས་རྒྱུན་དུ་སྒོམ་དགོས། ད་ལྟ་ནས་ཕར་རིག་པ་བསྒྲིམས་བྱས་འགོ་བཙུགས་ཡག་རེད་རྩིས་རྒྱབ་བྱས་ཅིག་མ་བྱུང་པ་ཡིན་ན་ཤི་ཁ་ལ་གི་ཁ་ཐུག་དེ་བསམ་བློ་ཡག་པོ་འཁོར་ས་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ད། མི་འབུམ་གཅིག་ཡོད་པ་ཆ་མཚོན་པ་ནི་ཤི་ཁ་ལ་གི་ཁ་ཐུག་ལ་ཡང་བསམ་བློ་ཡག་པོ་འཁོར་མཁན་ཡོང་གི་རེད་ཡོང་གི་མ་རེད་ཟེར་ཧ་ལམ་མ་ཡོང་པ་འདྲ་བ་ཅིག་རེད། ཤི་ཁ་ལ་གི་ཁ་ཐུག་ལ་ཡང་ཞེད་སྣང་ད་ག་རེ་མི་ཤོར་རེད། དངངས་སྐྲག་ད་ག་རེ་མི་ཤོར་རེད། ཛ་དྲག་ད་ག་རེ་མི་ཤོར་རེད། ཨ་ནི་བསམ་བློ་ཡག་པོ་བླ་མ་སྒོམ་བྱས་འགྲོ་ཡག་ཅིག་དང་ཆོས་ཀྱི་བསམ་བློ་བཏང་བྱས་འགྲོ་ཡག་ཅིག་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་པ། ཨ་ནི་ནམ་རྒྱུན་དུས་རྒྱུན་དུ་ཅིག་ཁ་འདོན་དགེ་སྦྱོར་ཡག་པོ་བྱས། མ་ཎི་དམིགས་བརྩེ་མ་ཧུར་ཐག་པ་དང་བསགས་འདུག་དགེ་བསྙེན་གྱི་སྡོམ་པ་འདྲ་སྒྲུབ་ཧུར་ཐག་པ་དང་ག་ཚད་བྱས་ཞུས་ནས་ལས་ཤི་ཁ་ལ་གི་ཁ་ཐུག་དེ་ཡག་པོ་ཅིག་རྩ་བ་ཉིད་ནས་བྱེད་མ་ཐུབ་པ་ཡིན་ན་རེ་ཞིག་ཡག་པོ་ཅིག་ལ་རྩ་བ་ཉིད་ནས་སྐྱེ་གི་ཡོད་མ་རེད། ཨ་ནི་གནས་སྐབས་རིང་སྡུག་ཅིག་ཅིག་ལ་སྐྱེ་འགྲོ་རྒྱུ་རེད་མ་གཏོགས་ཅིག་ཡག་པོ་ཅིག་ལ་སྐྱེ་ཐུབ་ཡག་བསྡད་ཤོག་མ་རེད། ད་ཤི་ཁ་ལ་གི་ཁ་ཐུག་དེ་ཡག་པོ་ཞིག་དགོས་དང་ཞེས་ལབ་ཞིག་ལ་ང་ཚོ་ནམ་རྒྱུན་དུས་རྒྱུན་དུ་སྒོམ་གྱི་དམིགས་གཏད་དང་སྒོམ་དེ་བརྟན་པོ་བྱེད་ཡག་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་པ། ཅིག་བླ་མ་སྒོམ་ཡག་བཟོ་འདྲ་ད། ད་ནི་ཤིང་གི་དཔེར་ན་ང་ཚོ་ད་རེས་འདིའི་ཆ་མཚོན་པ་ཡིན་ན་དཔེར་ན་སྟོན་པ་བཀའ་དྲིན་ཅན་མར་སྒོམ་ད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཞལ་རས་ཀྱི་དབྱིབས་ཅིག་ག་འདྲ་ཞིག་འདུག། དབུ་ལ་གཙུག་ཏོར་སོགས་དེ་ཚོ་ག་འདྲ་ག་འདྲ་ཞིག་འདུག། བཞུགས་སྟངས་ག་འདྲ་ཞིག་བཞུགས་འདུག། གསུང་གི་ཡོན་ཏན་ག་འདྲ་ག་འདྲ་ཡོད་རེད། ཐུགས་ཀྱི་ཡོན་ཏན་ག་འདྲ་ག་འདྲ་ཡོད་རེད། དེ་གས་མར་བསམ་བློ་བཏང་ཅིག་སྒོམ་ཡག་དེ། ད་དེ་མར་ཡག་པོ་ཅིག་བྱས་བྱས་ཅིག་སྒོམ་བྱས་ཅིག་འགྲོ་ཐུབ་ཡིན་ན་སྐྱེ་བ་རྗེས་མ་དེ་འོ་ད་100་ཐམ་པའི་མདུན་ནས་འཐེན། 100་ཐམ་པའི་རྒྱབ་ནས་འབུད་རྒྱག་རྒྱབ་བྱས་དམྱལ་བ་ལ་མར་འཐེན་ཕྱིན་པ་ཡིན་ན་ལས་ཁྱེད་རང་དམྱལ་བ་ལ་རྩ་བ་ཉིད་དུ་འགྲོ་གི་མ་རེད། ཁ་ཐུག་ཁོ་རང་བདེ་བ་ཅིག་ཞིང་ཁམས། ཁ་ཐུག་ཁོ་རང་བདེ་བ་ཅིག་ཞིང་ཁམས། ད་ཤི་ཁ་ལ་མའི་ཁ་ཐུག་དེ་ནད་པ་གྲོངས་འགྲོ་མཁན་རང་ཉིད་ཀྱི་བསམ་བློ་རྩ་བ་ཉིད་ནས་ཡག་པོ་ཞིག་གཏོང་མ་ཐུབ་པ་བྱས། བསམ་བློ་ཡག་པོ་ཞིག་རྩ་བ་ཉིད་ནས་མ་བཏང་པ་བྱས་དཔེ་ཞེད་སྣང་དངངས་སྐྲག་བཟོ་འདྲ། ཨ་ཙི་ད་ངའི་སྤུ་གུ་དེ་ག་རེ་བྱེད་དགོས་རེད་བསམ་བསམ་བཟོ་འདྲ་ད། རྒྱུ་ཅ་ལག་ལ་ཆགས་ཞེན་བཟོ་འདྲ་ད། ཁྱིམ་ཚང་བཟོ་འདྲ་ད། ཅིག་བཟའ་མི་བཟའ་ཕྲུག་གི་བཟོ་འདྲ་དེ་འདྲ་ལ་ཡང་ཆགས་ཞེན་གྱི་བཟོ་ཞིག་ཐུག་འགྲོ་གི་བསྡད་པ་ཡིན་ན། འོ་ད་ཕྱི་ལོགས་འདི་ནས་ཅིག་བླ་མ་ཅིག་གདན་འདྲེན་ཞུས། གྲྭ་པ་ཅིག་གདན་འདྲེན་ཞུས་རྗེས་ཕོ་ག་ཚད་མོ་ག་ཚད་རྒྱབ་ཁ་བྱེད་ན་ལས་ནད་པ་གཞན་དག་ཅིག་ལ་ཕྱིན་ཚར་ཟེར། ཕོ་རྒྱས་ཕན་ཕན་ས་གང་ཡོད་མ་རེད། ཨ་ནི་ང་ཚོ་ཕོ་རྒྱས་དུས་ཐོག་མཚམས་མཚམས་རྒྱལ་མོ་སྟེ་དེ་ཤོག་གི་འདུག་ག། ཕོ་རྒྱས་ཉིད་ཚོས་དཔེ་ཆ་དེ་མར་སྐྱོར། འོད་དཔག་མེད་ག་ནས་རྒྱག་ཡིན་ན་ག་ནས་གོང་གི་འདྲ་དེ་མར་སྒོམ་བྱས། ཨ་ནི་དཀྱིལ་དུ་ཕའི་ཕའི་ས་ཅིག་རེད་པ། འོ་ད་དེ་དུས་དངོས་གནས་ཕའི་རང་རེད། ཕའི་ཆ་བརྒྱད་ས་དེ་རེད། ཕའི་སྐད་ད་བྱས་མ་སོང་ཟེར། དངོས་གནས་ད་དངོས་གནས་ཕའི་རང་རེད། ཕོ་ནང་ལ་མི་ཕའི་ཟེར་ཅིག་ལབ་དགོས་གི་དགོས་གི་ལ། ཁོ་རས་ཁུངས་འཁྱོལ་དེ་ཡོད་མ་རེད། མི་གཞན་དག་ཅིག་ག་འདྲས་ཁུངས་སྐྱེལ་དགོས་རེད། མི་གཞན་དག་ཅིག་གིས་བླ་མ་ཅིག་གིས་ང་ཚོ་ཁུངས་སྐྱེལ་ཡོད་ན་ད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་སྔོན་མ་ནས་ཡོད་སྐྱེལ་ཚར་རེད། འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་སློབ་དཔོན་རིན་པོ་ཆེ་ཟེར་གསང་སྔགས་མི་བསྐྱོད་པ་དེ་ཚོས་ང་ཚོ་ཐུགས་བརྩེ་ཡོད་རེད། ང་ཚོ་ལ་སྙིང་རྗེ་ཡོད་རེད། ང་ཚོའི་ཨ་མ་ལས་ཀྱང་ང་ཚོ་ལ་ཤ་ཚ་བརྒྱ་ཕྲག་འབུམ་ཕྲག་མང་པོ་ང་ཚོ་ལ་ཤ་ཚ་ཤ། ང་ཚོ་གཉིས་དང་པོ་སྐྱེས་ཤོར་རེད། ང་ཚོ་ད་དུང་བསྡད་ཤོར་བ། ད་དུང་སྟོད་གའི་ག་འདྲ་གྲོད་ཁོག་ཅིག་འཁྱེར་བྱས་བསྡད་ཤོར་བ། སྡུག་སྐད་རྒྱག་གིན་རྒྱག་གིན་མི་ཚེ་སྐྱེལ་ག་བྱེད་ཀྱི་ཡོད་པ། ཕྱི་ལོགས་དེ་ནས་སངས་རྒྱས་ཅིག་གིས་དེ་ནས་ག་བ་ཡང་བཟོ་ཡ་ཡོད་རེད། སོ་སོའི་རིག་པ་སྒྲིམ་བྱས་འགྲོ་རྒྱུ་རེད་མ་གཏོགས་ཅིག་གིས་ཁ་ཁ་བྱེད་ཡ་མེད་པ། ཁ་ཁ་བྱེད་ཡ་མེད་པ། ང་ཚོ་མི་ཚེ་སྐྱེལ་ཡིན་དུས་ཁྱེད་རང་ཚོ་ཕ་མ་ཚོ་བསམ་བློ་གཏོང་དང་། ང་ཚོ་རྒྱུས་ཡོད་ཡིན་པ། ཁྱེད་རང་ཚོ་འདིར་ལོ་ཆུང་ཆུང་མང་པོ་ཞིག་ད་དུང་ཕོ་གསར་མོ་གསར་ཚོ་དགོངས་པ་བཞེས་དང་། ང་ཚོ་རྒྱུས་ཡོད་ཡིན་པ། སྐབས་རེ་སྐབས་རེ་སོ་སོའི་སྤུ་གུ་དེ་དུད་ཚང་ཕ་གི་ནང་བསྟན་ཤོད་རེད། དུད་ཚང་ཕ་གི་ནང་འཆང་གི་ཡོད་མ་རེད་ད། འཆང་གི་ཡོད་མ་རེད་ད། མིག་བལྟས་བྱས་སྡོད་རྒྱུ་མ་གཏོགས་སྡུག་སྒོམ་རྒྱབ་བྱས་མར་མིག་བྱས་སྡོད་རྒྱུ་མ་གཏོགས་ཁ་ཁ་བྱེད་ཡ་མེད་རྒྱུ་ཅིག་འདུག་ག། ཐ་ན་གཞན་པ་ཕར་བཞག་ནས་ཡག་དང་ཉེས་ཀྱི་སྐད་ཆ་ཙམ་ཞིག་ཤོད་ཡ་མེད་པ་བྱས་བྱས་བལྟས་སྡོད་རྒྱུ་མ་གཏོགས་ཁ་ཁ་བྱེད་ཡ་མེད་པའི་སྐབས་ཅིག་མི་འདུག་གས། དངོས་གནས་བྱས་ན་བྱེད་ཡ་ཡོད་ན་བྱེད་ད། ཁྱེད་རའི་སྤུ་གུ་རུ། ད་དུང་ཁོང་ཚོ་དོ་བ་ཚུར་ལོག་ཡོང་གི་འདུག་ན། ད་ཕར་མགྱོགས་སུ་ལོག་མ་གཏོགས་དོ་བ་ཞིག་ད་སྡོད་ད་ཡང་རྒྱ་རིགས་ཤོག་ངོ་ཨ་ས་ཆེ། ད་དུག་སུ་ལབ། ཅི་ཡང་མི་འདུག་བ། བལྟས་སྡོད་རྒྱུ་ནི་མ་གཏོགས་ཅིག་གང་འདྲ་ཅི་འདྲ། ད་འདི་ཁྱིམ་ཚང་འདི་ཡག་པོ་ཞིག་ཁྱོན་ནས་བཀོད་མ་སོང་བསམ་བསམ་ཞིག་དྲན། འདི་རོགས་པ་འདི་ཡག་པོ་ཁྱོན་ནས་བྱུང་མ་སོང་། ད་འདི་བཀྲ་ཤིས་པོ་ཅིག་ཅི་བྱུང་མ་སོང་། ཨ་ཙི་སོ་འདི་དྲན་བྱས་བསྡད་ཤེས་མ་གཏོགས་ཁ་གེ་བྱེད་ཡ་མི་འདུག་བ། དེ་མིག་མཐོང་ལག་ཟིན་མི་ཚེ་སྐྱེལ་བའི་བརྒྱུད་རིམ་གྱི་ནང་ལ་གསོན་པོ་བསྡད་ཤེས་པ་ཁུ་ཏུ་དུ་ལས་བྱེད་ཡ་མེད་པ་ཕྱོགས་ཐོན་ཡོང་གི་འདུག་ཨ་ནི་ང་ཚོ་དགོངས་པ་བཞེས་ཡ། ཨ་མ་ཕ་གིའི་ཉལ་ཁྲིའི་སྒང་དེར་སླེབས། ད་རིང་མ་གིའི་སྨན་ཁང་ནས་ཚུར་བཏོན། སྨན་ཁང་ནས་ཚུར་ལོག་ད་ཨེམ་ཆི་རང་དབང་མི་འདུག་ག་ཟེར་བྱས་ད་ལྟ་ཁབ་ཅིག་རྒྱབ་ཞུས། གཅིག་བྱས་ན་ཆུ་ཚོད་8་པ་བར་དུ་འཁྱོལ་མོ་ངས། གཅིག་བྱས་ན་ཆུ་ཚོད་4་པ་བར་དུ་འཁྱོལ་མོ་ངས། ཁྱེད་རང་ཚོ་དུ་བ་གྲ་སྒྲིག་བྱེད་ལ་བསམ་བློ་ནང་ལ་ཡ་གྲ་སྒྲིག་ཡོད་པ་བྱེད་མ་གཏོགས་ཅིག་ཨ་ཁུ་ཡག་པོ་རང་མི་འདུག་ག་ད་ངས་ཁབ་ཅིག་རྒྱབ་ཞུས་ཞེས་བཤད་ནས་དེ་འདྲ་ཞིག་ལབ་འདུག་དོ། ཨ་ནི་ཨ་མ་དེ་ཡིན་ཉལ་ཁྲིའི་སྒང་དེ་ཉལ། སྤུ་གུ་དེ་གི་སྒང་གི་མཐའ་སྐོར་དེ་ག་ལ་བསྡད། བལྟས་བྱས་སྡོད་ཡ་མི་འདུག་ག་གེ་བྱེད་ཡ་མི་འདུག་ག་བྱེད་ཡ་ཡོད་ནི་བྱེད་ད། ང་ཚོའི་ཨ་མ་རུ། རྩ་ཆེ་ཤོས་ནང་ཆེ་ཤོས་དཔེ་སྙིང་གི་ནོར་བུ་རང་ང་ཚོའི་ཨ་མ་རེད། ང་ཚོའི་པ་ཕ་རེད། ད་བྱེད་ད་བྱེད་ཡ་ཡོད་ན། ག་གེ་བྱེད་ཡ་མི་འདུག་ག་ཨ་མ་དེ་གྲོངས་འགྲོ་གི་ཡོད་རེད། མིག་གིས་མཐོང་གི་ཡོད་རེད། མིག་བལྟས་བལྟས་རིག་རིག་ལ་ཨ་མ་གྲོངས་འགྲོ་གི་ཡོད་རེད་དེ། ག་གེ་བྱེད་ཡ་མི་འདུག་ག་མིག་ཆུ་གང་གང་བསྡད་བཞུགས་རྒྱུ་མ་གཏོགས་ཅིག་གི་ག་གེ་བྱེད་ཡ་མི་འདུག་ག་སྐབས་དེ་དུས་མིག་ཆུ་གང་གང་བསྡད་ཅེས་བཞུགས་རྒྱུ་མ་གཏོགས་ཅིག་གི་གཞན་དག་ཕར་བཞག་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་མར་དྲན་རོགས་མ་བྱེད། ཨ་ལེ་པ་ཏྲ་དེ་གི་གང་པའི་འཐོར་ནི་ག་གེ་བྱེད་ཡ་མེད་པའི་སྐབས་ཡོང་གི་འདུག་ག་ཡ། སྐྱེ་བ་ཕྱི་མའི་སྐབས་དུ་ལ་མི་གཞན་དག་ཅིག་གིས་མི་གཞན་དག་ཅིག་ག་བ་ག་བ་སྐྱེ་ཡ་ཡོད་རེད། དེ་འདྲའི་སྣང་བ་སྐྱིད་སྟངས་ཆེ་བའི་སྐད་ཆ་རང་རེད་མ་གཏོགས་ཅིག་སྐྱེ་ཡ་ཡོད་མ་རེད་ད། ང་ཚོ་གྲོང་གསེབ་པ་དཔེ་ཆ་ལྟ་མྱོང་མེད་ཙང་བླ་མར་ཅིག་རྩ་ཆེན་པོ་རེད་ཅེས་གདན་འདྲེན་ཞུས་ནས་དེ་སྐྱེ་ཐུབ་ཀྱི་མེད་འགྲོ་བསམ་ནས་དྲན་གྱི་ཡོད་ཅེས་དེ་སྐྱེ་ཡ་ག་གེ་ཅིག་ཡོད་མ་རེད། བླ་མ་དེ་རིགས་ཀྱིས་སྐྱེ་ཞུས་མདོག་མདོག་བྱེད་ཀྱི་འདུག་ནི་ལས་སྐྱག་རྫུན་བཤད་པ་རེད། ང་ཚོ་ཕར་བཞག་ནས་སྟོན་པ་བཀའ་དྲིན་ཅན་གྱིས་ང་ཚོ་བྱེད་ཡ་ཡོད་མ་རེད། ཐབས་ཤེས་ཡོད་མ་རེད་ད། སྟོན་པ་བཀའ་དྲིན་ཅན་ཁོ་རང་གིས་གསུང་གི་འདུག་བ། སེམས་ཅན་ལས་ཀྱིས་ཤི་བ་ཀུན་དགའ་བོ་མྱ་ངན་མ་བྱེད་ཅེས། ད་ཁོ་རའི་ལས་ཀྱི་སྟོབས་ཀྱིས་དེ་འདྲ་ཞིག་འཕྲད་འདུག་ད་ང་བྱེད་ཐབས་མི་འདུག་ཅེས་བྱས། ལས་ཀྱི་གཅིག་རྣམ་སྨིན་དེ་གཅིག་འཕྲད་ཡིན་པའི་ཁ་ཐུག་ལ་ཅིག་ཏུ་སངས་རྒྱས་ལས་བྱེད་ཡ་མི་འདུག་ག་གནང་ཡ་མི་འདུག་ག་ད་ཡག་ཤོས་ནང་གི་ཡག་ཤོས་དེ་ང་ཚོ་ཐབས་ཤེས་གཅིག་རང་ཡོད་དུས་ཅིག་ཏུ་ག་ཅི་རེད་ཟེར་དུས་ལས་གསོག་རྒྱུ་མི་འདུག་འོ་དེ་རེད་ཤག་དེ་མི་འདུག་ག་གེ་བྱེད་ཡ་མི་འདུག་ག་ཨ་མ་རེད། ང་ཚོའི་དྲིན་ཆེན་རེད། ད་དངོས་གནས་གཅིག་ངའི་རྐང་པ་ལ་ནས་ཤ་པགས་ཅེས་ཚབ་ལ་སྤྲོད་དེ་ཟེར་ནས་སྡོད་རྒྱུ་རེད་མ་གཏོགས་ཅིག་ཨ་ནི་སྨོན་ལམ་འདྲ་རྒྱབ། འཐམ་ཙི་འཐམ་ཙི་བྱས། ངུ་ཙི་ངུ་ཙི་བྱས། ཏག་རེད། མི་གཞན་དག་ཅིག་གི་ལག་པ་འཇུས་བྱས་མི་གཞན་དག་ཅིག་སྐྱབས་ཡ་ཡོད་དེ་འདི་ང་ཚོའི་ནང་པ་སངས་རྒྱས་པའི་སྐྱབས་འགྲོ་བྱེད་སྟངས་མ་རེད་ད། དེ་ཕྱི་རོལ་པའི་སྐྱབས་འགྲོ་བྱེད་སྟངས་རེད། ཕྱི་རོལ་ཆོས་ཕྱི་པ། གྲངས་ཅན་པ་དང་བྱེ་བྲག་པ་དང་གཅེར་བུ་པ་ཟེར་ཡ་ཚོ་དེ་ཚོའི་སྐྱབས་འགྲོ་བྱེད་སྟངས་རེད། མི་གཞན་དག་ཅིག་གི་ལག་པ་བྱས་ནས་མི་གཞན་དག་ཅིག་ཡར་འཐེན་གྱི་ཡོད་པའི་བཟོ་ཅིག་དེ་ཡོད་མ་རེད། ཐུབ་དང་སྡིག་པ་ཆུ་ཡིས་མི་བཀྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་གསུངས་སོང་ང་། སེམས་ཅན་གྱི་སྡུག་བསྔལ་དེ་ཕྱག་གི་ལག་པ་ནས་འཇུས་བྱས་ཡར་འཐེན་ཡག་གསུངས་ཏེ་དེ་འདྲའི་ང་ཚོ་བསམ་བློ་མ་གཏོགས་ཅིག་གིས་དེ་འདྲའི་སྐྱབས་ཡག་ཡོད་མ་རེད་ད། ད་ག་རེ་ཞིག་རེད་ཟེར་ན་དུ་ང་རང་ཚོའི་སེམས་ཀྱི་ནང་ལ་ཡང་ཡོན་ཏན་གསར་པ་ཅིག་སྐྱེས་ནས་སེམས་ཀྱི་ནང་ལ་དཀོན་མཆོག་ལ་དད་པ་ཅིག་སྐྱེས། དག་སྣང་ཅིག་སྐྱེས། ཡིད་ཆེས་ཅིག་སླེབས། ཨ་ནི་དེ་ཡི་ཤུགས་རྒྱབ་བྱས་ཅིག་རྒྱབ་ནི་རྒྱབ་པ་རང་རེད་མ་གཏོགས་ཅིག་གིས་གྲོངས་ཉེན་གྱི་སེམས་ནང་ལ་ག་གེ་མེད་པ་ཅིག་ལ་ཕྱི་ལོགས་ཕྱིན་ནས་བླ་མ་རྩ་ཆེན་པོ་ཞེ་པོ་ཅིག་དངོས་གནས་དཔེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་དངོས་གདན་འདྲེན་ཞུ་གི་ཡིན་ནའི་ལས་ག་གེ་བྱེད་ཡ་ཡོད་མ་རེད། ཕན་ཐོགས་ཡོད་མ་རེད། ད་ག་བྱེད་ཡ་མི་འདུག་ག་ལྷས་བྱིན་ཟེར་མཁན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་པཱ་ལགས་འོག་མ་ད་ཨ་ཁུ་སྤུ་གུ་རེད་བ། ཅིག་བྱུང་པ་རེད། ལྷས་བྱིན་ཟེར་མཁན་མི་ཞིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ཁུ་སྤུ་གུ་རེད། ཨ་ཁུ་ལགས་ཀྱི་བུ། ལྷས་བྱིན་དམྱལ་བ་ལ་སྐྱེས་པ་རེད། ཨ་ནི་ཀུན་དགའ་བོ་ཟེར་མཁན་ཡང་སངས་རྒྱས་བཅོམ་ལྡན་འདས་སྐུ་མཆེད་གཅིག་རེད། དེས་དཔེ་སྤྱན་ཆབ་བསིལ་ནས་ཞེ་པོ་ཅིག་སེམས་ཁྲལ་བརྒྱབ་བསྡད་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་འདུག་ག་ལྷས་བྱིན་ལས་ཀྱི་སྟོབས་ཀྱིས་དམྱལ་བ་ལ་ཕྱིན་པ་རེད། ང་ལས་བྱེད་ཐབས་མི་འདུག་ད་ཁྱེད་རང་མྱ་ངན་མ་བྱེད་ཅེས་བཤད་ནས། སེམས་ཅན་ལས་ཀྱིས་ཤི་བ་ཀུན་དགའ་བོ་མྱ་ངན་མ་བྱེད་ཅེས་བཤད་བྱས་དེ་གསུངས་འདུག་ག་ཁོ་རས་ལས་བསགས་ཀྱོག་རེད། བྱེད་ཐབས་མི་འདུག་ཅེས་བཤད་བྱས། ཨ་ནི་ང་ཚོ་སྤུ་གུ་ཁག་ཅིག་དབང་པོ་སྐྱོན་ཅན་ཆགས་འགྲོ་གི་ཡོད་རེད། སྤུ་གུ་ཁག་ཅིག་སློབ་སྦྱོང་ཡག་པོ་མ་བྱུང་བ་ཞིག་ཁ་ཆུ་ཙག་ཙག་བཟོ་བྱས་གོ་ལོག་བཟོ་འདྲ་ཆགས་འགྲོ་གི་ཡོད་རེད། ང་ཚོ་ཕ་མའི་ངོས་ནས་དེ་འདྲ་ཆགས་འདོད་སུ་གང་ཅིག་མེད་པ་དེ་སྤུ་གུ་ཁོ་རང་ཁོ་རང་ལས་ཀྱི་སྟོབས་ཀྱིས་ཅིག་དེ་ཡོད་འདོད་འདུག་ཐབས་ཤེས་ཁོ་རང་ཅིག་མི་འདུག་ག་ཕ་མ་ག་ཚད་ཀྱི་ཤ་ཚ་ག་ཚད་ཀྱི་བརྩེ་བ་ཡོད་ནའི་ལས་མི་འདུག་ག་སྤུ་གུ་དབང་པོ་སྐྱོན་ཅན་ཡིན་ན་རང་ཅག་ད་ག་བཤད་རྒྱུ་མ་གཏོགས་ཚུར་ཐང་ཐང་བཟོ་ཡ་མི་འདུག་ག་བཟོ་ཡ་ཡོད་ན་བཟོས་ད། བྱེད་ཡ་ཡོད་མ་རེད་ད། ད་ང་ཚོ་དུས་ཚོད་བར་ལ་ཡ་གཅིག་སྐྱེས་པའི་བྱེད་ཡ་དེ་གལ་ཆེ་ནང་གལ་ཆེ་དེ་རེད། ཁྱེད་རང་ཚོ་ཚོད་ལ་མ་ཚོད་བྱས་རྗེས་དུས་ཚོད་བར་ལ་ཡ་གལ་མེད་བྱས། ཤི་ཚར་དུས་དུའང་སྐྱེ་བདག་ཡིན་ན་ཅིག་ལུང་བསྟན་རོགས་བྱེད་བྱས་རྗེས་ངའི་པ་ཕ་ཤ་ཉེ་དེ་ག་བ་སྐྱེས་འདུག་ག་བ་སྐྱེས་འདུག་འདྲེ་ཅིག་མོར་འདྲེ་སྐྱེ་གི་འདུག་ག་དེ་ད་རྒྱུ་ནི་ནང་པའི་ཆོས་ཀྱི་དོན་ཁ་ཕྱོགས་ཁུར་ཡུལ་ཕྱོགས་ཁུར་ནང་པའི་ཆོས་ཀྱི་དོན་དྲི་མ་ཁུར་མེད་པའི་སྐད་ཆ་ཁུངས་ལུང་ཁུར་བཅས་མེད་དེ་ཨ་ནི་ཕ་ཕྱོགས་མོ་རྒྱག་ཉེ་དེ་སྐྱག་རྫུན་བཤད་རྗེས་དེ་རེད་པ་ཕ་ཤ་ཉེ་དེ་བསྡད་བཞག་ས་ཞིག་རེད་པ། པ་ཕ་གཤེགས་ནས་ག་ཚོད་ཕྱིན་པ་ཟེར་དུས་པ་ཕ་གཤེགས་ལོ་20་ཕྱིན་པ་ལོ་10་ཕྱིན་པ་དེ་ད་དུང་བསྡད་བཞག་ཟེར་སྐྱག་རྫུན་གསུངས་ནས་བཤད་ཀྱི་འདུག་ཨ་ན་ག་རེ་བྱེད་དགོས་རེད་ཟེར་ལབ་དུས་ད་ཅིག་ཅིག་ཁྱེར་ཤོག་ཨ་ནི་ངས་བྱེད་དགོས། སྒོར་མོ་5000་ཁྱེར་ཤོག་ངས་ཞབས་བརྟན་བྱེད་དགོས། སྒོར་མོ་30000་ཁྱེར་ཤོག་ངས་ཅིག་ཅིག་སྐྱོར་དགོས་ཟེར་བྱས་ཨ་ནི་ཁ་བསླུས་རྒྱག་གི་རེད། སྙིང་ལྕགས་དངུལ་བསགས་དུས་ནི་དཀའ་ལས་ཐང་རིམ་ཞིག་རྒྱབ་ཤོད་རེད། ཡང་ཁ་བསླུས་རྒྱག་དུས་ནི་ཧུར་ཐག་བ་ཐག་ཁོ་རང་ཕུལ་ག་བྱེད་ཀྱི་རེད་པ། ལྐུགས་པ་ཞེ་པོ་ཅིག་ཡོད་རེད། དངོས་གནས་བྱས་ན་དེ་འདྲའི་ལ་ཕུལ་གི་བསྡད་པ་དེ་ཁྱི་ལ་བསྡད་ཤེས་པ་དགའ་དགའ་རེད། ང་ཚོའི་དཔེ་ཆའི་ནང་ལ་ཡང་ཞག་49་ཕན་ཆད་ལ་རྩ་བ་ཉིད་ནས་བསྡད་ཀྱི་མ་རེད་ཅེས་ཐག་བཅད་ཤོག་རེད། ཡང་སྐྱེ་བ་ལེན་འགྲོ་གི་ནས་འདྲ་སྡུག་ག་སྐྱེ་བ་ལེན་འགྲོ་གི་ནས་འདྲ་ཡོད་དུས་ཅིག་ལ་གཅིག་ལེན་འགྲོ་གི་རེད། 49་བཏང་ཡག་གི་རྒྱུ་མཚན་དེ་དེ་རེད། དེ་རིང་མཐའ་རེད་ད། རིང་ཤོས་ལ་49་ནང་ཚུན་ཆད་ལ་ཡང་སྐྱེ་བ་ལེན་འགྲོ་གི་ཡོད་རེད། མང་ཆེ་ད་ཉི་མ་བདུན་ཙམ་བརྒྱད་ཙམ་ཉི་མ་གསུམ་ཙམ་དེ་འདྲ་ནང་སྐྱེ་བ་ལེན་འགྲོ་གི་ཡོད་རེད། ཡག་པོ་ཞེ་པོ་ཞིག་ཡིན་དེ་འདྲ་ཡིན་ན་ད་ལྟ་གྲོངས་སོང་ན་ད་ལྟ་སྐྱེ་འགྲོ་གི་ཡོད་རེད། ཡང་སྡུག་ཅག་ཞེ་པོ་ཞིག་ཡིན་དེ་འདྲ་ཡིན་ན་ད་ལྟ་གྲོངས་སོང་ན་ད་ལྟ་ཁ་ཐུག་ཁོ་རང་དམྱལ་བ་ལ་འགྲོ་གི་ཡོད་རེད། བར་དོ་ཧ་ལམ་འགྲིམ་ལོང་ཡོད་མ་རེད། 49་ནང་ཚུན་ཆད་ལ་སྐྱེ་བ་མ་ལེན་པ་རྩ་བ་ཉིད་ནས་བསྡད་ཀྱི་མེད། དེ་སངས་རྒྱས་རང་གི་ཞལ་ནས་གསུངས་ཤོག་རེད་ད། ད་ཤི་ནས་ལོ་10་ཕྱིན་བསྡད་ཤག་ཟེར་ད་ག་འདྲས་ཆགས་སོང་། སངས་རྒྱས་ཀྱིས་ཉི་མ་49་ནང་ཚུན་ཆད་མ་གཏོགས་བསྡད་ཀྱི་མེད། དེ་ཕན་ཆད་ལ་རྩ་བ་ཉིད་ནས་བསྡད་ཀྱི་མེད། ཡག་སྡུག་ག་བ་ནས་སྐྱེ་བ་ལེན་འགྲོ་གི་ཡོད་ཟེར་གྱི་ཡོད་རེད་པ། ད་ཁོས་ཤི་ནས་ལོན་ན་ལོ་10་ཙམ་ཕྱིན་པ་དེ་ད་དུང་སྐྱེ་བ་ལེན་མི་འདུག་བསྡད་ཤག་ཟེར་གྱི་ཡོད་རེད་པ། ད་ག་བ་ཆ་བཞག་པ་རེད། སངས་རྒྱས་ལ་ཆ་བཞག་ན་ཡག་གི་མ་རེད་པས། གཞན་དག་མི་ལས་ཀའི་དོན་དག་ཟེར་འདི་དང་ཁ་ལག་ཟ་ཟེར་འདི་ག་འདྲ་ཡིན་ན་མིན་ན་མི་ཤེས་ཏེ། ཆོས་འདི་སངས་རྒྱས་ལ་ཆ་བཞག་ཤེ་ན་ཨའུ་དེ་ཡག་གི་ད། དོ་བ་མི་འཇིགས་གོ་ལོ་ཅིག་ཨ་གོ་ཁོང་ཁྱོ་འདྲི་བཏང་ཁྱོ་སེ་སུ་གང་ཁྱོ་སུ་དེ་འདྲ་ལ་ཆ་བཞག་གི་དེ་ལས། སོ་གཡས་གཡོན་གཉིས་ལ་སེ་སུ་རེ་རེ་བཏགས། འདྲི་ཞིག་བཏགས་མིག་ཤེལ་ནག་པོ་ཞིག་ཨར་གོ་ཅིག་གོ། ཨ་ནི་མི་ལ་ལུང་བསྟན་རྒྱག་ག་ཅིག་རེད་པ། ཁྱེད་རའི་པ་ཕ་ཞག་ཉིན་དེ་བསྡད་ཤག་ཨ་མ་ཞག་ཉིན་དེ། ཨ་ནི་ང་ཚོ་ལྐུགས་པ་ཤུགས་ཆེར་ཉི་མའི་གོ་ས་ཉིན་པའི་སྐད་ཅིག་ཏོག་ཙམ་ཀླད་པ་དཀྲུག་མིག་གིས་མཐོང་དང་ག་འདྲ་རེད་དོ་ལྟ་དུས་ནས་ཅིག་ལྟོས་དང་ད་ག་འདྲ་རེད་དོ། ཞབས་འདྲེན་ངས་ཞུ་ཟིན་སུ་ཞིག་མི་འདུག་གས། སངས་རྒྱས་ཀྱི་བསྟན་པ་ངས་བཤིག་དགོས་ཟིན་སུ་ཞིག་འདུག་འོང་ཕར་ལྟ་དུས་ནས། ཏོག་ཙམ་ཅིག་སྒོར་ཅིག་གཡུག་བསྐུར་ཏེ་གང་ཤེས་ག་རེ་བྱས་འགྲོ་གི་ཡིན་ན། གང་ག་པའི་ཀླད་པ་པའི་ཞོ་ལུག་བཤད་ལས་སུ་འདྲེ། དཀྲུག་དཀྲུག་འདུག་འདུག་ལོག་ཤོ་ལོག་ཤོ་ལོག་ཟེར་ཉིན་ཞིག་མ་གཏོགས་ག་གེ་མེད་པ་འདྲ། ཏོག་ཙམ་ང་ཚོ་དགོངས་པ་བཞེས་དགོས་ད། དཔེ་ཆ་ནང་ལ་འོ་ཐུག་ས་རེད། ད་དེ་ཁྱེད་རྣམ་པའི་སེམས་ལ་ཞོག་ཤོག་ཨ། 49་ཕན་ཆད་ལ་ཡ། བསྡད་པ་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ་རེད། འོ་དེ་ད། འོ་ཐུགས་རྗེ་ཆེ། འོ་ཡ། ད་ང་ཚོ་འདི་ཡིན་པ། ད་ནི་ང་ཚོ་ཕར་ཞུས་ཡིན་པའི་ཁ་ཐུག་ལ་ཡང་། ལས་བསགས་ཟེར་དེ་སྟབས་བདེ་པོ་ཞེ་པོ་ཅིག་རེད། བསམ་བློ་གཏོང་ཡག་ཉིད་ལ་བརྟེན་ནས་ལས་བསགས་འགྲོ་གི་ཡོད་རེད་བྱས་ནས་རྡོག་རྡོག་རེ་བྱས་ནས་འོ་དེ་དེ་ཆགས་པ་རེད། ད་ལས་འདི་ལ་ཡང་ང་ཚོ་བསགས་ཡིན་པའི་ཁ་ཐུག་ལ་ཡང་ད་གཅིག་ང་ཚོས་གཅིག་ཤེས་པ་དགོས་རེད་ད། ག་རེ་རེད་ཟེར་གྱི་འདུག་ན་ལས་འདི་ལ་ཡང་ཚབས་ཆེ་ཆུང་གི་སྐད་ཆ་ཅིག་ང་ཚོས་གཅིག་ཤེས་པ་བྱེད་དགོས་རེད། ལས་དཔེར་ན་གཅིག་ཉེན་ཁ་ལྗིད་པོ་ཞེ་པོ་ཆགས་པ་རེད། ཚབས་ལྗིད་པོ་ཞེ་པོ་ཆགས་པ་རེད་ཟེར་འདྲ་ད། དཔེར་ན་ལས་ཡག་ས་དཀར་པོ་དགེ་བ་གཅིག་གི་ངོས་ནས་ཆ་མཚོན་པ་ཡིན་ན་ཚབས་ལྗིད་པོ་ཅིག་བསགས་ནས་ལ་ཁོ་སྐྱོན་མི་འདུག་ག་ད་སྡུག་སོར་གཅིག་གི་ངོས་ནས་ཚབས་ལྗིད་པོ་གཅིག་དང་འགན་ལྗིད་པོ་གཅིག་དང་ལས་ནག་པོ་ཅིག་བསགས་པ་ཡིན་ན་ཨ་ནི་ང་ཚོ་གཞུག་གུ་མྱངས་ཡོད་པའི་ཁ་ཐུག་དེ་སླེབས་དུས་དོ། ཨ་ལ་བ་ལ་ཅིག་རྩ་བ་ཉིད་ནས་མིན་པ་ཅིག་མྱང་གི་ཡོད་རེད། ཤུགས་ཆེན་པོ་ཞེ་པོ་མྱང་གི་རེད་པ། དེ་སོང་ད་ང་ཚོས་ཨ་ལས་ལས་ཚབས་ཆེ་ཆུང་ཟེར་འདི་ག་འདྲས་ཅིག་གི་ཐོག་ནས་ལས་ཚབས་ཆེ་ཆུང་ཆགས་འགྲོ་གི་ཡོད་རེད། ད་དེ་ང་ཚོས་སྤྱིའི་ངོ་ཤེས་པ་ཅིག་དགོས་ཀྱི་ཡོད་རེད་ད། ཨེ་འདྲས་ཅིག་བྱས་པ་ཡིན་ན་ལས་ཀ་ཚབས་ཆེན་པོ་ཞེ་པོ་ཆགས་པ་རེད། ཨེ་འདྲས་ཅིག་བྱས་པ་ཡིན་ན་ལས་ཀ་ཚབས་ཆེ་ཆུང་ཞེ་པོ་ཆགས་པ་རེད་ཟེར་ཡག་གི་ལས་ཀ་ཚབས་ཆེ་ཆུང་ལས་ཀ་ཚབས་ཆེ་ཆུང་ཟེར་ཡག་གཅིག་ཡོད་རེད་པ། དེ་ང་ཚོས་མགོ་ཚོས་པ་ནང་བཞིན་ཡག་པོ་ཞེ་པོ་འདུག་ད་དེ་འདྲས་ད། ང་ཚོས་ལས་འདི་ཞིང་གི་སྟོབས་ཀྱིས་བསགས་ཤོས་གཅིག་དང་བསམ་པའི་སྟོབས་ཀྱིས་བསགས་ཤོས་གཅིག་བྱས་རྗེས་གཉིས་བཞག་བསྡད་ཡོད་རེད། ཞིང་སྟོབས་ཀྱི་ལས་ཟེར་ནས་ག་རེ་ཟེར་གྱི་ཡོད་ཟེར་དུས་དང་ལས་དེ་བསགས་སའི་ཡུལ་དེ་ལ་བལྟས་རྗེས་ཞིང་སྟོབས་ཀྱི་ལས་ཟེར་ཞིང་དེ་དེར་ལྟ། འདིའི་ཞིང་ཟེར་ཡག་དེ་ང་ཚོས་ཞིང་ཁ་བཏབ་ཡག་གི་ཞིང་དེ་ཟེར་གྱི་ཡོད་མ་རེད། ང་ཚོ་ནམ་རྒྱུན་ཡང་ཞིང་ཟེར་ལབ་ཡོང་དུས་དང་ཡིན་གཅིག་མིན་གཅིག་གི་རྨོན་པ་རྒྱག་ས་རེད་ཅིག་དང་འབྲུ་བཏབ་ས་རེད་ཅིག་ལ་ཡང་ཞིང་ཁ་ཟེར་ནས་ངོས་འཛིན་བྱས་དེ་ཡང་དེ་ཡོང་བསྡད་ཀྱི་ཡོད་རེད། ད་རེས་འདིའི་ཞིང་སྟོབས་ཟེར་ཡག་འདི་ལས་འདི་གང་བརྟེན་ནས་བསགས་ཡོང་སའི་གཞི་དེ་ལ་ཡང་ཞིང་ཟེར་ལབ་ཀྱི་ཡོད་རེད། དཔེར་ན་ཕ་མ་ལ་བརྟེན་ནས་བསགས་ཤོག་སོགས་ཆགས་སོང་ན། ལས་དེ་བསགས་སའི་ཞིང་དེ་སུ་ཆགས་རེད་ཟེར་ན་ཕ་མ་ཆགས་པ་རེད། ད་ཡང་བླ་མ་དགེ་བཤེས་དེ་འདྲ་ལ་བརྟེན་ནས་བསགས་ཤོག་གི་ལས་དེ་འདྲ་ཆགས་སོང་ན། ལས་དེ་བསགས་སའི་ཞིང་དེ་བླ་མ་དགེ་བཤེས་དེ་ཆགས་སོང་བ་རེད། ད་དེ་ཞིང་ཞིང་ཟེར་ཡག་དེ་ལས་དེ་བསགས་སའི་ཡུལ་འམ་གཞི། འོ་དེ་ལ་ཡང་ཞིང་ཞེས་བྱས། འོ་ད་མིང་དེ་བཏགས་ཀྱི་ཡོད་རེད་ད། ད་དེ་ཞིང་གི་སྟོབས་ཀྱིས་སྟོབས་ཆེན་པོ་ཆགས་འགྲོ་སའི་གཅིག་ཡོད་རེད། ལས་སྟོབས་ཆེན་ཞེ་པོ་ཅིག་ཆགས་འགྲོ་སའི་གཅིག་བྱས། དཔེར་ན། ང་རང་ཚོ་རྒྱུས་རྩ་བ་ཉིད་ནས་མེད་དུ་འཇོག་གི་མི་གཅིག་ལ་ཡང་ང་ཚོས་ཞབས་སྦྱོར་འགྲོ་བའི་བཟོ་འདྲ་ད། སེམས་ལ་མ་སྐྱིད་པའི་བཟོས་པའི་བཟོ་འདྲ་ད། ད་ག་ནང་བཞིན་གྱི་གཅིག་ཐོག་སྐུར་འདེབས་ཀྱི་བཟོ་འདྲ་འདྲ་མ་འདྲ་བྱས་ཏེ་ཡོད་སུ་ཕྱིན་ན། སྤྱིར་བཏང་དེ་ལ་ང་ཚོས་དེ་ཙམ་གྱི་སྡིག་པ་ཆེན་པོ་ཟེར་མཁན་ཡོད་མ། སྤྱིར་བཏང་མ་བྱས་ན་ཡག་པོ་ཞེ་དྲག་རེད། མི་ལ་གཅིག་གང་བྱུང་མ་བྱུང་ལབ་མི་ལ་རྒྱབ་བཤད་རྒྱབ་གཅིག་བྱེད་ཀྱི་འདུག་ཡ་དེ་ཐ་མ་དཔེ་ད་བྱབ་ཆུང་གི་ལས་ཀ་བྱེད་སྟངས་རེད་མ་གཏོགས་གཅིག་གི་དེ་མིའི་ཡོན་ཏན་ཡིན་རྒྱུ་དང་མི་ཡག་པོ་གཅིག་གི་བྱེད་སྟངས་རྩ་བ་ཉིད་ནས་མ་རེད། ད་ཡིན་ན་ཡང་ང་ཚོས་ཕ་གིའི་ལས་བསགས་འདོད་ས་དེ་སོ་སོའི་ཕ་མའི་བཟོ་འདྲ་ད། སོ་སོའི་དགེ་རྒན་གྱི་བཟོ་འདྲ་ད། ད་ག་ནང་བཞིན་གྱི་ཕ་མ་དགེ་རྒན་མེད་ནའི་ལས། ལུང་པའི་ནང་གི་མི་གང་གས་ཆ་བཞག་ཉར་བཞག་བྱེད་སའི་གཅིག་མི་ཡག་པོ། སྤོ་ལགས་རྨོ་ལགས་ཡིན་ནའི་འདྲ་བུ་བུ་མོ་ཡིན་ནའི་འདྲ་ག་རེ་ཡིན་ནའི་ལས། གཅིག་ཨ་ཅག་ཅི་ཅོ་ཡིན་ནའི་འདྲ་ག་རེ་ཡིན་ནའི་ལས་མི་གང་གས་དཔེ་ཆ་བཞག་ཉར་བཞག་བྱེད་འདོད་སའི་མི་སྙིང་ཆུང་མི་ཡོན་ཏན་ཆེ་མི་སེམས་པ་བཟང་པོ་མི་ཡ་རབས་དེ་འདྲ་རེད་འདུག་ན་ད་དེ་འདྲས་ལ་ང་ཚོས་ཁ་བཏང་གི་འདུག་ཡག་བཟོ་འདྲ་ད། ཞབས་སྦྱོར་འགྲོ་གི་འདུག་ཡག་བཟོ་འདྲ་ད། མིང་ཆད་འདྲ་མ་འདྲ་ལྟ་གི་འདུག་ཡག་བཟོ་འདྲ་འདྲ་བྱེད་ཀྱི་བསྡད་ན་ལས་ཀ་དེ་ཚབས་ཆེན་པོ་ཞེ་པོ་ཆགས་པ་རེད། ལས་ཀ་དེ་ཚབས་ཆེན་ཆགས་པ་རེད། ད་འདིའི་ཚབས་ཆེན་དེ་ག་གི་ཐོག་གི་ཚབས་ཆེན་ཆགས་སོང་ཟེར་ན་ཞིང་ཐོག་གི་ཚབས་ཆེན་ཟེར་དེ་རེད། ད་འདིའི་ཞིང་དེ་དཔེར་ན་ང་ཚོའི་ཕ་མ་ཡིན་པ་ཡིན་ན། མི་གཞན་དག་གི་ངོས་ནས་ངའི་པཱ་ལགས་དང་ཨ་མ་ལགས་འདི་བཀའ་དྲིན་ཆེན་པོ་ག་རེ་ཡིན་ན་མེད་ན་མི་ཤེས་ཏེ། ངའི་ངོས་ནས་ཆ་མཚོན་པ་ནི་བཀའ་དྲིན་གྱི་ཡུལ་ཆགས་སོང་ང་། ཧ་ལས་པའི་བཀའ་དྲིན་ཆེན་པོ་ཞིག་ཆགས་སོང་བ་རེད། ཁོའི་ངོས་ནས་ནི་པཱ་ཕ་ནི་མ་རེད་ཨ་མ་ནི་མ་རེད་ག་གེ་བཀའ་དྲིན་ཡོད་མ་རེད་ཕིང་ཀྱོག་ཀྱོག་ཅིག་བཀའ་དྲིན་ཡོད་མ་རེད་དེ། ངའི་ངོས་ནས་ཆ་མཚོན་སོང་ན་ད་མི་ཚེ་འདི་ལ་ཡང་དང་པོ་ཁོག་པ་ནང་ལ་ཡང་དང་པོ་སྐུ་ཏག་ཏག་ཉར་བ་རེད། དེ་ནས་མར་སྐྱེས་པ་རེད། དེ་ནས་གསོས་པ་རེད། དེ་ནས་སློབ་གྲྭ་བཏང་བ་རེད། དེ་ནས་སློབ་ཡོན་དང་དེ་གའི་གང་ག་བརྒྱབ་པ་རེད། ད་ད་ལྟ་དེ་ཁྱིམ་ཚང་ཟིན་བསྡད་པའི་ཁ་ཐུག་དེ་ཅིག་ཁ་སྐྱོ་སྣ་སྐྱོ་རེ་ཞེ་པོ་ཅིག་སེམས་ཁྲལ་ཞེ་པོ་ཅིག་བརྒྱབ་ནས་ད་ང་དང་པཱ་ལགས་ཨ་མ་ལགས་ཁོ་རང་ཚོ་སྒོ་ས་ལ་ཟ་བྱས་འཛམ་བུ་གླིང་འདི་ནས་ཕར་ཁ་མ་བྲལ་བའི་བར་དུ་ང་ཚོའི་དོན་དག་ལ་སེམས་ཁྲལ་རྒྱབ་བྱས་སྡོད་ཡ་རེ་ཅིག་ཆགས་འདུག་ད་ངའི་ངོས་ནས་ཆ་མཚོན་ན་པཱ་ལགས་ཨ་མ་ལགས་གཉིས་པོ་དེ་བཀའ་དྲིན་གྱི་ཞིང་ཆགས་བསྡད་རེད། ད་འདི་ལ་ཞིང་འདི་ལ་ཡང་གཉིས་དང་། བཀའ་དྲིན་གྱི་ཞིང་ཟེར་ཡ་གཅིག་དང་། ཡོན་ཏན་གྱི་ཞིང་ཟེར་ཡ་གཅིག་བྱས་རྗེས་གཉིས་བཤད་དགོས་རེད། པ་ཕ་ཨ་མ་དགེ་རྒན་གྱི་སོ་དེ་ཚོ་བཀའ་དྲིན་གྱི་ཞིང་ཆགས་བསྡད་རེད། ད་དགེ་རྒན་དེ་ཕལ་ཆེར་ང་ཚོ་ད་འདིའི་དགེ་རྒན་དེ་ཡིན་གཅིག་མིན་གཅིག་གིས་དཔེ་ཆ་བསླབ་མཁན་གྱི་དགེ་རྒན་དགོས་མ་རེད་ད། དགོན་པའི་ནང་གི་དགེ་རྒན་དགོས་མ། ང་ཚོ་ད་ལྟ་སློབ་གྲྭ་ཁག་གི་སློབ་ཆུང་གི་དགེ་རྒན་ཡོང་གི་རེད། སློབ་འབྲིང་གི་དགེ་རྒན་ཡོང་གི་རེད། མཐོ་རིམ་སློབ་འབྲིང་དགེ་རྒན་ཡོང་གི་རེད། སློབ་གྲྭ་ཆེན་མོའི་དགེ་རྒན་ཡོང་གི་རེད། འོ་དེ་ཚོའི་དགེ་རྒན་དེ་ཚོ་གང་ག་རེད། གང་ལྟར་རྒྱ་ཡིག་བསླབ་མཁན་ཡིན་ནའི་འགྲིག་གི་རེད། ཨང་རྩིས་བསླབ་མཁན་ཡིན་ནའི་འགྲིག་གི་རེད། ག་རེ་ཡིན་ནའི་ལས་ང་ཚོའི་རྒན་ལགས་ཆགས་བསྡད་ཀྱི་ཡོད་རེད། ང་ཚོའི་དགེ་རྒན་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་ད་ཡོན་ཏན་གྱི་ཞིང་དེ་ང་ཚོའི་དགེ་རྒན་དེ་གས་རེད། དེ་གས་ལ་ཡང་ང་ཚོ་ཁ་བཏང་གི་དུས་ཨ་ནི་ཁོ་རང་ཚོས་ཅིག་ཐུགས་སུ་མ་འགྲོ་བའི་སྐད་ཆ་དེ་འདྲ་ང་ཚོས་བཤད་ཀྱི་དུས་ཡག་སོང་འདྲ་ད། ལས་ཀ་དེ་འདྲ་འདྲ་མ་འདྲ་བྱེད་ཀྱི་དུས་ཡག་སོང་དེ་འདྲ་བྱེད་ཀྱི་དུས་ན་དེ་ལས་དེ་ངན་ལས་ས་ལས་ཚབས་ཆེན་ཆགས། ད་དེའི་སྡིག་པ་དེ་མི་གཞན་དག་ཅིག་ལ་ཁ་བཏང་བ་དང་མི་གཞན་དག་ཅིག་ལ་སེམས་ལ་མ་སྐྱིད་པ་བཟོས་པའི་སྡིག་པའི་ཚད་ཡོད་མ་རེད་ད། སྡིག་པ་དཔེ་བརྒྱ་ཕྲག་འབུམ་ཕྲག་མང་པོའི་སྟོབས་ཆེན་པོ་ཞེ་པོ་ཅིག་ཆགས་སོང་བ་རེད། ཧ་ལས་པའི་སྟོབས་ཆེན་པོ་ཅིག་ཆགས་སོང་བ་རེད། ག་རེ་རེད་ཟེར་ལབ་དུས་ང་ཚོ་ད་ལྟ་བར་དུ་ཅིག་མིའི་དཀྱིལ་ལ་ཡང་ལས་བྱེད་པ་བྱས་བྱས་ཟླ་བ་མི་རེ་ངོ་རེ་ལ་ཅིག་ཕོགས་རེ་ཅིག་ལེན་བྱས། མིའི་དཀྱིལ་ལ་ཅིག་མ་འདྲ་རེ་བྱས་བྱས། གོས་ལོག་ཡག་ཙམ་ཞིག་གོན། ཟ་ཡག་ཡག་ཙམ་ཞིག་ཟས། ཁང་པའི་ཡག་ཙམ་ཞིག་ནང་བསྡད། དེ་འདྲས་ཅིག་ཡོང་ཡག་གི་རྒྱུ་རྐྱེན་དེ་གཙོ་བོ་དེ་སུ་ལ་བརྟེན་ནས་བྱུང་འདུག་ཟེར་ལབ་ཡོང་དུས། ཨ་ཅག་གིས་བཟོས་ཡོད་མ་རེད། སྤྱི་ཚོགས་ཀྱིས་བཟོས་ཡོད་མ་རེད། ངའི་གྲོགས་པོ་གྲོགས་མོ་དེ་གས་ཀྱིས་བཟོས་ཡོད་མ། ད་དེ་སུས་བཟོས་ཡོད་རེད་ཤག་ཟེར་ལབ་ཡོང་དུས། སློབ་ཡོན་སྤྲོད་ཡག་དང་སློབ་གྲྭ་བཏང་ཡག་དང་གོས་ལོག་གཡོག་ཡག་དང་། འཚོ་བའི་འགྲོ་སོང་སྤྲད་ཡག་དང་དེ་གས་ཀྱི་འགྲོ་སོང་སྤྲད་སྡོད་ཡག་དེ་གས་གང་ག་ཕ་མ་གཉིས་ཀྱིས་བཏང་ཤེས་ཡོད་རེད་པ། དེ་ནས་ཀླད་པའི་ནང་ཡི་གེ་ཅ་ལག་དང་མ་སོང་ནས་གཅིག་བླུགས་བྱས། ཀ་ཁ་ནས་བྱས་ཅིག་ཕིན་ཡིན་ཨ་ཨོ་ནས་བྱས་ཡར་བྱས་ཆ་ཚང་བསླབ་སྡོད་མཁན་དེ། སུས་བསླབ་སྡོད་ཀྱི་ཡོད་ཟེར་ན་རྒན་ལགས་དེ་གས་བསླབ་སྡོད་ཀྱི་ཆགས་བསྡད་ཀྱི་ཡོད་རེད། ད་རྒན་ལགས་དང་ཕ་མ་གཉིས་ཀྱི་བཀའ་དྲིན་ཉག་གཅིག་ལ་བརྟེན་བྱས་དེ་རིང་འདིར་ཡིག་ཚད་བཏང་ཡོང་དུས་ཚགས་ཚགས་ཚགས་བྱེད་ཡག་ཡོད་ཅིག་དང་། མི་གཞན་དག་གིས་བལྟས་ནས་ལས་ཁྱེད་རང་ལ་ཡ། རྒན་ལགས་དེ་རྒན་ལགས་ཟེར་བྱས། མདུན་ལ་ཡ་བཞག་སྡོད་ཡག་རེད་ཅིག་དང་། ལས་བྱེད་པ་རེད་བྱས་བྱས། རྒན་གྱི་ལྟོ་ཟ་མཁན་རེད་བྱས་བྱས་ཡག་པོ་ཅིག་བརྩི་སྡོད་ཡག་རེད་ཅིག་སུས་བྱུང་འདུག་ཟེར་ལབ་ན། ཕ་མ་དང་དགེ་རྒན་གཉིས་བཀའ་དྲིན་ལ་བརྟེན་ནས་བྱུང་བསྡད་ཡོད་དེ་ཆགས་བསྡད་ཀྱི་ཡོད་རེད། དེ་སོང་ད་ང་ཚོའི་ཆོས་ལུགས་ཀྱི་ནང་ལ་ཡིན་ཡང་། ཆོས་ལུགས་གཞན་དག་ནང་ལ་ག་རེ་ཡིན་ན་མིན་ན་དེ་མི་ཤེས་ཏེ། ང་ཚོའི་ཆོས་ལུགས་ཀྱི་ནང་ལ་ད་དགེ་རྒན་དང་ཕ་མ་གཉིས་ལས་རྩ་ཆེ་རྩ་བ་ཉིད་ནས་ཡོད་མ་རེད། ཁྱིམ་ཚང་ནང་གི་སྐུ་འདྲ་དང་དགེ་རྒན་དང་ཕ་མ་གཉིས་ཕྱིན་ན་ལས་དགེ་རྒན་དང་ཕ་མ་གཉིས་རྩ་ཆེ་གི་རེད། དཔེར་ན་ང་འདྲ་བ་ཅིག་ལ་ཆ་མཚོན་པ་ཡིན་ན་ལས་ང་ཚོ་དགོངས་པ་བཞེས་ཡ། དཔེར་ན་ང་སྔོན་མ་མེ་ལོང་ང་སློབ་ཆུང་ལ་ཕྱིན་པ་རེད། ཨ་ནི་དེ་ནས་སློབ་འབྲིང་ལ་ཕྱིན་པ་རེད། ཨ་ནི་དེ་ནས་གྲྭ་པ་བྱས་རེད་བ། ད་ད་དུང་རྡོག་རྡོག་དེ་ད་ལྟ་བར་དུ་གཅིག་དེ་འདྲ་ཞིག་ཡོང་དགོས་ཡག་གི་དཔེ་ཆ་དེ་ཚོ་ཁ་ཐུག་ཁ་ཐུག་བལྟས། རྒྱ་ཡིག་བོད་ག་རེ་ཡིན་ན་ལས་ཁ་ཐུག་ཁ་ཐུག་ཞིག་མར་ཀློག་བྱས་གཅིག་ཡོང་ཡག་བཀའ་དྲིན་ཆེ། སུ་ལ་བརྟེན་ནས་བྱུང་འདུག་ཟེར་ལབ་དུས་འདུག་སྤྱི་ཚོགས་ཀྱིས་བཟོས་མི་འདུག་ག་ཨ་ཅག་གིས་བཟོས་མི་འདུག་ག་སུས་བཟོས་འདུག་ཟེར་ལབ་དུས་འདུག་མེ་རོ་ང་གི་རྒན་ལགས་དེ་གས་དང་། དཔེ་ཆ་བསླབ་མཁན་གྱི་རྒན་ལགས་དེ་གས་ཀྱིས་བཟོས་བཞག་མ་གཏོགས་གཞན་དག་སུ་གཅིག་གིས་བཟོས་མི་འདུག་ག་ད་ངའི་ངོས་ནས་བཀའ་དྲིན་ཆེ་ཤོས་ནང་གི་ཆེ་ཤོས་ཀླད་པའི་ནང་ལ་ཅ་ལག་རྒྱག་ཡག་དེ་སུས་བརྒྱངས་སོང་ཟེར་ན། རྒན་ལགས་ཀྱིས་བརྒྱངས་པ་རེད། ད་རྒྱ་ཡིག་རྒན་ལགས་ཀྱིས་བརྒྱངས་སོང་། ཨང་རྩིས་རྒན་ལགས་ཀྱིས་བརྒྱངས་སོང་། བོད་ཡིག་རྒན་ལགས་ཀྱིས་བརྒྱངས་སོང་། རང་བྱུང་རྒན་ལགས་ཀྱིས་བརྒྱངས་སོང་། རྒན་ལགས་དེ་གས་དངོས་གནས་དཔེ་སྤུ་གུ་ཕ་མ་ནང་བཞིན་མཐོང་བྱས། ལས་བྱེད་པ་དེ་རེད་དེ་ལས་བྱེད་པ་གཞན་དག་ཞོགས་པའི་ཆུ་ཚོད་6་པ་5་པ་ཙམ་ནས་ལངས་བྱས། སྤུ་གུ་མཉམ་དུ་དོན་དེ་ནས་ལས་བྱེད་པ་གཞན་དག་མི་འདུག་ག་འོ་དེ་རེད་ཤག་ཨ་ནི་དགོང་དག་ས་རུབ་གང་ག་བྱས་ཚར་ནས་ད་དུང་ཕ་གིའི་སྤུ་གུ་མཉམ་དུ་བསྡད་བྱས་དཀའ་ལས་རྒྱབ་དུས་ནི་ལས་བྱེད་པ་གཞན་དག་མི་འདུག་ག་ད་དགེ་རྒན་གྱིས་ག་ཚད་རྒྱག་གི་འདུག་དཀའ་ལས། ད་དགེ་རྒན་དེ་གཅིག་ཟླ་བ་མི་རེ་ངོ་རེ་གཅིག་ཕོགས་དེ་དེ་ཀྲེང་ཀྲེང་ད་ག་རང་མ་གཏོགས་གཞན་དག་ག་གེ་གཅིག་ཡོང་མ་བསྡད། སུ་གཅིག་དང་མ་འདྲ་གི་དཀའ་ལས་གཅིག་ད་ག་ནང་ད་ཞོགས་པ་ཆུ་ཚོད་5་པ་ཙམ་ནས་བྱས་དགོང་དག་9་པ་10་པའི་གཡས་གཡོན་ཕུད་དོ། མི་གང་ག་ལས་ཀ་གྲོལ་གང་ག་བྱས་ཚར་ནས་དགེ་རྒན་ཕ་གིའི་ད་དུང་སློབ་གྲྭ་མཉམ་དུ་བསྡད་བྱས། སོ་སོའི་སྤུ་གུ་ནང་བཞིན་དཀའ་ལས་རྒྱབ་བྱས་ད་དེ་འདྲ་དཀའ་ལས་རྒྱག་གི་འདུག་ག་ད་དེ་ཤག་དེ་འདྲའི་དཀའ་ལས་རྒྱག་མཁན་ང་ཚོ་ལུང་པའི་ནང་ལ་འདུག་གས། ཕལ་ཆེར་སྣང་རྫོང་ལ་འདུག་གས། ཁྱེད་ཚོ་ཅིག་ལྟོས་ད། སློབ་འབྲིང་གི་དགེ་རྒན་དེ་གས་དང་སློབ་ཆུང་གི་དགེ་རྒན་དེ་གས་དང་རྒན་ལགས་དེ་གས་རེད་ཤག་མ་གཏོགས་གཞན་དག་ཆུ་ཚོད་6་པ་འདུག་ཟིན་ཚར་སོང་ད་ག་ལྟོ་བའི་གྲ་སྒྲིག་བྱས་ལོག་ཡག་རྩིས་རྒྱག་གི་རེད་མ་གཏོགས་ཅིག་གི། དོན་དག་གལ་ཆེན་པོ་ཞེ་པོ་ཅིག་དང་ཛ་དྲག་རྔམ་དྲག་ཚ་པོ་ཞེ་པོ་ཅིག་ཐུག་དེ་ལས་བྲེལ་བ་ཚ་བྱས་བྱས་ལོག་འགྲོ་གི་རེད་བ། རྒན་ལགས་ཚོ་ད་དུང་ཡི་གེ་སྤུ་གུ་དཀྱིལ་ལ་འཛུལ་བྱས་ཅིག་བསླབ་བྱས་དཔེ་མགོ་ན་ནས་དཔེ་ཞེ་པོ་ཅིག་ལྟོ་གོས་རྒྱག་འགྲོ་རེ་བྱས་བྱས་ཡི་གེ་དཀའ་ལས་རྒྱག་གི་ཡོད་རེད། དེ་འདྲས་ཀྱི་བཀའ་དྲིན་ལ་བརྟེན་ནས་ང་ཚོའི་སྤུ་གུ་མང་པོ་ཅིག་ལ་ཡང་མི་ཚེའི་མདུན་ལམ་སྤྲོད་ཐུབ་ཀྱི་ཡོད་རེད། མི་ཚེའི་འཚོ་བ་སྐྱེལ་ཐུབ་ཀྱི་ཡོད་རེད། མི་ཚེ་གཅིག་གི་མདུན་ལམ་སྤྲད་ཐུབ་རེད། ད་ཕྱི་ལོགས་ཀྱི་གཅིག་གྲོད་ཁོག་རྒྱག་ཡག་དེ་དང་གཅིག་གོས་ལོག་གཡོག་ཡག་དང་དེའི་རྩིས་གཞི་དེ་ང་ཚོ་ཕ་མས་བྱེད་ཐུབ་ཀྱི་འདུག་ག་དཔེར་ན་སློབ་ཡོན་དེ་ང་ཚོ་ཕ་མས་སྤྲད་བསྡད་ཀྱི་ཡོད་རེད། ཟླ་བ་མི་རེ་ངོ་རེ་འཚོ་བའི་འགྲོ་སོང་གི་རྩིས་གཞི་དེ་ང་ཚོ་ཕ་མས་སྤྲད་བསྡད་ཀྱི་ཡོད་རེད་དེ། ནང་ལོགས་ཀླད་པའི་ནང་གི་ཅ་ལག་དེ་ཕ་མས་བླུག་ཐུབ་ཡག་མི་འདུག་ག་ཀླད་པའི་ནང་ལ་ཡང་ཨ་ནི་ཞིང་ཁ་བཏབ་སྟངས་སྐོར་ཅིག་དང་འོ་མ་བཞོ་སྟངས་སྐོར་ཅིག་ལབ་ཀྱི་ནི་མ་གཏོགས་ཅིག་གི་ཨ་ནི་གཞན་དག་ང་ཚོས་ག་གེ་ལབ་ཐུབ་ཡག་ཅང་མི་འདུག་ག་དེ་རྒན་ལགས་རྣམ་པ་ཚོ་དཀའ་ལས་རྒྱབ་ཤུགས་ཡོད་ཀྱི་འབྲས་བུ་རང་ཆགས་བསྡད་ཀྱི་འདུག་ག་དེ་སོང་ད་ང་ཚོའི་དཔེ་ཆའི་ནང་ལ་ཡང་དགེ་རྒན་ལས་རྩ་ཆེ་ཅིག་ད་རྩ་བ་ཉིད་ནས་བརྩི་གི་ཡོད་མ་རེད། དཔེར་ན་ང་ཚོའི་ཁྱིམ་ཚང་ནང་ལ་ཡང་སྐུ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ཡབ་སྲས་གསུམ་སྐུ་འདྲ་ཡོད་རེད། སྟོན་པ་བཀའ་དྲིན་ཅན་སྐུ་འདྲ་ཡོད་རེད། སློབ་དཔོན་རིན་པོ་ཆེ་སྐུ་འདྲ་ཡོད། སྐུ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་པ། རེད་དེ། ང་ཚོའི་ཁྱིམ་ཚང་ནང་ལ་ཡོད་དུས་འཇོག་གི་ཡབ་སྲས་གསུམ་སྐུ་དང་སློབ་དཔོན་རིན་པོ་ཆེ་སྐུ་དང་དེ་གས་ཀྱི་གཅིག་སྟོན་པ་བཀའ་དྲིན་ཅན་སྐུ་དེ་གས་ཀྱི་ང་ཚོ་ཀ་ཁ་ལབ་མྱོང་ཡོད་པས་ཟེར་ན་མེད་ད། སྐུ་ཁོ་རང་ཚོ་ཡོད་ག་དུས་ཡིན་ནའི་ལ་ཡི་གེ་གཟིམ་ཆུང་ནང་གི་མཆོད་བཤམས་ནང་དེ་ཙོག་གི་བཞུགས་བསྡད་པས་མ་གཏོགས་གཅིག་གི་ག་གེ་གཅིག་སྒང་ལ་གཅིག་བསྡོམས་ན་ག་ཚད་རེད་དྲིས་པ་ཡིན་ན་ཚུར་ད་དུང་བརྒྱད་ཚེ་རིང་ཟེར་བསྡད་ཀྱི་རེད་མ་གཏོགས་གཅིག་གི་གཉིས་རེད་ད་ཟེར་ལན་རྒྱག་གི་མ་རེད་བ་ད། ད་ང་ཚོས་སྐུ་འདྲ་དེ་གའི་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། ཡག་པོ་ཞེ་པོ་བརྩི་བསྡད་ཀྱི་ཡོད་རེད། ང་ཚོས་མཆོད་མེ་ཕུལ་གི་ཡོད་རེད། ཡིན་གཅིག་ཕུལ་གི་ཡོད་རེད། གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད་དེ། རྒན་ལགས་ཀྱི་ཀླད་པའི་ནང་ལ་ཅ་ལག་རྐྱང་རྐྱང་ཅིག་སྐུ་འདྲ་དེ་གའི་གིས་རྒྱག་མ་བྱུང་ང་། ད་ཀླད་པའི་ནང་ལ་དང་པོ་ཀ་ཁ་མ་ཤེས་སྔོན་ནས་ཀ་ཁ་ཤེས་མཁན་ཞིག་བཟོས། དེ་ནས་ཡི་གེ་གང་ག་ཤེས། གང་ཚོད་ཅིག་ནས་སློབ་གྲྭ་ཆེན་མོ་ཐོན་པ་བཟོས། གང་ཚོད་ཅིག་ནས་རྒྱལ་ཁབ་ལས་བྱེད་པ་རེད་ཤེས་བྱེད་པས། ཞེ་པོ་ཅིག་ཕ་གི་ང་ཚོ་དགོན་པ་ཁག་ལ་ཡིན་ན་དཔེ་ཆ་ཤེས་མི་ལ་ཕར་བཤད་བཤད་མཁན་སོ་སོ་ལྟ་ཤེས་མཁན་གང་ག་ཡིན་རྒྱུ་བཟོས་དེ་སུས་བཟོས་འདུག་ཟེར་ན་ཕ་མ་དགེ་རྒན་གཉིས་ཀྱིས་བཟོས་འདུག་ག། དེ་སང་ང་ཚོའི་དཔེ་ཆའི་ནང་ལ་ཡང་མཆོད་གཤོམ་ནང་ལ་ཡོད་དེ་ཡོད་སྐུ་དེ་ལས་ཀྱང་དགེ་རྒན་དེ་ཕ་མ་གཉིས་རྩ་ཆེ་གི་རེད་ཞེས་དེ་ཡོད་རེད། ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ཕ་མ་ཟེར་དུས་གལ་མཐོང་ས་གལ་མེད་པ། གྲོང་གསེབ་པའི་རྨོ་ཐེབས་ཆག་ཅིག་མ་གཏོགས་ཅིག་གི་དེ་འདྲས་ཀྱི་རྩ་ཆེན་པོ་ཅང་ཨ་ཡིན་བསམ་ས་རེ་ཞིག་མ་གཏོགས་ག་གལ་ཅིག་མེད་པ། དགེ་རྒན་ཟེར་དུས་གལ་མཐོང་ས་གལ་མེད་པ། ཐེབས་ཆག་རེ་ཅིག་ཤེའུ་ཅིག་ལ་བརྩིས་ནས་དངོས་གནས་བཤད་ན་ད་དགེ་རྒན་ལས་བསླབ་ཆག་གི་ད་མི་དེ་དངོས་གནས་ཁོ་རང་ཡོང་། ད་ང་ཚོའི་དཔེ་ཆ་ནང་རྩ་ཤེ་ནང་རྩ་ཤེ་དེ་གཉིས་ཆགས་ཀྱི་ཡོད་རེད། དེ་བྱེད་དུས་ད་ཡོན་ཏན་གྱི་ཞིང་དེ་ལ་ང་ཚོའི་དཔེ་ཆ་ནང་ནས་ག་རེ་བཞག་ཤོར་རེད་ཟེར་དུས་དགེ་རྒན་དེ་བཞག་པ་རེད། ཕན་ཐོགས་ཀྱི་ཞིང་དེ་ལ་ང་ཚོའི་དཔེ་ཆ་ནང་ནས་མང་པོ་འདྲ་མ་འདྲ་མང་པོ་བཞག་ཡོད་དེ་གཙོ་གཙོ་ག་རེ་བཞག་རེད་ཟེར་ན་ཕ་མ་བཞག་པ་རེད། ད་ང་ཚོས་ཕ་མ་དགེ་རྒན་གཉིས་ལ་བརྟེན་ནས་བསགས་ཤོག་གི་ལས་ཤོར་བ། དེའི་མིང་ལ་ངན་ལས་བསགས། སྟོབས་ཆེན་རེད། ཚབས་ལྗིད་པོ་ཞེ་པོ་ཆགས་ཚར་རེད། དཔེར་ན་ཁྱེད་རང་གི་རྒན་ལགས་ལ་ཞབས་ཞུ་འགྲོ་བ་དང་རྒན་ལགས་མ་ཡིན་པའི་མི་གཞན་དག་ཅིག་ལ་ཞབས་ཞུ་འགྲོ་བ་བྱས་ན། མི་གཞན་དག་ཅིག་ལ་ཞབས་ཞུ་100000་འགྲོ་བ་དང་རྒན་ལགས་ལ་ཞབས་ཞུ་གཅིག་འགྲོ་བ་བྱས་ན་རྒན་ལགས་ལ་ཞབས་ཞུ་གཅིག་འགྲོ་བ་དེ་ཉེས་དམིགས་ཆགས་ཡོད་རེད། ཧ་ལས་པའི་སྡིག་པ་ཆེན་པོ་ཆགས། ཞེ་པོ་ཅིག་གི་སྡིག་པ་ཆེན་པོ། སོ་སོའི་ཀླད་པའི་ནང་ལ་ཚུར་ཅ་ལག་རྒྱག་ཡོང་ཞེ་པོ་ཅིག་མ་ཤེས་པ་ནས་ཤེས་པ་བཟོ་མཁན། ཤེས་པ་ནས་དཔེ་ག་རེ་ཡིན་ནའི་ལས་རྒྱ་ཡིག་དབྱིན་ཇི་བོད་ཡིག་ག་རེ་ཡིན་ནའི་ལས་ཤེས་པ་བཟོ་འདོད་མཁན་གྱི་མི་དེ་ལ་ཡ་ད་ཡར་ལབ་ཡོང་དུས་ཁྱད་མཚར་ཞེ་པོ་ཆགས་འགྲོ་གི་ཡོད་རེད་པ། ང་ཚོ་དགོངས་པ་བཞེས་ཨ། ཁྱེད་རྣམ་པ་ཡི་སྣང་རྫོང་གི་ཟ་ཁང་ནང་ལ་ཡ་མཚམས་མཚམས་ཅིག་ཇ་དེ་འདྲ་དང་ཐུག་པ་དེ་འདྲ་བཏུང་ག་འགྲོ་དུས་འདུག་ཨ། ཐུག་པ་ཐེངས་མ་རེ་གཅིག་གི་རིན་པ་སྤྲད་མ་ཆ་བཞག་ནའི་ལས་དོན་དུ་མར་བྲོས་ཡོང་དུས་ད་འོ་ཐོ་ཆག་ན་ཟེར་གོ་ཅིག་གུག་དང་། དངོས་གནས་བྱས་ན་ཐུག་པ་འཐུང་ཐེངས་གཅིག་གི་རིན་པ་རེད་དེ་ག་གེ་ཡོད་མ་དེ་སྒོར་ཆག་ཞིག་རེད། ད་རྒན་ལགས་ཀྱིས་ལོ་དང་ལོ་ལོ་དང་ལོ་ལས་ན་ལོ་12 13། སློབ་ཆུང་ལ་ང་ཚོ་ལོ་དྲུག་བསྡད་པ་རེད། སློབ་འབྲིང་ལ་ལོ་གསུམ་བསྡད་པ་རེད། མཐོ་སློབ་འབྲིང་ལོ་གསུམ་བསྡད་པ། སློབ་གྲྭ་ཆེན་མོ་ལ་ལོ་གསུམ་བཞི་ལྔ་དེ་བསྡད་པ་རེད། དེའི་བར་ལ་ད་དགེ་རྒན་དཀའ་ལས་བརྒྱབ་བྱས་ཡི་གེ་བླུགས་བྱས་ཉི་མ་གཅིག་ནས་ཞིག་དཀའ་ལས་བརྒྱབ་བྱས་བླུགས་འདུག་ད་ཐུག་པ་ཕོར་པ་གཅིག་གི་རིན་པ་མེད་དེ་མགྱོགས་སུ་བརྩི་གི་བསྡད་ན་ཁྱད་མཚར་ཞེ་པོ་ཆགས་མ་རེད་པས། བྱས་ཙང་ང་ཚོའི་དཔེ་ཆའི་ནང་ལ་ཡང་ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ་ལབ་དུས་འདུག་དྲིན་ཅན་གྱི་རྗེ་དེ་ལ་སུ་བཞག་འདུག་ཟེར་ན་དགེ་རྒན་བཞག་འདུག་ཡོད་རེད། ད་འདིའི་དགེ་རྒན་ཟེར་ཡ་དེ་ཡིན་གཅིག་མིན་གཅིག་གི་དཔེ་ཆ་བསླབ་མཁན་དགེ་རྒན་དགོས་མ་རེད་ད། དཔེ་ཆ་བསླབ་མཁན་གྱི་དགེ་རྒན་དེ་དགེ་རྒན་རེད་དེ། ད་དེ་རྒྱ་ཡིག་བསླབ་མཁན་ཨིན་ཇི་བསླབ་མཁན་བོད་ཡིག་བསླབ་མཁན་ཨང་རྩིས་བསླབ་མཁན་གང་ག་རེད། དགེ་རྒན་ཡིན་ཕྱིན་ཆད་ཆ་ཚང་ལོག་རེད། ཧ་ལས་པ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཕ་མ་དེ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད་ཟེར་ག་དེ་ག་རེ་ཟེར་ན་ང་ཚོ་གསོས་པའི་བཀའ་དྲིན་ཡོད་རེད། ཆུང་བར་གང་ནས་གསོས་ཡོད་བྱས་ཨ་ནི་སློབ་ཡོན་བཏང་འགྲོ་སོང་རྒྱབ་དེ་འདྲ་བྱས་བྱས་བཀའ་དྲིན་ཆེན་པོ་ཞེ་པོ་ཆགས་བསྡད་ཡོད། དགེ་རྒན་དེ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད་ཟེར་ག་དེ་ག་རེ་ཟེར་དུས་ང་ཚོ་ལ་ལེགས་ཉེས་འབྱེད་པའི་རྣམ་དཔྱོད་ཀྱི་རྩལ་དེ་ཤེས་རབ་དེ་དགེ་རྒན་གྱིས་གནང་ཤོག་རེད། དཔེར་ན་ངས་དེ་རིང་འདི་ནས་མར་བཤད་དུ་འགྱོ་འདི་དེ་ངའི་ཨ་མ་ལགས་གནང་སྐྱོང་མ་རེད། ཨ་མ་ལགས་ཐུགས་སེམས་བཟང་པོ་ཞེ་དྲག་ཡོད་རེད། ཨ་མ་ལགས་ང་གསོས་པ་རེད་འདི་རེད་དེ། ཨ་མ་ལགས་ང་དཔེ་ཆ་བསླབ་ཐུབ་ཀྱི་ཡོད་མ་རེད། ད་འདི་ནས་མར་གཅིག་བཤད་དེ་གཅིག་བཤད་དེ་ད་ངས་རྟགས་གསལ་བཏང་གཅིག་བཤད་དེ་འདི་གས་གང་སུས་ལབ་འགྱོ་རེད་ཟེར་ན་རྒན་རིན་པོ་ཆེ་རྣམ་པ་གཉིས། རྒན་ལྷ་རིན་པོ་ཆེ་དང་རྒན་འབུམ་རིན་པོ་ཆེ་རྣམ་པ་གཉིས་ཀྱིས་ལབ་ཤེས་འགྱོ་ཆགས་དེ་འགྱོ་རེད་པ། ངའི་དགེ་རྒན་ལབ་ཤེས་འགྱོ། ཨ་ནི་ང་ཚོ་གཅིག་མེ་ལོང་བ་ཤེས་ཀྲུང་ཤེས་དགེ་རྒན་འདི་གས་ད་ཞའོ་ཤེས་དགེ་རྒན་འདི་གས་དེ་གས་ཀྱིས་ལབ་ཤེས་འགྱོ་གི་འབྲས་བུ་ཆགས་དེ་འགྱོ་རེད། དེའི་བཀའ་དྲིན་ལ་བརྟེན་བྱས་ད་ངས་དེ་རིང་འདི་ནས་མར་གཅིག་བཤད་ཡ་ཅིག་རག་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་མི་དགེ་སྤྱོད་འཇུག་མི་དགེ་རྫོགས་འགྲོ་ས་ཁ་ཐུག་དེ། གང་གི་དྲིན་གྱིས་བདག་དར་མ་དགེ་བའི་བཤེས་ལའང་བདག་ཕྱག་འཚལ་ཟེར་ན་ལབ་དགོས་པ་རྒྱུ་མཚན་དེ་དེ་ཆགས་བསྡད་ཀྱི་ཡོད་རེད་པ། ང་ད་ལྟ་བར་དུ་མིའི་དཀྱིལ་ལ་ཕར་སྐད་གྲགས་རེད་དར་པོ་རེད་དཔེ་ཞེ་པོ་ཅིག་སྟོབས་ཆེན་པོ་རེད་ད་ཅིག་གྲ་རྒྱས་པོ་རེད་ཞིག་ཡོང་ཡ་དེ་སུའི་བཀའ་དྲིན་ལ་བརྟེན་ནས་བྱུང་བསྡད་ཡོད་རེད་ཟེར་ལབ་ཡོང་དུས་དོ། དགེ་བའི་བཤེས་གཉེན་གྱི་བཀའ་དྲིན་ལ་བརྟེན་ནས་བྱུང་བསྡད་ཡོད་ད་ཟེར་ནས། གང་གི་དྲིན་གྱིས་བདག་དར་བ། སུའི་བཀའ་དྲིན་ལ་བརྟེན་ནས་ང་དར་པོ་ཞེ་པོ་ཆགས་སོང་། ང་གྲ་རྒྱས་པོ་ཞེ་པོ་ཆགས་སོང་ཟེར་ན། དགེ་བའི་བཤེས་གཉེན་ལ་བརྟེན་ནས་བྱུང་སོང་། དེ་སང་ངས་དགེ་བའི་བཤེས་གཉེན་ལ་ཡང་ཕྱག་འཚལ་གྱི་ཡིན་ད་ཟེར་ནས། དགེ་བའི་བཤེས་ལའང་བདག་ཕྱག་འཚལ་ཞེས་ལབ་དགོས་རྒྱུ་མཚན་དེ་དེ་ཆགས་བསྡད་ཀྱི་ཡོད་རེད་པ། ད་དགེ་རྒན་གྱི་རྩིས་གཞི་དེ་ཕྱོགས་གཅིག་ནས་ཡོན་ཏན་གྱི་བདག་ཉིད་ཆགས་བསྡད་ཀྱི་ཡོད་རེད། ཡོན་ཏན་ཆེན་པོ་ཞེ་དྲག་རེད། ང་རང་ཚོ་ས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 ོའི་བསམ་བློའི་ནང་ལ་ཡང་སོ་སོ་ཞེ་པོ་ཅིག་བསམ་ས་རུ་ཅིག་ང་ཚོའི་བསམ་བློ་ནང་ལ་ཡོད་རེད། དཔེར་ན་ཨ་སྡུག་ཐེབས་ཆག་ང་འདྲ་བ་ཅིག་ལ་བསམ་བློ་དེ་ཡོད་རེད། དངོས་གནས་བྱས་ན་ངས་ཁྱེད་ཀྱིས་འཇོན་གྱི་ཡོད་མ་རེད། ངས་ཁྱེད་ཀྱིས་ཤེས་ཀྱི་ཡོད་མ་རེད། དངོས་གནས་ང་ཚོ་ལྷ་སའི་ས་ཆའི་ནང་ལ་ཡང་རྐྱང་ཐང་གི་ནག་ཁ་ཟེར་ཡག་ཞིག་རེད། དེའི་ནང་གི་ཨོ་རི་འབྲུག་གཉིས་རང་རེད། ག་སྐད་ཅིག་གི་ཕན་མ་ཐོགས་མཁན་མི་ཐེབས་ཆག་ཐེབས་ནག་ཅིག་རེད་དེ། ང་རང་ང་རའི་བསམ་བློ་ནང་ལ་ཡ། ང་དགའ་རོགས་ཅིག་ཡིན་ད་བསམ་བསམ་ཅིག་ངའི་བསམ་བློ་ནང་ལ་ཡོད་རེད། ད་ག་ནང་བཞིན་ཁྱེད་རང་རྣམ་པ་སོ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 འི་མི་རེ་ངོ་རེའི་བསམ་བློ་ནང་ལ་ཡ་དགའ་རོགས་ཅིག་ཡིན་ད་བསམ་བསམ་ཅིག་བསམ་བློ་ནང་ལ་ཡོད་རེད། ད་ང་ཚོ་འདུག་སེ་མར་བཤད་ཡོང་དུས་ཕ་མ་དང་དགེ་རྒན་ཟེར་ཡ་དེ་དཔེ་མི་སྲིད་ཀྱི་བཀའ་དྲིན་ཆེན་པོ་ཅིག་དང་རྩ་ཆེན་པོ་ཅིག་ཆགས་འགྲོ་གི་ཡོད་རེད། སྐབས་རེ་སྐབས་རེ་ང་ཚོ་གཅིག་ཕར་སློབ་གྲྭ་དང་འདིར་བསྡད་ཤེས་པའི་ཁ་ཐུག་ལ་ཡང་ཨ་ཅག་དང་སྤྱི་ལྕོག་གི་ཨ་ཅག་ཡིན་སྤྱི་ལྕོག་ཡིན་སྲུ་མོ་ཡིན་ཨ་ཞང་ཡིན་ཟེར་འདྲས་ཀྱི་སྒོར་རྩ་བལྟས་བལྟས་བལྟས་བྱུང་ང་། སྒོར་མོ་100་ཙམ་200་ཙམ་འདྲས་ཇ་འཐུང་ཡག་བྱེད་ཨ། ཐོ་ཨ་གཅིག་བྱེད་ཨ། འཚོ་བའི་འགྲོ་སོང་གཏོང་ཡག་བྱེད་ཨ་ས་ཆེ། ལྷ་ས་སློབ་གྲྭར་བསྡད་དུས་དུ་སྐོར་རྒྱག་པ་བལྟས་བལྟས་ཟེར་ཡོང་བྱས་དེ་འདྲས་བྱས་སོང་ང་། རེད་དེ་དངོས་གནས་ཀྱི་འཚོ་བའི་རྒྱན་དུ་མ་སོང་ན་ལེན་བྱས་འགྲོ་སོང་བཏང་ཡོང་མཁན་དེ་ཕ་མ་གཉིས་དེ་དང་། ཨ་ནི་ཕི་ནས་སློབ་གྲྭའི་ནང་སླེབས་ཚར་ནས་ཕི་བདག་མེད་བྱས་ནས་གཡུག་མ་བཞག་བྱས་བྱས་ཀླད་པའི་ནང་ལ་ཅ་ལག་དུ་མ་སོང་ནས་རྒྱང་བྱས། མི་མི་དགོས་ཆོད་པ་གཅིག་དང་གོ་ཆོད་པ་གཅིག་བཟོ་མཁན་དེ་སུ་ཆགས་བསྡད་ཡོད་ཟེར་ན་ད་རྒན་ལགས་ཆགས་བསྡད་ཡོད་རེད། ད་ང་ཚོས་ཕ་མ་ལ་བརྟེན་ནས་སྡིག་པ་བསགས་ཤོས་དེ་དང་དགེ་རྒན་ལ་བརྟེན་ནས་སྡིག་པ་བསགས་ཤོས་གཉིས་ཡོད་རེད་པ། དེ་གཉིས་གཉིས་སྡིག་པ་ཚབས་ཆེན་ནང་གི་ཚབས་ཆེན་ཞེ་པོ་ཅིག་གི་ཚབས་ཆེན་ཆགས་སོང་བ། ཕ་མ་ལ་བརྟེན་ནས་ཕལ་ཆེར་ང་ཚོ་ཡོད་རེད་ད། ཕ་མ་ལ་བརྟེན་ནས་ང་ཚོ་100%་ཡོད་རེད། སྐབས་རེ་སྐབས་རེ་ང་ཚོས་ཕ་མ་ལ་ཁ་ལོག་དེ་འདྲས་རྒྱབ་ཤོར་རེད། སྐབས་རེ་སྐབས་རེ་ང་ཚོས་ཕ་མ་ལ་ཡ་སེམས་མ་སྐྱིད་པའི་ལས་ཀ་དེ་འདྲས་ཞེ་དྲག་བྱས་ཤོར་རེད། སྐབས་རེ་སྐབས་རེ་ཁོ་ཚོའི་བློ་ལ་མ་ཕེབས་པའི་ལས་ཀ་དེ་འདྲས་ང་ཚོས་བྱས་ཤོར་རེད། ང་རང་ཚོ་ལོ་ཆུང་ཆུང་ཡིན་བསམ་བསམ་གི་ཚུར་ཕྱོགས་ངོས་དེ་ལོ་ཆུང་ཆུང་གི་བརྟག་ཞིབ་སོགས་ཤིག་གཅིག་བྱས་རྗེས་བསམ་བློ་གཅིག་བཏང་། ཕ་མ་ཕར་ཕྱོགས་དེ་རྒན་གོག་རེད་མདོག་མདོག་ཅིག་དང་སྦུག་སུབ་དོག་པོ་རེད་མདོག་མདོག་ཅིག་བྱས་རྗེས་བསམ་བློ་ལོགས་ཀར་ཅིག་བཏང་རྗེས། དེ་འདྲས་ཀྱི་བསམ་ཚུལ་མ་མཐུན་པ་ཟེར་ན་ཡང་མི་འདུག་ལྟ་བ་མ་མཐུན་པ་ཟེར་ན་ཡང་མི་འདུག་དེ་འདྲས་ཀྱི་ཐོག་ནས་ཨ་ནི་ང་ཚོས་ནམ་རྒྱུན་སྐད་ཆ་བཤད་དུས་ལས་ཀ་བྱེད་དུས་ཕ་མའི་བསམ་བློ་གཏོང་སྟངས་དེ་དང་དཔེ་སྤོར་ཆོག་སང་སང་ལོ་བྱས་ལས་ཀ་བྱེད་དུས་ཡག་སོང་དུས་ད་ང་ཚོས་དགའ་ཆེན་ཅིག་ཆགས་བསྡད་ཀྱི་ཡོད་རེད་ད། འདི་འདྲས་ཀྱི་ཐོག་ནས་བསགས་ཤོག་གི་ད་ལས་མང་པོ་ཞེ་པོ་ཅིག་ང་ཚོ་རྒྱུད་ལ་ད་བསྡད་ཤོག་སྐབས་རེ་སྐབས་རེ་ང་ཚོས་རྒན་གོག་ལ་ཡང་ལ་ལོ་བཏང་ཤོག་རེད། སྐབས་རེ་སྐབས་རེ་ང་ཚོ་རྒན་གོག་དང་མ་འཆམ་པར་ཏིག་ཆགས་བྱས་སྐད་ཆ་ཚིག་ཐོན་མེད་རེ་ཤོར་བསྡད་པའི་ཁ་ཐུག་ལ་ཡང་ང་ཚོས་རྨོ་ངན་རྒྱབ་ཤོག་ད། ད་དེ་རྒྱུ་བོ་ཚོ་ཤི་དུས་རོགས་བྱས་ན་བསམ་བསམ་སོང་རེད། ཏོག་ཙམ་ལབ་ཤོག་ད། ཁ་སང་ཅིག་མིའི་དཀྱིལ་འདི་ལབ་ཀྱི་མ་རེད་པ། མིའི་དཀྱིལ་མི་མང་པོ་འཛོམས་སྡོད་སའི་དཀྱིལ་ལ་ཡང་ངའི་དཔའ་བོ་ང་ཚོ་ཤི་རོགས་བྱས་ན་ཟིན་འདྲ་དེ་འདྲ་འདི་ལབ་ཀྱི་མ་རེད་པ། རེད་དེ་སེམས་ནང་ལ་དྲན་མྱོང་ཡོད་རེད་ད། ད་ད་ཡིད་ཟིན་སོང་ང་། ཡིན་གཅིག་མིན་གཅིག་གི་ཁ་ནས་མ་བཤད་པ་དགོས་མ་རེད། ལུས་ཀྱི་སྟེང་དུ་ཐོན་པ་ཞིག་དགོས་མ་རེད། སེམས་ཀྱི་ནང་ལ་ཡང་དྲན་ཚར་སོང་ན་ཨ་ནི་ལས་བསགས་ཚར་བ་རེད་ད་ཟེར་བྱས་ད་གིན་ལབ་ཚར་སོང་ང་། དེ་བཞིན་དུ་ད་ང་ཚོས་ཕ་མ་ལ་བརྟེན་ནས་ལས་མང་པོ་བསགས་ཚར་ཤོག་རེད། ཧ་ལས་པའི་ཤུགས་ཆེན་པོ་བསགས་ཚར་ཤོག་རེད། ད་འདི་གའི་གང་ང་ཚོས་བཤགས་སྟངས་སོ་མ་ཚོགས་ནས་རྩ་བ་ཉིད་ནས་བྱེད་ཐུབ་ཀྱི་ཡོད་མ་རེད། ད་གང་ལྟར་ལས་བསགས་ཤོག་དང་བསགས་ཤོག་རང་རེད་མ་གཏོགས་གཅིག་གིས་དགོངས་དག་ཐུགས་བདེན་ཞུ་ཐུབ་ཀྱི་ཡོད་མ་རེད། ཕྱག་འཚལ་ཡ་དང་ལྟུང་བཤགས་དང་དེ་འདྲ་གི་ཐོག་ནས་མར་བཤགས་སྡོམ་བྱས་རྗེས་ལྟེ་བ་ཆེན་པོ་མར་འགྲོ་ག་ལ་མ་ཁུ་ཐུག་སྣང་དག་མེད་སོང་ས་རེད་ཅེས། ངའི་པཱ་ལགས་ལ་བརྟེན་ནས་བསགས་ཤོག་གི་སྡིག་པ་དེ་གས་དག་སོང་། ཨ་མ་ལགས་ལ་བརྟེན་ནས་བསགས་ཤོག་གི་སྡིག་པ་དེ་གས་དག་སོང་བསམ་བསམ་གི་དེ་འདྲའི་ཕལ་ཆེར་ང་ཚོ་རྒྱུད་ལ་ཡོད་མ་རེད། ད་པཱ་ལགས་ཨ་མ་གལ་ཤེས་ཀྱི་མ་རེད། ངས་ཁ་སང་ཞུས་ཡིན་པ། ཡོན་ཏན་གྱི་བདག་ཉིད་ཅིག་འདི་གལ་མ་རེད། ད་བཀའ་དྲིན་གྱི་བདག་ཉིད་ཅིག་དངོས་གནས་ད་རྒྱ་ཆེ་ཆ་ཐམས་ཆགས་བསྡད་ཡོད། བཀའ་དྲིན་ཕ་མ་ནང་བཞིན་ད་ང་ཚོ་སུ་གང་ཅིག་ཡོད་མ་རེད། བཀའ་དྲིན་ཕ་མ་ཆེ་དང་མ་ཆེ་དེ་ད་ཁྱེད་རང་རྣམ་པ་བསམ་གཏོང་དང་འགྲིག་གི་རེད་པ། ནང་ང་ཨ་མ་ཚོ་ལོ་ཆུང་ཆུང་ཚོ་བསམ་བློ་གཏོང་ཨ། སྔོན་མ་ཁྱེད་རང་ཚོ་སྤུ་གུ་མེད་བསྡད་པའི་ཁ་ཐུག་སླེབས་དུས་དུ་ཨ་མའི་བཀའ་དྲིན་གལ་བསམ་བློ་གི་ཁུག་མེད་པ། ཨ་ན་ཨ་མས་བལྟས་བལྟས་བཤད་ཡོང་གི་འདུག་གསུམ་པ་ལ་ཅང་མ་ཟིན་བསམ་ས་ཞིག་དྲན་ཡོང་གི་འདུག་ད་དེ་རིང་ང་ཚོ་སོ་སོ་སྤུ་གུ་རེ་ཅིག་སྐད་ཅིག་བཤད་འདུག་ད་ཨ་ནི་ཨ་མ་བཀའ་དྲིན་ཆེན་པོ་ཡིན་པ་གཞི་ནས་དྲན་ཡོང་གི་འདུག་ཨ་ནི་སྔོན་མ་སྤུ་གུ་ལྔ་གསོས་པ་རེད། དྲུག་གསོས་པ་རེད། བདུན་གསོས་པ་རེད། དེ་གསོས་ནས་བཀའ་དྲིན་ཆེན་པོ་ཡིན་པ་ཞིག་ཧ་མ་གོ་བ་ཡིན་ན་ད་ལྟ་ཁྱེད་རང་སྤུ་གུ་གཅིག་དེ་སྡུག་པོ་ག་ཚོད་བསྡད་ཀྱི་འདུག་ང་ཚོ་བསམ་བློ་ཡག་པོ་ཞིག་གཏོང་དང་། དེ་སོང་ད་ང་ཚོས་ཨ་མ་བསགས་ཤོག་གི་སྡིག་པ་མང་པོ་ཞེ་པོ་ཅིག་པ་ཕ་ལ་བརྟེན་ནས་བསགས་ཤོག་གི་སྡིག་པ་མང་པོ། ཨ་མ་ལ་བརྟེན་ནས་བསགས་ཤོག་གི་སྡིག་པ་མང་པོ། ལྷག་པར་དུ་པ་ཕ་ཨ་མ་རྒན་གོག་ཆགས་བསྡད་པའི་ཁ་ཐུག་ལ་ང་ཚོས་དག་པ་ཡག་པོ་ཞིག་མ་བྱས་པ་བྱས། རྟོག་གྲ་བྱེད་ཀྱི་བསྡད། མཐོང་ཆུང་བྱེད་ཀྱི་བསྡད། བརྙས་བཅོས་སུ་བྱེད་ཀྱི་བསྡད། སྐྱོགས་བོར་ནས་མ་བོར་ནས་སོ་སོའི་ཨ་མ་རེད་པ། དེ་ང་ཚོ་བོད་ཀྱི་གཏམ་དཔེ་ལ་ཡོད་པ་དེ་རེད། སྐྱོགས་འཕྲོག་ཡང་ཨ་མའི་ལྟོ་བོ་ཟེར་ཡ་དེ་རེད། དེ་ང་ཚོ་སྐྱོགས་འཕྲོག་བྱེད་ཡ་ཁ་སྐད་ཅིག་བསྡད་ཤོག་ཁྱེད་རང་ཉི་མ་གཅིག་རྒན་གོག་བྱེད་ཀྱི་རེད། རྒན་གོག་མ་ཆགས་པ་སྡོད་ས་གང་ཡོད་རེད། འཛམ་བུ་གླིང་འདིའི་སྒང་ལ་ཡང་ལོ་རེ་རེ་བཞིན་ནས་རྒས་མ་འགྲོ་མཁན། ལོ་རེ་རེ་བཞིན་ནས་མང་མང་ཆུང་ཆུང་འགྲོ་མཁན། ཆུང་ཤོས་དུད་དུད་འགྲོ་མཁན་གྱི་མི་སུ་གང་མེད་པ། ཉི་མ་རེ་རེ་བཞིན་ནས་མང་མང་སླེབས་འདུག་ད་རྒས་འགྲོ་མཁན་རྐྱང་རྐྱང་རེད་མ་གཏོགས་གཅིག་གིས་མ་རྒས་མཁན་སུ་གང་ཅིག་མེད་པ། ང་ཡིན་ནའི་ལས་སྔོན་མ་ཆུང་ཆུང་སྒང་ནས་ཨ་མའི་ཁོག་པ་ནང་ནས་མར་དོན་ཡོང་དུས་ནས་མིག་ལ་མིག་ཤེལ་ཏག་ཏག་ལ་དོན་ཡོང་རྒྱུ་མེད་ད། མིག་ཤེལ་ཨ་མའི་གྲོད་ཁོག་ནང་ལ་བཟོས་མགྱོགས་སོང་འདྲ་དེ་འདྲ་མེད་ད། དེ་ཡར་ཡར་ལོ་སླེབས་ནས་ཨ་ནི་མིག་ཏག་ཏག་མ་བསྡད་པ་ཞིག་བྱས་ནས་མིག་ཤེལ་བཏགས་རྒྱུ་རེད་མ་གཏོགས་གཅིག་གིས་དང་པོ་ནས་ཆུང་ཆུང་སྒང་ནས་སྤུ་གུ་ལོ་མ་འཁོར་འཁོར་ནས་བང་སེང་མ་བཏང་གོང་ནས་མིག་ཤེལ་བཏགས་ཏེ་མགྱོགས་སོང་དེ་འདྲ་མ་རེད་པ། ད་རིམ་པས་རིམ་པས་ལོ་ལོ་ལོ་ཕྱིན་བྱས་དུས་ཚོད་ཕྱིན་ནས་ཨ་ནི་ཁོ་རིམ་པས་རིམ་པས་གདུབ་ཟོར་དུ་མ་སོང་ནས་རྒྱབ་འགྲོ་གི་ཡོད་རེད། འཕྲུལ་འཁོར་དུ་མ་སོང་ནས་ཟད་དུ་ཆགས་འགྲོ་གི་ཡོད་རེད། མར་མར་རྫོགས་འགྲོ་གི་ཡོད། འདི་ལྟ་ཞིག་ཆགས་སོང་མ་རེད་མ་གཏོགས་གཅིག་གིས་དེ་དེ་འདྲའི་གི་གེ་མིན་པ། དེ་སོང་ད་ང་ཚོ་རིམ་པས་རིམ་པས་རྒས་འགྲོ་གི། རྒས་འགྲོ་བའི་ཁ་ཐུག་སླེབས་དུས་ད་ཕ་མ་ལ་ཡང་མཐོང་ཆུང་བྱེད་ཀྱི་དུས་ཡང་གཅིག་དང་། ཕ་མ་ལ་བརྙས་བཅོས་གཏོང་གི་དུས་ཡང་སོང་ད་ང་ཚོ་ཏོག་ཙམ་ཏོག་ཙམ་ཡོད་རེད་ད། དེ་འདྲའི་གི་སྡིག་པ་གཅིག་ཡོད་རེད། ད་ང་ཚོ་དགོན་པའི་ནང་ལ་ཡིན་ནའི་འགྲིག་གི་འདུག་སློབ་གྲྭ་ནང་ལ་ཡིན་ནའི་འགྲིག་གི་འདུག་དགེ་རྒན་བསྟེན་ཚུལ་ཡག་པོ་མ་བྱུང་བ་བྱས་བྱས། དགེ་རྒན་ལ་ཁ་བཏང་ཡ། དགེ་རྒན་གྱི་ཐུགས་སེམས་དཀྲུག་ཡ། དགེ་རྒན་གྱི་བྱིས་ཟེར་ཡ་རྩ་བ་ཉིད་ནས་མ་བྱིས་པ་བྱས། ཨ་ནི་མ་བྱིས་ཟེར་ཡ་རྐྱང་རྐྱང་བྱེད་ཀྱི་དེ་དེ་འདྲའི་གི་ཐོག་ནས་བཤེས་གཉེན་བསྟེན་ཚུལ། ང་ཚོ་ཆོས་སྐོར་གྱི་སྐད་ཆ་བཤད་ནས་བཤེས་གཉེན་བསྟེན་ཚུལ་ཟེར་དེ་རེད། སྤྱི་ཚོགས་ཀྱི་སྐད་ཆ་བཤད་ནས་དགེ་རྒན་བསྟེན་ཚུལ་དེ་ཡག་པོ་ཞིག་མ་བྱུང་བ་བྱས་ནས་དེ་འདྲའི་གི་ཐོག་ནས་ལས་ངན་ཚབས་ཆེན་པོ་ཞེ་པོ་བསགས་སྡོད་ཡ་འདྲ་ང་ཚོ་ཡོང་བསྡད་ཀྱི་ཡོད་རེད་ད། གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། ད་ང་ཚོ་བཤགས་སྡོམ་ཧུར་ཐག་པ་ཐག་བྱེད་དགོས་ཀྱི་ཡོད་རེད། དགོང་དག་མ་ཉལ་ཁ་ལ་མ་ལ་ཡང་ཨ་མ་ལ་བརྟེན་ནས་བསགས་ཤོག་གི་སྡིག་པ་ག་ཚད་ཡོད། པ་ཕ་ལ་བརྟེན་ནས་བསགས་ཤོག་གི་སྡིག་པ་ག་ཚད་ཡོད། ཨ་ནི་ང་ཚོ་རྒན་ལགས་ལ་བརྟེན་ནས་བསགས་ཤོག་གི་སྡིག་པ་ག་ཚད་ཡོད། རྒྱ་ཡིག་དགེ་རྒན་ལ་བརྟེན་ནས་ག་ཚད་བསགས་སོང་། ཨང་རྩིས་དགེ་རྒན་ལ་བརྟེན་ནས་ག་ཚད་བསགས་སོང་། དགོན་པའི་ནང་ཚུར་སླེབས་ཚར་ནས་དཔེ་ཆའི་དགེ་རྒན་རེད། དགེ་བསྐོས་རེད། མཁན་པོ་རེད། སློབ་དཔོན་རེད། དེ་འདྲ་ལ་བརྟེན་ནས་ག་ཚད་ག་ཚད་བསགས་སོང་། མཚམས་མཚམས་རྒྱབ་ལོག་བཏང་ཤོག་རེད། མཚམས་མཚམས་མིང་འདོགས་བཏགས་ཤོག་རེད། ད་འདྲ་མ་འདྲ་གང་ག་བྱས་སོང་ང་། ཨ་ནི་འདྲ་མ་འདྲ་བྱས་ཤོག་དེ་གང་ག་ང་ཚོས་བཤགས་སྡོམ་བྱས་རྗེས་སྐྱེ་བ་ཕྱི་མ་མར་བཤགས་ཡོང་བའི་ཁ་ཐུག་ལ་རྣམ་སྨིན་མི་མང་བོ་ཅིག་བཟོས་ཤིག་ཡོད་ན་ད་འགྲིག་བསྡད་ཡོད་རེད་དེ། བཤགས་སྡོམ་བྱེད་ཐུབ་ཐུབ་ཡོད་མ་རེད་ད། ད་ལྟ་སྡིག་པ་རང་འཇགས་ཉར་བསྡད་ཡོད་རེད། ག་འདྲས་རེད་ཅིག་ཆགས་བསྡད་ཡོད་རེད་ཅེས་ནས་ལབ་ཡོང་དུས་འདུག་ཁོག་པའི་ནང་ལ་དུག་སླེབས་ཚར་བསྡད་ཡོད་རེད། ཡིན་ན་ཡང་ང་ཚོས་མར་དུག་དེ་མར་མེད་པ་བཟོ་ཡག་གི་ཐབས་ཤེས། སྨན་ཟ་ཡག་གི་སོང་ནས་ད་ཁབ་རྒྱབ་ཡག་གི་སོང་དེ་འདྲས་ཅིག་བྱས་ཤོག་མ་རེད། དུག་དེ་ཁོག་པའི་ནང་ལ་ཉར་ཉར་བ་བསྡད་ཤོག་རེད། ད་ཉི་མ་གཅིག་ཁོ་མགོ་ལོག་སྐྱེ་རྒྱུ་ཡིན་པ་100%ཐམ་པ་རེད། ང་ཚོས་སྡིག་པ་མང་པོ་ཞེ་པོ་ཅིག་བསགས་ཚར་རེད། ཨ་མ་ལ་བརྟེན་ནས་བསགས་ཤོག་རེད། པ་ཕ་ལ་བརྟེན་ནས་བསགས་ཤོག་རེད། ཨ་ནི་ང་ཚོས་ཤུགས་ཆེ་ཤོས་ནང་གི་ཆེ་ཤོས་དེ་བཟའ་ཟླ་ལ་བརྟེན་ནས་བསགས་ཤོག་རེད། སོ་སོའི་རོགས་པ། སོ་སོའི་མི་ཚེ་སྐྱེལ་རོགས་ཀྱི་རོགས་པ་ཅིག་ཡོད་རེད་པ། འོ་དེ་ལ་བཟའ་ཟླ་ཨ་ས། སྣང་སོང་མིས་བཟའ་ཟླ་ཧ་གོ་གི་ཨ་ཡོད་ཟེར་གི་འདུག་ག་བཟའ་ཟླ་ཟེར་ན་བག་ལེབ་རེད། བག་ལེབ། སྐུ་མཁྱེན་ཞུ། སྐུ་མཁྱེན་ཞུ། ད་ང་ཚོས་སྡིག་པ་ཤུགས་ཆེ་ཤོས་ནང་གི་ཆེ་ཤོས་དེ་ག་པར་བསགས་ཤོག་ཟེར་ན་སོ་སོའི་བཟའ་ཟླ་རོགས་པ་དེ་ལ་བརྟེན་ནས་བསགས་ཤོག་རེད། ད་ད་རང་ཞོགས་པས་བསགས་ཤོག་དེ་རིང་ཉིན་གུང་བསགས་ཤོག་ཁ་སང་ཉིན་དུ་བསགས་ཤོག་ལུང་བསྟན་ཤོག་རེད། མིང་འདོགས་བརྒྱབ་ཤོག་རེད། ཆད་ལས་བརྒྱབ་ཤོག་ལད་ཟློས་བྱས་ཤོག་ད་རྣམ་སྨིན་ ཚོགས་ཆེ་ཤོས་རེད། སྣ་མིན་སྣ་ཚོགས། བཟའ་ཟླ་དེ་རྐང་པ་ཀྱོག་ཀྱོག་སོ་རེ་འགྲོ་མཁན་ཡིན་ན་མཚམས་མཚམས་དེའི་ལད་ཟློས་བྱེད་ཀྱི་བསྡད་བྱས། སྐད་ཆ་བཤད་དུས་ཐོག་ཅིག་ཁ་ཐག་གི་ཐིག་རེ་བྱས་ན་དེའི་ལད་ཟློས་བྱེད་ཀྱི་བསྡད་བྱས། ཨ་ནི་མིང་འདོགས་ཞེ་པོ་རྒྱབ་ཤོར་ད། སྔོན་མ་ཕ་མས་འདི་མཉམ་དུ་མ་སྡོད་ཁྱེད་ཏག་ཏག་བསྡད་ཀྱི་མ་ཟེར་ལབ་དུས་ཐོག་ང་ཡིན་གཅིག་མིན་གཅིག་འདི་མཉམ་དུ་སྡོད་དགོས་ཡོད་ཟེར་ལབ་རེད། ང་འདི་མཉམ་དུ་མ་བསྡད་པ་ཡིན་ན་ང་རང་ཤི་ན་རྒྱག་མཁན་ཟེར་བྱས། ཕ་མ་ཞེད་སྣང་ལངས་ནས་རྡོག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 ་བྱས་ནས་འཇིགས་སྐུལ་སོ་བྱེད་རེད་པ། ཕ་མས་དངོས་གནས་འདི་གཅིག་གང་བྱུང་མང་བྱུང་རེ་ཞེ་པོ་བྱས་མི་ངན་བསམ་བྱས་འདུག་བཞག་པ་རེད། ད་ཡང་དེ་ཡག་པོ་བྱས་འཆམ་པོ་བྱས་སྡོད་རོགས་བྱུང་མེད། ཡང་ཉི་མ་གཅིག་ག་སྲིད་ག་སྲིད་དུ་ང་འདི་དང་ཁ་ཁ་བྱེད་དགོས་ཡོད་སུ་སུ་སྐྱེ་གི་ཡང་། ཡང་ང་འདི་དང་ཁ་ཁ་མ་བྱས་པ་ན་ང་རང་ཤི་ན་རྒྱབ་བྱས་ཕ་གི་དེ་དེ་གཡས་གཡོན་གྱི་ཟམ་པ་དེ་ག་ནས་མར་མཆོང་ག་ན་འགྲོ་གི་ཟེར་བྱས། ཁྱད་མཚར་ཞིག་ད་ང་ཚོ་གང་བྱུང་མང་བྱུང་བྱས་སོང་གང་བྱུང་མང་བྱུང་། ངས་བཤད་ཡིན་མ་ངས་དེ་བཞིན་ཞུས་ཡིན་མ་སྡིག་པ་བསགས་སོང་དུས་ཡིན་གཅིག་མིན་གཅིག་གི་ཇོ་བོ་རྫ་མ་རེ་ཁྱེད་ཀྱི་དགོན་པ་གཏོར་ག་འགྲོ་མ་ད། དེ་སོ་སོའི་འཁྲིས་དེ་ཤི་སྡོད་མཁན་གྱི་བཟའ་ཟླ་ཚོ་གཅིག་མི་འདུག་གས། དེའི་ཁོང་ཁྲོ་ལངས་མིང་འདོགས་རྒྱབ་ཏོག་རེ་ཡིན་ཙང་ལབ་ཀྱི་དེ་ནི་སྡུག་རུས་ཉེས་ཚད་ལབ་ནས་ཐ་ན་གཞན་པ་ཕར་བཞག་ནས་སྐད་ཆ་བཤད་དུས་ཞག་དང་ཞོག་ལ་མཐོང་ཆུང་བཤད་ནས་འདི་ཤེས་ཀྱི་མ་རེད་ས་ཆེ་ད་ལྟ་དེ་ང་ཚོའི་དེ་བྱེད་མགྱོགས་རེད་ས་ཆེ། མཚམས་མཚམས་མིང་ཞིག་མི་འོང་མ་ད་དེའི་བྱེད་མགྱོགས་རེད་ཟེར་ཆེ་དེའི་ལག་པ་ཞིག་འདུག་བ། སྟོབས་ཆེ་ཞིག་ད་ལྟ་དཔེ་མཚམས་མེད་ཁུར་བལྟས་ཆེ་ད་དེའི་མི་འདུག་ས་ཆེ་ད་ང་དེའི་སྡུག་པོ་ཅིག་བསྡད་ཀྱི་སྡུག་པོ་ཅིག་བསྡད་ཀྱི་ཆེ། ད་ང་ཚོས་དངོས་གནས་རྙོག་དྲ་ཞེ་པོ་བསགས་ཤག་རེད། ང་ཚོ་དགོངས་པ་བཞེས་ཨ། ང་ཚོ་སྤུ་གུའི་དོན་དག་ལ་ཡང་དཀའ་ལས་ཞེ་པོ་ཅིག་རྒྱག་དགོས་ཀྱི་ཡོད་རེད། དེ་མ་རྒྱབ་རང་རྒྱབ་རེད། ང་ཚོས་རྒྱག་དགོས་རེད། ང་ཚོའི་སྤུ་གུའི་དོན་དག་ལ་ང་ཚོས་དཀའ་ལས་མ་རྒྱབ་ན་སུ་གཅིག་གིས་དཀའ་ལས་རྒྱག་གི་མ་རེད། དཀའ་ལས་མ་རྒྱབ་པ་ཡིན་ན་ཕྱོགས་གཅིག་ནས་ཁྱེད་རང་གི་ཁྱིམ་ཚང་འཐུས་ཤོར་འགྲོ་གི། གཉིས་ནས་སྤུ་གུ་གྱོང་རག་གི་རེད། སེམས་ཅན་ཐམས་ཅད་ཀྱི་དོན་དག་ད་ལྟ་ཁྱེད་རང་འབྱུང་ཁུངས་ཁུར་མ་རེད། ཨ་ལས་ཕར་ཞོག་ད་དེ་ང་ཚོ་སྤུ་གུ་གཅིག་ཡིན་ན་སྤུ་གུ་གཉིས་ཡིན་ན་གཅིག་ཡོད་རེད། ང་ཚོའི་གང་ལྟར་ང་ཚོའི་ཤ་ནས་མར་ཆད་དེ་ཉོག་གི་ཤའི་ཤ་སྤུས་ཁྲག་ཁྲག་སྤུས་གཅིག་ང་ཚོ་དེ་སྤུ་གུ་གཅིག་ཡོད་དེ་ཕར་ཡག་པོ་བྱུང་ཡང་ཆེད་དུ་བསམ་བཏང་དགོས་རེད་པ། གཞུག་གུ་མིའི་དཀྱིལ་ལ་འགྲོ་རྒྱུག་ཕེབས་པོ་ཁོ་རོགས་པ་མང་ཙི། ག་བ་ནས་ལས་འདྲིས་ཤིག་ཕྱིས་སུ་ཅིག་ཡག་པོ་ཞིག་མི་གང་ག་མི་མཐུན་ཆེན་པོ་ཡག་པོ་བྱུང་ཡང་གི་ཅིག་མི་ཚེ་སྤུས་དག་པོ་ཞིག་སྐྱེལ་ཡག་རྩིས་རྒྱབ་བྱས། ད་ག་འདྲས་ཨ་མས་སྦྱོང་བརྡར་ག་འདྲས་སྤྲད་དགོས་འདུག་པཱ་ལགས་སྦྱོང་བརྡར་ག་འདྲས་སྤྲད་དགོས་འདུག་ང་ཚོ་དེ་རེད་བ། ད་དམིགས་ཡུལ་ཡོད་ནས་མེད་ནས་ཨ་ལས་སེམས་ཅན་ཐམས་ཅད་ཞིག་ད་མ་བྱུང་ནས་སྤུ་གུ་བསམ་བཏང་དགོས་རེད་ད། ང་ཚོ་ཁ་ནས་བཤད་དུས་ད་དངོས་གནས་དཔེ་དཔེ་གོ་ཐུག་ཅིག་ཕྱག་འཚལ་རྒྱུ་སུ་བཤད་ག་ཅིག་རེད་བ། མིག་ཆུ་ལྷུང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 ་ཡ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ན་བཤད་བྱས། དོན་དག་ལ་ནི་དེ་སོ་སོ་འཁྲིས་ལ་ཡོད་དུས་སྤུ་གུ་དེ་ལ་ལས་འགན་འཁྱེར་རོགས་ཞིག་ཡོང་མ་རེད། སྨོན་ལམ་རྒྱག་དུས་དེ་ད་དེ་དངོས་གནས་དཔེ་བྱང་ཆུབ་སེམས་དཔའ་ཅིག་ཞེ་པོ་ཅིག་གི་སྤྲུལ་པ་ཡིན་པ་འདྲ་བསམ་ས་ལ་ཅིག་སྐྱེ་གི་རེད། དེ་ལྟར་ང་ཚོ་བྱང་གི་ཧོར་ཞིག་དང་ཧང་སངས་པ་རེད་བྱས་པ་རེད། སྔོན་མ་ལྷ་ས་ཨ་མ་ལགས་ཅིག་གིས་ཇོ་བོ་སྐུ་མདུན་ལ་ཡང་སྨོན་ལམ་རྒྱབ་དང་སྨོན་ལམ་ཤུགས་ཆེ་རྒྱབ་བྱས་ཁོ་དེ་སྒུག་པ་རེད་དེ་ད་དུང་ཨ་མའི་སྨོན་ལམ་རྫོགས་ཀྱི་ཡོད་མ་རེད། མིག་ཆུ་ལྷུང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 ་སྨོན་ལམ་རྒྱབ་འདུག་ག་ཨ་ནི་ཧོར་དེ་ལབ་ནས་ལབ་ཡག་ཞེ་དྲག་གང་ཡོད་མ་རེད། ཨ་ནི་ཧོར་དེ་དོན་དུས་ད་སྐོར་ར་ཅིག་བྱེད་དུས་ད་ཧོར་ཁོ་རའི་འཁྲིས་དེ་སླེབས་འདྲ་འདུག་ག་དེ་སླེབས་དུས་ད་ཨ་ནི་ཧོར་དེ་ཟེར་གྱི་ཟེར་བ། ད་རྒན་མོ་འདི་ཅི་བཟོ་བཟོ་ང་ཡང་ད་ག་རང་ཡིན་ཟེར་གྱི་ཟེར་བ། འོ་དེ་རེད་ད། རྒན་མོ་འདི་ཅི་བཟོ་བཟོ་ང་ཡང་ད་ག་རང་ཡིན་ཟེར་གྱི་ཟེར། ཇོ་བོ་རིན་པོ་ཆེ་ལ་ཡ་འོ་དེ་རེད། ད་ང་ཚོ་དངོས་གནས་དགོངས་པ་བཞེས་ཤོག་ཨ། སྤུ་གུའི་དོན་དག་ལ་ང་ཚོ་དཀའ་ལས་མ་བརྒྱབ་པ་ཡིན་ན་སྤུ་གུ་གྱོང་རག་ཡ་དེ་རེད། ཁྱེད་རང་ཚོ་དཀའ་ལས་མ་བརྒྱབ་པ་ཡིན་ན་ཁྱེད་རའི་སྤུ་གུ་ཆེད་དུ་ཡིན་ཞེས་ཕིང་ཀྱོག་ཀྱོག་ཅིག་སྤྲོད་མཁན་ཡོད་མ་རེད། ང་རང་ཚོ་སོ་སོ་དཀའ་ལས་རྒྱག་རྒྱུ་རེད། ད་སྤུ་གུའི་དོན་དག་ལ་དཀའ་ལས་ད་ག་ཙམ་རྒྱག་དགོས་ཀྱི་རེད། ཁྱིམ་ཚང་གི་དོན་དག་ལ་དཀའ་ལས་ད་ག་ཙམ་རྒྱག་དགོས་ཀྱི་ཡོད་རེད་དེ། སྐབས་རེ་སྐབས་རེ་ང་ཚོ་འཆམ་ལ་མ་འཆམ་བྱས་བྱས་འུ་ཧྲུག་བལྟས་བལྟས་ཟིང་གི་སྡོད་ཀྱི་ཡོད་པ། ད་ཁྱེད་རང་ཚོ་དགོངས་པ་བཞེས་ཨ། དེ་ཆོ་འདུག་གས། ང་ཚོ་བསམ་བློ་ཡག་པོ་གཏོང་དེ་ཡ་ཆོ་འདུག་གས། ང་ཚོ་གང་ག་ཉི་མའི་མགོ་བསགས་མཁན་རེད། བསམ་བློ་གཏོང་ཤེས་མཁན་རྐྱང་རྐྱང་རེད། ང་ཚོ་ཟན་པ་བསགས་མཁན་མ་རེད་བ། ང་ཚོ་སུག་བཞི་བཙུགས་བྱས་མགོ་སྒུར་སྒུར་བྱས་བྱས་འགྲོ་མཁན་དེ་མ་རེད་བ། ཡང་སྐད་ཅིག་བྱས་འགྲོ་མཁན་དེ་རེད་བ། མི་རིན་པོ་ཆེ་ཟེར་མཁན་དེ། ཚེ་ཀླད་པ་བཙུགས་ཏེ་དེ་ལས་ཀ་དེ་ཆོ་འདུག་གས། དཀའ་ལས་ད་ག་ཙམ་རྒྱག་དེའི་དཀའ་ལས་ད་དུང་འཆམ་ལ་མ་འཆམ་བྱས་ཙང་ཙང་ཙང་ཅིག་བསྡད་ཀྱི་བསྡད་མིན་ན་ཐོས་པ་རེད་མི་འདུག་གས། དེ་རྒྱབ་ཀྱི་བསྡད་ནས་སྤུ་གུ་སློབ་སྦྱོང་ཡག་རེ་འགྲོ་གི་ཡོད་པ་ཅིག་དང་ཁྱིམ་ཚང་ནང་གི་འཚོ་བ་ཡག་རེ་ཕྱིན། གཟུགས་པོ་ཕར་ཐང་རེ་ཕྱིན་མདོག་ཡག་རེ་འགྲོ་གི་ཡོད་ན་ད་ཞོ་ད་རེ་ཕྱིན་ཅིག་རྒྱབ་ཆོག་གི་རེད་པ། ད་ཡང་དངུལ་རྫོགས་ད་ཅིག་རྒྱབ་ན་མ་གཏོགས་དངུལ་རྫོགས་ས་བྱས་ཅིག་རྒྱབ་ཆོག་གི་རེད་པ། ད་དེ་རྒྱབ་ནས་ག་གེ་སྤུ་གུ་སློབ་སྦྱོང་ལ་ནི་ཕན་གི་མ་རེད། དེ་ཆོ་ཐིགས་པ་ཅིག་ཁུར་མི་འདུག་ག་དེ་ཆོ་ཡོད་རྒྱུ་ཕར་བཞག་ན་ལུང་པ་ནང་ལ་མིས་བལྟས་དུས་དེ་ལྟ་སྟངས་ཉན་རོགས་ཡིན་འགྲོ། ད་དེ་གཉིས་དེ་སྤྲང་པོ་སུར་ཞེ་པོ་ཅིག་གཉིད་འདུག་བསམ་གི་རེད་པ། ག་དུས་ཡིན་ནའི་ལ་སྤང་འཛིང་ག་དུས་ཡིན་ནའི་སྤང་འཛིང་། ད་དེ་གཉིས་དེ་དངོས་གནས་སྐྱེ་ས་བཙོག་པ་ཞེ་པོ་ཅིག་ཡིན་པ་འདྲ་བསམ་ས་རེད། ལྟས་ངན་ཞེ་པོ་ཅིག་གི་རྒྱུད་ཐག་ཡིན་པ་འདྲ་བསམ་ས་དྲན་གི་རེད་པ། ཁ་ནས་མ་ལབ་ནས། ཨ་ལས་གཞན་དག་ཕར་བཞག་ནས་གྲོང་པ་ལ་ངོ་ཚ་གི་རེད་པ། ཉིན་ལྟར་བཞིན་ཙང་ཙང་ཙང་དེ་འདྲས་ཐབས་སྡུག་རེད། དེ་མི་ཚེ་ཀུམ་ཅི་ལས་ཡོད་མ་ད་དེ་ནང་ལ་ཕར་འཆམ་པོ་མཐུན་པོ་བྱས་ཡག་པོ་བྱས་སྡོད་ད། དེ་གཅིག་མཐུན་མ་མཐུན་ཁྱེད་ཐུབ་ལ་མ་ཐུབ་རེད་ཅེ་ད་ད་ཟེར་རང་ད། ང་ཚོ་ནང་གི་པ་ཕ་བྱབ་ཆུང་གི་དེ་འདྲ་ཁག་ཅིག་ཡོད་རེད། ད་པ་ཕ་ཏིས་ལབ་ཀྱི་ཡིན་ད། ཨ་མ་ཚོ་དགའ་མ་དགའ་ད་གའི་ཞུ་གི་ད་ཡོད། ད་ཨ་མ་བྱབ་ཆུང་གི་དེ་འདྲ་དངོས་གནས་ཡོད་རེད། ང་ཚོ་ལུང་པའི་ནང་དུ་ཡོད་རེད། ཁྱེད་རང་ཚོ་ཟ་ཁང་ནང་དུ་འཛོམས་ཡོད་པའི་ཁ་ཐུག་ལ་ཡང་ཁོ་རང་ཚོ་ནང་ཚགས་ཕར་ཚུར་འཛོམས་ཡོད་འདོད་འདུག་ཁོ་རང་ཚོས་བྱས་ན་ཞེ་པོ་ཐབས་ཤེས་རེ་ཞིག་ཞེ་པོ་ལབ་པའི་སྐད་ཆ་རེད་ད། སྨད་ཅིག་ཅོག་གི་ཅི་ཅི་མ་ཁ་ལ་ཉན་ལ་མ་ཉན་ཞིག་དེ་ནི་དངུལ་སྤྲད་མ་དངུལ་གང་ཚུར་ལེན་ཞིག་ད་ཨ་ནི་ད་ག་རེད་ས་ཆེ། དངུལ་དེ་དམ་པོ་ཅིག་ཟིན་བྱས་དེ་ཅང་བྱེད་ཡག་ཁོ་རང་ཡོད་མ་རེད། བུ་བུ་ཟེར་མཁན་དེ་བྱེད་ཡག་ཁོ་རང་ཡོད་མ་རེད། དངུལ་དེ་གི་ཐག་པ་ཡག་པོ་རྒྱག་དགོས་རེད། ཕིང་ཀྱོག་ཀྱོག་ཅིག་མ་སྤྲད་ད་ད་ག་རེད་ས་ཆེ། ང་ཚོ་ནང་ང་ཨ་མ་ཁག་ཅིག་གིས་ཇུས་ལབ་པའི་སྐད་ཆ་རེད། ཨ་ན་ཨ་མ་བྱབ་ཆུང་གི་ཀླད་སྟོང་ཁག་ཅིག་གིས་དེ་ཉེན་ཁ་ཞིག་རེད་པ། དངོས་གནས་བྱས་ན་ཡག་པོ་བྱས་ན་བསམ་བློ་གཏོང་དང་ཁྱེད་རང་དང་ཅོག་བར་ཐག་ལ་དཀྲུག་ཤིང་སྐྱེ་གི་འདུག་གོ་མ་ཤེས་པ་བཟོ་གི་འདུག་ག་ཉན་ཤེས་ཡག་འདུག་གས། སྐད་ཆ་ཡག་པོ་བྱས་ན་སྐོར་ར་རྒྱབ་བྱས་རྒྱང་ཐག་རིང་ཙམ་ཕར་མིག་ཕར་རྒྱང་རིང་ཙམ་ཕར་ལྟོས་དང་མིག་ཕུ་ཐུང་ནང་ལ་འདྲ་བལྟས་བྱས་མ་བསྡད་པ་བྱས། ཕུ་ཐུང་མར་བཤུས་བྱས་ཐོག་ཁང་ལ་ཡར་འཛེགས་བྱས་ལྟོས་ད། ད་མིག་ཕུ་ཐུང་ནང་ལ་མཐོང་ན་རྫོང་དགོན་པ་ནང་མཐོང་ཡ་མ་འདུག་མཐོང་བྱས་བསྡད་ཀྱི་རེད་ད་ག་རེད། ད་ཡར་ཁང་པ་ཐོག་དེ་ཡར་འཛེགས་བྱས་ཅིག་ལྟོས་ད། ཡག་པོ་བྱས་ནས་སྐོར་ར་རྒྱབ་བྱས་ཅིག་ལྟོས་ད། ང་གཉིས་མ་འཆམ་པོ་བཟོ་གི་འདུག་ག་ཞིག་འདུག་ད། ང་གཉིས་ད་ལྟ་འཆམ་པོ་མཐུན་པོ་ཡག་པོ་ཞེ་པོ་ཅིག་དངུལ་དང་གང་ག་རྩིས་བྱས་ཕ་གི་སྤོ་ནང་ལ་ཕིང་ཅིག་མེད་པ་བཟོས་ཟེར་གྱི་ཡོད་རེད། ཨ་ནི་མི་དེ་རིང་ཁ་སང་སྤྱི་ཚོགས་ཀྱི་འགྲོ་སྟངས་ལ་ཡང་སྤུ་གུ་བུ་ནང་ད་མི་ཟ་ཁང་ལ་བལྟས་ཏེ་འགྲོ་གི་རེད། ཅིག་ཇ་འཐུང་ཐུབ་པ་ལ་བལྟས་ཏེ་འགྲོ་གི་རེད། གྲང་ཡོད་ནང་དུ་བ་ལ་བལྟས་ཏེ་འགྲོ་གི་རེད། མི་ཨ་ནི་མི་རྟག་པར་ཞིག་མིའི་དངུལ་ཟས་བསྡད་ན་ཁོའི་མི་གདོང་ལ་པགས་པ་སྐྱེས་བསྡད་ཡོད་རེད་པ། དེ་གོང་ཀྱོག་དེ་པགས་པ་རེད་མ་གཏོགས་ཏི་བ་མིན་པ། ཅིག་ཚང་རུ་མི་ག་དུས་ཡིན་ན་ལས་མི་དེ་མི་རོགས་པ་ནང་ཚང་མི་དཀྱིལ་མི་ཅིག་གཏོང་ཡག་ལ་ཅིག་དགོས་རོགས་མི་བསམ་བློ་དེ་འདྲ་ཅིག་ད་བཏང་གི་མི་འདུག་ག་ཨ་ལས་མི་ཞེ་པོ་ཅིག་མི་རྟག་པར་ཤི་མི་ཁོ་རང་ཚོ་ཅོ་ལགས་ནང་ཚང་ཚོ་ཚུར་འཛོམས་བསྡད་པའི་ཁ་ཐུག་ལ་རྟག་པར་ཤི་ཁོ་རང་གི་བཏང་མ་ཤེས་ནས་མི་མཚམས་མཚམས་ཁོ་རེ་བཏང་དགོས་རེད་པ། མི་ག་དུས་ཡིན་ན་ལས་མི་མི་དེ་བསད་བསྡད་ན་གང་ཚོ་ཟེར་ནས་ཁོ་ཚོ་ཡོད་ནི་ཁྲིད་གི་མ་རེད་པ། ཁོ་ཚོ་རོགས་པ་དེ་གས་གས་ནི་ཅོག་དེ་བཞག་ཤོག་རེད་པ། ད་ཁོ་ཡོང་སྐྱབས་ཁོ་ཡང་ཡོང་ནི་ཁོ་སྲོག་ཞིག་རེད་ད་ཟེར་ནས་ཁོ་བའི་སྲོག་གཅོད་རེད་ད་ཟེར་བྱས་ཨ་ནི་ཆོག་གི་ཡོད་མ་རེད། ཉུང་ཤོས་དེ་འདྲས་བྱས་ད་འཁོར་ཞིག་ཡོད་མ་ད་སྐྱོ་པོ་ཞེ་པོ་ཅིག་རེད་པ། དེ་ཤང་གཅིག་ང་ཚོ་སྤྱི་ཚོགས་ཀྱི་འགྲོ་སྟངས་ནས་ཟ་ཁང་ནང་དུ་ལྟོ་ཟས་འགྲོ་འགྲོ་ཟེར་བྱས་མི་སྔོན་མ་ནང་བཞིན་བྱས་ནས་པའི་ལྟོ་བའི་རྒྱལ་བ་ཁྱེད་ཅེས་ཇ་དང་མར་རྩམ་པ་ཞིག་ད་དོ་ཅེས་འགྲོ་དེ་འདྲས་མེད་པ། ད་ལུགས་སྲོལ་ཁུར་མེད་པ། ད་དངུལ་ཁྱེད་ཅེས་ག་ཐུག་ག་ཐུག་འགྲོ་རྒྱུ་རེད་མ་གཏོགས་ཅིག་ཏོག་ཙམ་གོ་ཞིག་རེད་པ། དེ་བསམ་སྟངས་ངོ་རེད། དེ་འདྲས་དེ་ཡག་པོ་ཅིག་བསམ་སྟངས་ད་ཁྱེད་རང་གཉིས་འདུག་ཅིག་མ་ཕྱིན་པ་བཟོ་གི་ཡོད་རེད། ཡང་མ་ལྐུགས་པ་དེ་འདྲས་ལེབ་མཐོང་གི་དེ་འདྲས་ཀྱི་བྱེད་སྟངས་རེད། ཁོག་པ་ཉེས་པ་དེ་འདྲས་ཀྱི་བསམ་སྟངས་དང་སྐད་ཤོད་སྟངས་དེ་རེད། ད་ཡང་པ་ཕ་པག་ལགས་སུ་འདྲ་པ་ཕ་མདོག་ངེས་པ་དེ་འདྲས་ཀྱི་ཡང་ཟི་ཁ་ཞིག་རེད་པ། ཨང་སྐད་ཞེ་གི་མ་རེད་སྐད། ཕོ་ལག་དང་མོ་ཁ་སི་ལབ་རེད། འདི་སྐྱོ་ཞིག་ད་ད་ག་རེད་ས་ཆེ། ཁ་ཤོད་ད་ལ་ཁུར་ཁྱིང་མ་དམ་དེ་འདི་སྐྱོ་ད་ད་ག་རེད། འདི་སྐྱོ་ད་ད་ག་རེད། གཞན་དག་གི་བྱས་ཡོད་མ་རེད། གཅིག་གིས་དེ་འདྲའི་ལག་པ་ཆ་བྱས་ད་དངོས་གནས་བྱས་ན་ཁོ་རང་བསམ་བློ་ཡག་པོ་བྱས་གཏོང་ཞིག་ད་ཁོ་རང་པཱ་ལགས་སུ་ཞིག་རེད་འདུག་གོ་ལམ་སང་ལག་པ་སྐྱོ་སུ་ཞིག་བྱས་ནས་རྒྱུ་མཚན་ཞུ་ཡག་ཅེས་ཡོད་མ་རེད་པ། ད་ཁྱེད་རང་ཡིན་པ་རེད་བསམ་ཕར་ཕྱིན་ལག་པ་རྒྱག་ཆ་བྱས། ལག་པ་འདི་སྐྱེ་དམན་དང་སྤུ་གུ་སྒང་ལ་མིན་པ་བྱས་ལག་པ་འདི་ཕོ་ཁྱོ་ག་ནང་ཚགས་གཅིན་པ་ལམ་གཏོང་མཁན་ནང་ཚགས་བཀྱག་ཐུབ་རོགས་བྱས་ན་ད་ཁྱེད་དངོས་གནས་པ་ལེགས་པོ་བྱུང་ཟེར་དེ་རེད་པ། ནང་ཚགས་སྤུ་གུ་བུ་ནང་ཚགས་གཏུག་དུས་དང་ལྟ་གུ་ནང་ལ་བར་སྐབས་སུ་བུ་གཏོང་མཁན་བྱས་ན་ད་ཨ་ནི་བུད་མེད་སྒང་ལ་ལག་པ་བཀྱག་ན་ད་ཁྱེད་ཡག་པོ་སྐད་ཨ་ཡིན་དེ་ཕོ་ཐ་མ་རེད། སྐྱོ་པོ་སྐྱོ་པོ་རེད། ཨ་ཅག་སྒང་ལ་ལག་པ་བཀྱག་མཁན་དེ། མི་དེ་ལས་ཐབས་སྐྱོ་ཞིག་ད་འཛམ་བུ་གླིང་རྒྱུན་ཡོད་མ་རེད། ད་ཁྱེད་རང་དེ་ཞེ་པོ་ཆེ་བ་ཁུན་གྱི་སྐྱ་སྐྱ་ས་ཆེ། ད་ག་ཞབས་ཞུ་ངའི་ལས་ཀ་རང་རེད་པ། མཚམས་མཚམས་སྤུ་གུ་བུ་ནང་ཚགས་ཐུག་གི་རེད། དེ་འདྲའི་ཁ་ཐུག་ལ་ཅིག་བཀྱག་ཐུབ་ཀྱི་ཡོད་ན་ཨ་ནི་དངོས་གནས་ཅིག་པ་ལེགས་པོ་དེ་བཟོས་པས་ད་ད། སྤུ་གུ་བུ་སླེབས་དུས་དང་ཨ་ལམ་སང་པད་མ་ཚོ་བྱས་ཅོག་ཀུ་ཞིག་ཡིན་དེ་དྲང་ཡིན་ན་ཨ་ནི་སྐྱོ་པོ་ཞིག་ཆགས་རེད་པ། ཉི་མ་གཅིག་ལབ་རེད་བྱས་པ་རེད། ད་ཉི་མ་ཉི་མ་དུ་བ་རེད་80་གྱ་གྲངས་ནང་དུ་ལྷ་སང་ད་ཞབས་ཞུ་སོན་ཀྱང་མིན་འགྲོ། ལྷ་སང་སྤུ་གུ་ཁག་ཅིག་ལྟོ་ཆས་ཟས་བྱས་བསྡད་ཤོག་རེད་བྱས་པ། ད་བསྡད་ཤོག་དུས་དེ་དུས་ཐོག་ཏང་ཀི་རི་ཡིན་མི་འདྲ་ཏང་ཀི་རི་ཕྱིར་དུ་ཨ་ནི་སྤུ་གུ་གཅིག་གིས་ཀྱེ་ཏང་ཀི་རི་བསྡད་འདུག་གི་ལྟོས་ཤོག་ལབ་མིན་འགྲོ། ཨ་གཅིག་མར་བལྟས་བྱས་དུས་ཐོག་ཁམས་པ་སྟོབས་ཤུགས་རྐྱང་རྐྱང་ཆེན་པོ་གཅིག་གིས་ཏང་ཀི་རི་ཁྱེར་ཡག་བྱས་འགྲོ་གི་ཡོད་པ་འདྲ་འདུག་ག་དང་པོ་དེ་ཨར་ཏྲ་རེ་བྱས་འབོར་ཤོར་རེ་བྱས་ཏེ་ཏང་ཀི་རི་ཁོ་ཁྲིད་ག་ཟེར་ལབ་འདུག་ག་ཨ་ཁོ་རེད་ཟེར་ལབ་འདུག་ག་ཨ་ཁོ་རེད་ཟེར་ལབ་དུས་ཐོག་ཁམས་པའི་སྐད་རེ་ཅིག་གོ་ཙང་། རྒན་ཁམས་པ་ལགས་ནམ་ཐེ་ནམ་ཐེ་ཟིག་ཟེར་བ། འོ་དེ་ཟེར་བཞག་པ་རེད། ད་དངོས་གནས་ཀྱི་ལག་པ་བཀྱག་ཅིག་བཞག་ན་ད་སོ་སོའི་ཏང་ཀི་རི་མིས་ཁྲིད་འགྲོ་གི་ད་བཀྱག་དགོས་རེད་པ། ད་བཀྱག་ཡག་དུས་ལ་བབ་རེད་པ། ད་དེ་དུས་བཀྱག་མ་ཐུབ་ན་དེ་སྐྱེ་དམན་སྐོར་ལག་པ་བཀྱག་འདོད་ན་དེ་ད་ག་ཟེ་མ་རེད་པས། ད་ཆོ་མེད་འགྱོ་གི་ལས་ཀ་རེད་པ། བྱས་ཙང་ང་ཚོ་དོན་དུ་ཉན་རྒྱུ་ཡོད་མ་རེད། དོན་དུ་བྱབ་ཆུང་གི་དཔེ་ཆོ་མེད་འགྱོ་དེ་འདྲ་གི་དཀྲུག་ཤིང་རྒྱག་ལས་ཀ་སོགས་བྱས་ད་ང་ཚོ་དགོངས་པ་བཞེས་ཨ། འཆམ་པོ་དགོས་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། སྡིག་པ་བསགས་དུས་དང་འོ་དེ་འདྲའི་གི་ཐོག་ནས་ང་ཚོས་སྡིག་པ་མང་པོ་བསགས་བསྡད་ཀྱི་ཡོད་རེད། ཧ་ལས་པའི་སྡིག་པ་མང་པོ་ཧ་ལས་པའི་སྡིག་པ་མང་པོ་ཞེ་པོ་ཅིག་གི་སྡིག་པ་མང་པོ་བསགས་བསྡད་ཀྱི་ཡོད་རེད། དེ་གའི་གང་ག་སྡིག་པ་རེད། ཕར་ཕྱོགས་མ་སྐྱིད་པ་བཟོས་པ་རེད། ཕར་ཕྱོགས་ལ་མིང་འདོགས་བཏགས་པ་རེད། ཨ་ནི་རྒྱག་རེས་རྒྱག་དུས་ཞེ་སོ་བཤད་བྱས་རྒྱག་རེས་རྒྱག་མཁན་སུ་གང་ཡོད་མ་རེད་ད། རྒྱག་རེས་རྒྱག་དུས་སྐད་དང་སྨད་དང་དེ་འདྲ་བཤད་རྒྱག་རེས་རྒྱག་མཁན་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད་པ། སོ་ཏོ་འགྲིག་ནས་སྡུག་རུས་ཉིན་མཚན་ལབ་བྱས་རྒྱག་རེས་རྒྱག་རྒྱུ་འདི་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད། དེ་སོང་ད་ང་ཚོ་དེ་འདྲའི་གི་ཐོག་ནས་སྡིག་པ་མང་པོ་ཞིག་བསགས་སོང་ང་། ཕར་ཕྱོགས་དེ་ཅིག་ཡོན་ཏན་ཆེན་པོ་ཅིག་བསླབ་པའི་དགེ་རྒན་གྱི་བཟོ་འདྲ་ཞེ་པོ་ཅིག་ཡིན་ན་ནི་ཨ་ནི་ཁྱད་མཚར་ཞེ་པོ་ཆགས་ཚར་རེད། ང་ཚོ་ངས་མཐུན་འཇུག་ཤེས་པ་རྩ་བ་ཉིད་ནས་མེད་དེ་ང་ཚོ་དགོངས་པ་ཡག་པོ་ཤེས་ཨང་། ང་ཚོ་ངོ་ཤེས་པ་དེ་རི་དེ་བྱས་ཞིང་ཁ་དེ་བྱས་སྒོ་རའི་ནང་གི་སེམས་ཅན་དེ་གི་གཞན་དག་ག་གེ་ཅིག་ང་ཚོ་ངོ་ཤེས་ཀྱི་མ་རེད། ཨིན་ཇི་ག་འདྲས་ཡིན་མིན་རྒྱ་ཡིག་ག་འདྲས་ཡིན་མིན་བོད་ཡིག་ག་འདྲས་ཡིན་མིན་སུམ་ཅུ་པ་ག་འདྲས་ཡིན་མིན་རྟགས་འཇུག་ག་འདྲས་ཡིན་མིན་ང་ཚོ་རྒྱུས་ཁུར་ཡོད་མ་རེད། ཨ་ནི་སོ་སོ་རི་དང་ནོར་མ་གཏོགས་ངོ་མ་ཤེས་མཁན་གཅིག་གིས་མི་དེ་ཡོན་ཏན་ཆེན་པོ་ཞེ་པོ་ཅིག་ཡོད་དུ་ཡོད་ཅིག་ལ་ཁ་བཏང་ཅིག་འདྲ་མ་རེ་བྱེད་ཀྱི་བསྡད་ན་མགོ་ལོག་ག་ཚད་ཚད་ཆགས་འགྲོ་གི་ཡོད་རེད་མ་རེད། ད་མི་སོ་སོ་ཡོན་ཏན་ཆེན་པོ་ཞེ་པོ་ཅིག་ཆགས་དུ་ཡོད་ན་ཡང་ཁོ་ཏོག་ཙམ་བྱེད་ཀྱི་རེད་པ། འོ་དེ་ཡོན་ཏན་ཅན་ལ་ཁ་བཏང་གི་འདུག་ཡ་དེ་ད་ཉེས་པ་བསགས་དེ་དེ་གཅིག་དང་དེ་ཞིང་སྟོབས་ཀྱི་བྱས། ཞིང་གི་སྟོབས་ཀྱིས་ཟེར་ཡ་དེ་སྡིག་པ་བསགས་སའི་གཞི་དེ་བྱས། དེ་བཀའ་དྲིན་གྱི་བདག་ཉིད་ཅན་ཟེར་ཡ་གཅིག་དང་ཡོན་ཏན་གྱི་བདག་ཉིད་ཅན་ཟེར་ཡ་གཅིག་བྱས་ནས་གཉིས་བྱས། ད་དེ་ནས་བསམ་པའི་སྟོབས་ཀྱིས་ཟེར་ཡ་ཞིག་རེད། བསམ་པའི་སྟོབས་ཀྱིས་ཟེར་ཡ་འདི་ཕར་ཕྱོགས་དེ་རྩ་ཆེན་པོ་ཞེ་པོ་དེ་ལས་དང་སོ་སོའི་ངོས་ནས་ཆ་མཚོན་པ་ན་བཀའ་དྲིན་ཆེན་པོ་ཟེར་མཁན་མེད་པ་ནས་ལས་སྡིག་པ་དེ་བསགས་བསྡད་པའི་ཁ་ཐུག་ལ་སེམས་ནང་ནས་ཤུགས་ཆེ་ཆེ་ང་རྒྱལ་སྤོབས་པའི་བཟོ་བྱས་བྱས་དཔེ་ཤུགས་ཆེན་པོ་ཞིག་སྐྱེས་བྱས་བསགས་ཀྱི་བསྡད་པ་ཡིན་ན་སྡིག་པ་ཆེན་པོ་ཞེ་པོ་ཆགས་སོང་བ་རེད། དཔེར་ན་ང་ཚོས་ཕ་གིའི་ཅིག་ཁོང་ཁྲོ་ཟ་སྡོད་ས་དེ་བ་ཕྱུགས་ཡིན་པ་ཆ་བཞག་ད་སྤྱིར་བཏང་བ་ཕྱུགས་ཀྱི་དཀྱིལ་ལ་ཡང་བྱང་ཆུབ་སེམས་དཔའ་ཡོད་མ་རེད་ལབ་ད་ཐུབ་ཀྱི་མ་རེད་པ། ད་བ་ཕྱུགས་ཀྱི་བྱང་ཆུབ་སེམས་དཔའ་ཡོད་སྲིད་ཀྱི་རེད་པ། ད་བྱང་ཆུབ་སེམས་དཔའི་སྐུ་མཆེད་ཟེར་ཡ་དེ་ག་བ་ཡིན་ན་ལས་ཡོད་ཆོག་གི། ད་ང་ཚོས་སྤྱིར་བཏང་ནས་བཤད་སོང་ན་བ་ཕྱུགས་བྱང་ཆུབ་སེམས་དཔའ་མིན་པའི་ཁུལ་བྱས་རེད་པ། ད་ཕ་གི་ལབ་ས་དེ་བ་ཕྱུགས་ཡིན་པ་ཆ་བཞག་བ་ཕྱུགས་དེ་དཔེར་ན་ང་ཚོ་ཞིང་ཁ་སྒང་ལ་བབས་བསྡད་ཡོད་པ་ཆ་བཞག་ ད་དེ་ཕར་ག་ལེ་ག་ལེ་ཉལ་བཞག་ན་འགྲིག་གི་དེ་ཁོང་ཁྲོ་ཤུགས་ཆེ་ཟ་ནས་སེམས་ཀྱི་ནང་ནས་དཔེ་མ་གནས་ཐུབ་མ་ཐུབ་ཀྱི་ཁོང་ཁྲོ་ཞིག་ཟ་བྱས་བཤད་ར་ད་བཤད་ར་བྱས་ནས་དཔེ་ཞེ་པོ་ཅིག་ངར་ནས་གཟུགས་པོ་ད་དེ་ཡང་སྐྲག་ངར་བྱས་སྡོད་ཐུབ་མ་ཐུབ་ཀྱི་གནས་ཚུལ་གྱི་སྟེང་ནས་ང་ཚོས་ཅིག་གང་བྱུང་མང་བྱུང་ལབ་ཀྱི་བསྡད་ན་ད་འདི་སྡིག་པ་ཆེན་པོ་ཞེ་པོ་ཆགས་པ་རེད། དེ་སྡིག་པ་དེ་ག་གི་ཐོག་གི་སྡིག་པ་ཆེན་པོ་ཆགས་སོང་བ་ཟེར་ན་ཞིང་ཐོག་གི་སྡིག་པ་ཆེན་པོ་མ་རེད། སྡིག་པ་གང་ལ་བརྟེན་ནས་བསགས་ཡོང་སའི་གཞི་དེ་བ་ཕྱུགས་རེད། དེ་སྟོབས་ཆེན་པོ་ཟེར་མཁན་ཡོད་མ་རེད། ང་ལ་བཀའ་དྲིན་ཟེར་ནས་གང་བཏགས་ཡོད་མ་རེད། ཡོན་ཏན་ཟེར་ནས་གང་བཏགས་ཡོད་རེད། དེ་ང་རའི་བསམ་པ་དེ་སྐབས་དེའི་ཚེ་དེའི་དུས་ན་ཟ་འདོད་ཡག་གི་ཁོང་ཁྲོ་དེ་སྟོབས་ཆེན་པོ་ཞེ་པོ་ཅིག་ཆགས་སོང་ང་། བསམ་པའི་སྟོབས་ཀྱིས་སྡིག་པ་ཆེན་པོ་ཆགས་སོང་བ་རེད་ད། ད་ང་ཚོ་ནང་ང་ཨ་མ་ཚོ་དགོངས་པ་བཞེས་ཤོག་པ་ཕ་ཚོ་དགོངས་པ་བཞེས་ཤོག་ཨ། ད་ང་ཚོ་སྐབས་རེ་སྐབས་རེ་སྤུ་གུ་གཅིག་གི་ལས་ཀ་ལམ་ལྷོང་འགྲོ་ལ་མ་འགྲོ་སོགས་དང་ཁ་ལ་ཉན་ལ་མ་ཉན་བྱེད་བསྡད་པའི་ཁ་ཐུག་ལ་ཡ། སྐབས་རེ་སྐབས་རེ་ང་ཚོ་ཁོང་ཁྲོ་ཞེ་པོ་རང་ཟ་གི་མི་འདུག་ག་ཕར་གསལ་བཤད་རེ་བརྒྱབ། ད་འདྲེ་འདྲེ་བྱེད་དགོས་ད་འདྲེ་རེ་ད་ཟ་ཟེར། གསལ་བཤད་དེ་གཅིག་ཡིན་དེ་མིན་དེ་རེད་དེ་ཕར་བཤད་བཤད་མ་གཏོགས་གཅིག་གི་སེམས་ནང་ལ་ཤེད་པོ་དེ་འདྲ་དཔེ་གནས་མ་ཐུབ་པའི་ཁོང་ཁྲོ་ཤུགས་ཆེན་པོ་དེ་འདྲ་དེ་ཟ་གི་ཡོད་མ་རེད། ད་སྐབས་རེ་སྐབས་རེ་དོན་དག་རྒྱུན་ནས་ཡོད་མ་རེད། སྤུ་གུ་གཅིག་སྐད་ཆ་ཚིག་ཆོད་མེད་ཅིག་རེད། ལས་ཀ་དེ་གཅིག་གཉིས་ཅིག་ད་སྒོར་རྩ་གཅིག་གི་གནས་ཚུལ་གྱི་སུ་བྱེད་བྱེད། དོན་དག་ལ་བལྟས་ཡོང་དུས་ཆེན་པོ་ག་གེ་ཡོད་མ་རེད་དེ། ཁོང་ཁྲོ་གཅིག་ཟ་ཡོང་དུས་དཔེ་ཨ་མ་བདེ་པོ་སྡུག་རུ་ཟ་ནས་བསད་ཤོག་མི་འགྲོ་བསམ་བསམ་སུ་རེད། ད་ཡིན་ནའི་སྡུག་པོ་དག་མི་ཐིག་ད་ཡོང་ནི་ཡོང་གི་མི་འདུག་ཚང་གང་ལྟར་བསད་ཤིང་ཏག་ཏག་རེད་བསམ་བསམ་སུ་རེད། མཚམས་མཚམས་ཁྱད་མཚར་ཞིག་འོ་དེ་དུས་སྡིག་པ་ཞེ་པོ་བསགས་ཡོད་རེད། ཁ་ལས་པའི་སྡིག་པ་ཤུགས་ཆེན་པོ། ཞིང་གི་སྟོབས་ཀྱི་སྡིག་པ་ཆེན་པོ་མ་རེད། ཞིང་འདི་ག་རེ་སོང་སོ་སོའི་སྤུ་གུ་རེད། ཞིང་འདི་རྩ་ཆེན་པོ་དང་འདི་ག་གེ་གཅིག་མ་རེད། ད་ཡིན་ནའང་སྐབས་དེ་དུས་ཁོང་ཁྲོ་ཟ་དུས་ཁོས་ལས་ཀ་ཡག་པོ་ཞིག་མ་བྱས་པ་བྱས། ཁོང་ཁྲོ་ཞེ་པོ་ཞིག་ཟ་ཡོང་དུས་ཁོང་ཁྲོའི་ཤུགས་ཚད་དེ་ཆེན་པོ་ཞེ་པོ་ཆགས་སོང་ང་། དེའི་སྟོབས་ཀྱི་སྡིག་པ་དེ་ཆེན་པོ་ཞེ་པོ་ཆགས་སོང་། དེ་བསམ་པའི་སྟོབས་ཀྱི་ཤུགས་ཆེན་པོ་ཆགས་སོང་བ་རེད་ད། ད་ང་ཚོ་དེ་འདྲའི་དགའ་ཆེན་ཅིག་ཡོད་ད། སྤུ་གུ་སྐྱག་རིགས་རྒྱབ་ནས་མཚམས་མཚམས་ལག་པ་ནང་གི་ཅ་ལག་ལྟ་ཤོར་འགྲོ་བྱེད་དགོས་པའི་དར་ནས་པའི་ཁྱོད་ར་ད་ཁྱོད་ར་ལྟ་ཡི་གེ་ཟེར་ནས་ཞེ་པོ་ཅིག་ངར་ནས་ལག་པ་ཐོག་ཇ་དམ་དེ་འདྲ་ཁྱེར་དེ་ནས་ལས་མར་གཞུས་ནས་ཨ་མོ་པར་པ་ངར་པོ་དེ་འདྲ་གི་ལག་པ་གར་ཐལ་ཚད་ལོ་གཞུ་གི་རེད་པ། དེ་ལྟས་ཚེ་མགོ་ལོག་རེད་ད། ད་དེ་འདྲ་གི་ཐོག་ནས་ང་ཚོ་སྡིག་པ་ཞེ་པོ་ཅིག་བསགས་ཤོར་རེད། ད་ཡག་ས་ངོ་ལ་ཡང་ང་ཚོས་སྨོན་ལམ་དེ་འདྲ་རྒྱབ་ཡོང་དུས། དཔེར་ན་ཕ་གིའི་ཇོ་བོ་རིན་པོ་ཆེ་སྐུ་མདུན་ལ་བཅར་བྱས་སྨོན་ལམ་དེ་འདྲ་རྒྱབ་ཡོང་དུས། ད་ནང་བཞིན་དགའ་ལྡན་གྱི་སི་ཏུ་རིན་པོ་ཆེ་སྐུ་མདུན་ལ་སྨོན་ལམ་རྒྱབ་ཡོང་དུས། འབྲས་སྤུངས་ཀྱི་བྱམས་པ་དོན་གྲུབ་སྐུ་མདུན་ལ་སྨོན་ལམ་རྒྱབ་ཡོང་པའི་ཁ་ཐུག་ལ་ཡ། སེམས་ཀྱི་ནང་ནས་ཡ་དད་པ་དག་སྣང་རེ་ཞིག་སྐྱེས་ནས། མིག་ཆུ་ལྷུང་ལྷུང་ཞིག་ད་དར་ཁྲུག་ཁྲུག་ཅིག་གི་སྟེང་ནས་སྨོན་ལམ་རྒྱག་ཐུབ་ཡ་འདྲ་བྱུང་སོང་ངས་ཟེར་ན། ང་ཚོའི་མི་ཚེ་ནང་བརྗེད་བསྡད་ཡ་མེད་ད། ཡག་ས་ངོ་ལ་ང་ཚོའི་སེམས་ཀྱི་ཡ་ཆུ་ཚད་དེ་དང་སེམས་ཀྱི་ཡ་ཤུགས་ཚད་དེ་ཧ་ལམ་མི་འདུག་ག་སྡུག་ས་ངོ་ལ་ཤུགས་ཚད་གཅིག་ལ་ཨ་མ་མ་མ། ད་ག་འདྲ་པོ་ཤུགས་ཚད་ཆེན་པོ། དེ་དང་ང་ཚོའི་ཁ་ཐབས་དེ་འོ་ད་དེ་འདྲ་ཆགས་འདུག་ད། ཐབས་སྡུག་ད་ང་རང་ཚོའི་ཁྱིམ་ཚང་ནང་ལ་མཆོད་བཤམས་ནང་ལ་སྐུ་མང་པོ་ཞེ་པོ་ཅིག་ཡོད་རེད། སྐབས་རེ་སྐབས་རེ་བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་ལ་བརྟེན་བྱས་ང་ཚོ་དད་པ་ཏོག་ཙམ་སྐྱེས་བསྡད་ག་ཞིག་ཡོད་རེད། ད་འདི་ཕ་གིའི་མཆོད་བཤམས་སྐུ་མདུན་དེ་ཕྱིན་བྱས་མིག་ཆུ་ལྷུང་ལྷུང་ལ་ཡང་གསོལ་བ་སྨོན་ལམ་བཏབ་བྱས་པའི་སངས་རྒྱས་ཀྱི་བསྟན་པ་དར་ཡག་དང་སེམས་ཅན་གྱི་བདེ་སྐྱིད་ཡོང་། དེ་འདྲའི་གི་ཆེད་དུ་ང་ཚོས་སྨོན་ལམ་བརྒྱབ་བྱས་དད་པ་དཔེ་ཨ་མ་ཐུབ་པ་མ་གནས་མ་ཐུབ་པ་ཐུབ་པའི་དད་པ་ཆེན་པོ་དེ་འདྲ་ང་ཚོ་རྒྱག་ས་གང་མི་འདུག་ག་ཨ་ལ་པ་ལ་རེ་ཟེར་ཨ་ལ་པ་ལ་རེ་ཟེར་མ་གཏོགས་ཅིག་གང་མི་འདུག་ག་དེའི་གྲས་ཀྱི་དེ་ང་ཚོ་ག་རེ་བྱེད་དང་དངོས་གནས་བྱས་ན། སྤུ་གུ་ལ་ཁོང་ཁྲོ་ཟ་ཡོང་དུས་དང་རོགས་པ་ལ་ཁོང་ཁྲོ་ཟ་ཡོང་དུས་དང་བསམ་བློ་ཆེན་པོ་དེ་ག་ཚོད་རང་མ་བསམ་བྱས། སེམས་མ་ཞི་བདེ་ལྷིང་འཇགས་བྱས་བསྡད། ཕ་གིའི་སྨོན་ལམ་རྒྱག་སའི་ཁ་ཐུག་དེ་ཟུར་དུ་ད་གཟུགས་པོ་ད་ད་ལིང་ལིང་བྱས་བྱས་སྨོན་ལམ་རྒྱག་རེ་བྱས་དད་པ་ཆེན་པོ་ཞིག་སྐྱེ་ཡག་ཅིག་དགོས་རེད་དེ་མི་འདུག་ག་བྱས་ཙང་ང་ཚོ་རྒན་རིན་པོ་ཆེས་གསུང་ཡག་དེ་རེད། ད་གོ་ས་དེ་ཆད་དེ་ཡོད་རེད། མོ་གོ་ས་ཁོང་ཁྲོ་ཟ་ཡག་ད་དེའི་གྲས་ཀྱི་དེ་ཐོས་དུ་ཡོད་རེད། ཨ་ནི་ང་ཚོ་སྤུ་གུ་རྒྱག་རེས་རྒྱག་དུས་ད་ཕར་སྐྱེས་ཤིག་ད་དཔེ་ལུང་པའི་ནང་གི་མི་གང་གས་གོ་གི་མི་འདྲ་བསམ་བསམ་ཅིག་བརྒྱབ་ནས་སྐད་ཤ་སྐོར་བརྒྱབ་ངུ་ཤ་སྐོར་བརྒྱབ་ནས་ཨ་ནི་གར་ཆེ་གུ་ལ་སར་བྱས་བྱས་ཨ་ནི་སྤུ་གུ་རྒྱག་རེས་རྒྱག་གི་བསྡད་བྱས་ཅིག་བྱས་འདུག་ད་སྡིག་པ་ཆེན་པོ་ཞེ་པོ་བསགས་ཤོར་ད། དེ་རིང་གི་དེའི་སོར་བྱས་དཔེར་ན་ང་ཚོ་གསུང་ཆོས་འདྲ་ཉན་བསྡད་པའི་ཁ་ཐུག་ལ་ཡང་དད་པ་དེ་འདྲ་སྐྱེས་བསྡད་ཡག་སོང་ད་ང་ཚོ་ཁྱིམ་ཚང་ནང་ལ་ཡང་ཁྲིམས་ཉན་བསྡད་དུས། དད་པ་སྐྱེས་བྱས་མིག་ཆུ་ལྷུང་ལྷུང་བྱས་སྡོད་ཡག་ཅིག་དང་། གཟུགས་པོ་ཕར་ཡོ་འགྲོ་ཡག་སོར་བྱས་བྱས་གཟབ་གཟབ་བྱས་སྡོད་ཡག་སོང་། ང་ཚོ་དད་པ་ཅིག་སྐྱེ་མྱོང་མེད་ད། ད་ལྟའི་གནས་ཚད་འདྲ་བཤད་འདུག་ད་སྡུག་ས་ངོ་དེ་ནི་མཐུ་ཆེན་པོ། ཡུན་རིང་པོ་སྟོབས་ཆེན་པོ་ཞིག་སྐྱེ་ཐུབ་ཀྱི་ཡོད་རེད། ཡག་ས་ངོ་དེ་ནི་ཐེངས་མ་གཅིག་ཡས་སྐྱེ་རོགས་བྱེད་ཀྱི། འདི་འདྲའི་གཅིག་གི་ཐོག་ནས་སྐྱེ་བ་ཕྱི་མ་མི་ལུས་ཤིག་དང་སྐྱེ་བ་ཕྱི་མ་ཡག་པོ་གཅིག་གི་རེ་བ་རྒྱག་དགོས་བྱུང་ན་ཁག་པོ་ཞེ་པོ་ཆགས་མ་སོང་ངས། ང་ཚོ་ནམ་རྒྱུན་བཤད་ཡག་དེ་ག་ལ་ཨ་ལེ་ལ་ལེ་ཟེར་དེ་རེད་བ། སྐྱིད་ཐག་ཆོད་པ་ཟེར་དེ་རེད། དངོས་གནས་སྐྱིད་ཐག་ཆོད་པ་རེད། ཡག་པོ་ཡོང་ཡག་གི་རྒྱུ་ཁོ་རང་རྩ་བ་ཉིད་ནས་སྒྲུབ་ཤོག་མ་སྒྲུབ་ཤོག་དེ་སྟོབས་ཆུང་ཆུང་ཆུང་མ་གཏོགས་ཡོད་མ་རེད། སྡུག་ས་ངོ་གི་རྒྱུ་ནི་ཞེ་པོ་ཅིག་སྒྲུབ་ཤོག་སྒྲུབ་ཤོག་དེ་གི་སྟོབས་ཆེ་ཐག་ཆོད་ཁོ་སྒྲུབ་ཤོག་རེད། ག་བ་ཐག་ཆོད་དོ། ཡག་ས་ངོ་ལ་ཕར་ཐག་ཆོད་དོ། སྡུག་ས་ངོ་ལ་ཚུར་ཐག་ཆོད་དོ་ཟེར་དུས། སྡུག་ས་ངོ་ལ་ཐག་ཆོད་དེ་བས་སུ་ཅི་མ་གཏོགས་མི་ནོ། ཐ་མོ་རྒྱག་དགོས་ཡ་ཡོད་མ་ཁ་ཁ་ཆག་མ་སུ་སུ་བྱེད་སྟངས་ལྟོས་ད་གསལ་བོ་ཆགས་ཚར། ད་ང་ཚོ་འོ་དེ་འདྲ་ཅིག་ཡོང་གི་འདུག་གས་ལྟོས་ཨ། དོ་དགོང་མ་ཕྱིན་ཅི་མི་གི་ཆོས་གཞུང་གི་མདུན་དེ་ཕྱིན་རྗེས། སྨོན་ལམ་ཞིག་རྒྱབ་འདུག་ད་མིག་ཆུ་ལྷུང་ལྷུང་ད་གཟུགས་པོ་འདར་ལིང་ལིང་ད་སེམས་ཀྱི་གཏིང་མི་ནས་ཅིག་སྨོན་ལམ་རྒྱག་ཅིག་པཱ་ལགས་གཤེགས་མཁན། ཨ་མ་ལགས་གཤེགས་མཁན། སོ་སོའི་བཟའ་ཟླ་གྲོངས་མཁན་དེ་འདྲ་ཡིན་ན་དེ་འདྲའི་གི་ཆེད་དུ་སྨོན་ལམ་རེ་རྒྱབ་འདུག་ད་སེམས་ཀྱི་གཏིང་མི་ནས་འགུལ་སྐྱོད་ཐེབས་ཡག་ཅིག་ལྟས་ཁ་ཐུག་ཏུ་བ་ལས་ཅིག་ཚ་ལྷུང་ལྷུང་བྱེད་ཡག་ཅིག་དེ་འདྲའི་གི་སྨོན་ལམ་དེ་འདྲ་ཡོང་གི་འདུག་གས་ཅིག་ལྟོས་ད་དེ་མི་འདུག་གོ། ད་དེ་འདྲ་ཞིག་སྐྱེ་གི་འདུག་མི་འདུག་ལྟ་དགོས་རེད་ད། ད་ང་ཚོ་ཁོང་ཁྲོ་རེ་རེ་ཟ་ཡོང་དུས་ད་འདོད་ཆགས་ཞེ་སྡང་སོགས་ནས་མ་སྐྱིད་པ་རེ་ཞིག་རེ་རེ་སོ་སོའི་རེ་བ་རེ་ཅིག་རྒྱབ་དེ་མིས་བཀག་འགོག་རེ་བྱས་བྱས་ལམ་འགྲོ་རྒྱུག་ལོ་མ་རྒྱུག་སུ་ཞིག་རེ་རེ་གླེང་ཡོང་དུས་ད་དེ་ནས་ཡིན་ན་མ་སྐྱིད་པ་ཅིག་ཆགས་སྡོད་དུས་དངོས་གནས་ལྟོས་ཀའི་གྱང་གདུང་ཤིང་ཅི་ནས་ཅིག་གྱུར་ནས་ཉི་མ་གཉིས་གསུམ་མ་སྐྱིད་པ་ཆགས་སྡོད་ཡ་འདི་ཆགས་ཀྱི་འདུག་བ། དབུགས་རིང་ཞིག་ད་བཏང་ ཆོས་ཀྱི་དོན་དག་ལ་ཡང་ཉི་མ་གཉིས་གསུམ་དཔེ་དབུགས་རིང་བཏང་བྱས་སྡོད། ང་ཚོ་ཐེངས་མ་གཅིག་ཡང་བྱེད་མྱོང་མེད་ད། བྱས་ཙང་ད་ང་ཚོ་འོ་ཐུག་ས་རེད། ལས་ཀ་གང་ག་དཔེ་དེ་ཆེ་ཐང་སང་སང་ལོག་དེ་འགྱོ། ད་ཡིན་ནའི་ད་ལྟ་གཅིག་མི་ཟས་རེ་ཟས་མི་དགོས་རེ་ཅིག་གོང་མིའི་དཀྱིལ་ལ་གྲ་ཆག་པོ་བྱས་སྡོད་ག་ཆག་ཆག་ཡོད་རེད། དངོས་གནས་བྱས་ན་ལྟ་ཉེས་བྱེད་ཉེན་ཡོད་མ་རེད། དངོས་གནས་བྱས་ན་དུས་ནས་ཁོ་ར་ལྟ་ཉེས་རྩ་བ་ཉིད་ནས་མེད་འགྱོ་གི་མི་ཞིག་ད། ཆོས་ཀྱི་གཅིག་ཐིག་དེ་མོ་སོང་གཅིག་རྒྱབ་ཉེན་ཡིན་ན་ད་དངོས་གནས་ད་ལྟ་ཐ་ལ་སྲོག་ཐོག་གཏོང་ཤི་ཟེར་ཡག་པོ་དེ་འདྲ་གི་མི་སྡུག་ཅག་ཅིག་གང་སླེབས་ཡོད་རེད། ཁོ་རྩ་བ་ཉིད་ནས་མ་ཤ་ཟེར་ཡག་མི་ཅིག་གང་སླེབས་ཡོད་རེད། ད་ཡིན་ནའི་ཨ་ལས་ད་ལྟ་འཆི་བདག་གཤིན་རྗེས་མ་བསད་པའི་ཆེད་གསོན་པོར་བྱེད་སྡོད་ཡ་རག་སྡོད་ཙང་ད་དེ་འདྲའི་ཅིག་གི་ཐོག་ནས་ང་ཚོས་དེ་ག་བྱེད་ཀྱི་ཡོད་རེད་པ། ད་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གང་ག་གཟབ་གཟབ་ཟེར་བྱེད་དགོས་ཡ་དེ། ད་ང་ཚོ་དེ་ཡིན་དང་ཕ་མ་ལ་བརྟེན་ནས་བསགས་ཤོག་གི་སྡིག་པ་ཆེན་པོ་ཞེ་པོ་དེ་འདྲ་ཡིན་ན་ང་ཚོ་གཟབ་གཟབ་བྱས་བཤགས་སྡོམ་གཅིག་བྱེད་དགོས་རེད། ཨ་ནི་དགེ་རྒན་ལ་བརྟེན་ནས་བསགས་ཤོག་འདྲ་ཡིན་ན་ང་ཚོ་བཤགས་སྡོམ་གཅིག་བྱེད་རོགས་ཨ། འོ་འདུག་སེ་ཡིན་ད། ད་དེ་རིང་ང་ཚོ་འདུག་སེ་ལས་འབྲས་སྐོར་དེ་བྱས། ཨ་ནི་སང་ཉིན་ནས་ང་ཚོ་ཕ་མའི་བཀའ་དྲིན་གསོ་ཡ་སྐོར་གྱི་དཔེ་ཆ་དེ་བཤད་ཡིན་ད། ད་ང་ཚོ་འདི་འདྲས་བྱས་ན་ཡག་པོ་ཞིག་ཉན་ཤོག་ད་ང་ཚོ་འདི་འདྲས་བྱས་ན་ཨ་ལས་ངས་འདིའི་སྔོན་དེ་གཙོ་བོ་ནང་ཆོས་ངོ་སྤྲོད་ཡིན་ད། ད་ཁ་སང་ང་ཚོ་ག་རེ་བཤད་སོང་ཟེར་ལབ་ཡོང་དུས་ད། ལས་བསགས་ལས་བསགས་ཟེར་ཡ་འདི་དཔེ་མི་སྲིད་ཀྱི་སྟབས་བདེ་པོ་ཞེ་པོ་ཅིག་རེད་བཤད་བྱས། ཁ་སང་ང་ཚོ་དེ་འདྲས་ཅིག་བཤད་སོང་ང་། ལས་བསགས་ཡ་ལ་ཡ། ཡིན་གཅིག་མིན་གཅིག་གི་དཀའ་ལས་ག་གེ་ཅིག་དགོས་མ་རེད། བསམ་བློ་གཏོང་ཡག་ཉིད་ཅིག་ལ་བརྟེན་ནས་ལས་བསགས་བསྡད་ཀྱི་ཡོད་རེད། བསམ་བློ་གཏོང་ཡག་ཉིད་ཅིག་ལ་བརྟེན་ནས་ལས་བསགས་བསྡད་ཀྱི་ཡོད་རེད་ཅེས་ནས། ལས་བསགས་ལས་བསགས་ཟེར་དུས་འོ་ད་ད་ག་རང་ཆགས་བསྡད་ཀྱི་ཡོད་རེད་ད། ད་ག་རང་རེད་མ་གཏོགས་གཅིག་གིས་སྐུ་ཞབས་གདན་འདྲེན་ཞུས་ཞབས་བརྟན་ཆེན་ཡང་མིན་ན་མི་མང་པོ་ཅིག་ཚུར་སྐད་རྒྱབ་པའི་གང་ག་ཕར་ཁ་ལག་ཅིག་བཏང་གླ་ཅིག་སྤྲད་རྗེས། དེ་འདྲས་ཀྱི་ཐོག་ནས་གཅིག་ལས་ཀ་ཤུགས་ཆེན་པོ་ཅིག་དང་། མི་མང་པོ་ཅིག་རུག་རུག་བཟོས་ན་མ་གཏོགས་ལས་བསགས་ཀྱི་མེད་པའི་བཟོ་དེ་འདྲ་བསམ་སྟངས་ཅིག་ཡོད་མ་རེད། ད་ལས་བསགས་ཟེར་འདི་བསམ་བློ་བཏང་ཡག་ཉིད་ཅིག་ལ་བརྟེན་ནས་ལས་བསགས་འགྲོ་གི་ཡོད་རེད། ད་ལས་ལས་ཟེར་དུས་ཁྱེད་རང་ཚོ་གཞན་དག་ག་གེ་ལ་ངོས་འཛིན་པ་བྱེད་ཨ། ལས་བསགས་ལས་བསགས་ཟེར་ལས་ལས་བསགས་དེ་ག་རེ་ཟེར་དགོས་ཟེར་ན་རྒྱུ་བསགས་དེ་ད། ལས་བསགས་རེད་ཟེར་ལབ་དུས་དུ་ག་རེ་ཟེར་དགོས་ཟེར་ན་རྒྱུ་བསགས་རེད་ཟེར་དེ། རྒྱུ་སྒྲུབ་པ་རེད་ཟེར་གྱི་ཡོད། ད་རྒྱུ་བསགས་རེད། རྒྱུ་སྒྲུབ་པ་རེད་ཟེར་ནས་འོ་ད་དེ་རེད། རྒྱུ་དེ་འདྲས་ཅིག་སྒྲུབ་པ་ཡིན་ན་མ་འོངས་པ་ལ་འབྲས་བུ་ག་འདྲ་ཞིག་སྨིན་གྱི་ཡོད་ཟེར་དུས་འོ་འབྲས་བུ་དེ་འདྲ་ཞིག་སྨིན་གྱི་རེད་ཟེར་ནས་ང་ཚོས་དེ་རེད་པ། སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་གསུངས་སོང་ང་། ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་དེ་འདྲ་ཉིད་དུ་འགྱུར་ཟེར་ནས་འོ་ད་དེ་རེད། ལས་ག་འདྲ་ཞིག་བསགས་ཞུས་ན་ལས་འབྲས་བུ་འོ་ད་ག་རང་ཅིག་འགྲུབ་ཀྱི་རེད། དཔེར་ན་ལས་ཡག་པོ་ཅིག་བསགས་ཞུས་ན་འབྲས་བུ་ཡག་པོ་ཅིག་སྨིན་གྱི་རེད། ལས་སྡུག་ཅག་ཅིག་བསགས་ཞུས་ན་འབྲས་བུ་སྡུག་ཅག་ཅིག་སྨིན་གྱི་རེད། ད་ལས་ཡག་པོ་སྟོབས་ཆེན་པོ་ཅིག་དང་ཚབས་ཆེན་པོ་ཅིག་བསགས་ཞུས་ན་འབྲས་བུ་ཡག་པོ་སྟོབས་ཆེན་པོ་ཅིག་སྨིན་གྱི་རེད། ལས་སྡུག་ཅག་སྟོབས་ཆེན་པོ་ཅིག་བསགས་ཞུས་ན་འབྲས་བུ་སྡུག་ཅག་སྟོབས་ཆེན་པོ་ཅིག་སྨིན་བསྡད་ཀྱི་ཡོད་རེད། དེ་སོང་ད་ང་ཚོས་ལས་བསགས་ལས་བསགས་བསགས་དེ་སྟབས་བདེ་པོ་ཞེ་པོ་ཅིག་ལས་སླ་པོ་ཞེ་པོ་ཅིག་གི་ཐོག་ནས་བསགས་ཡག་གི་ད་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། འདིའི་ལས་བསགས་བསགས་དེ་ཁྱེད་རང་ཚོ་གོ་ཁག་པོ་ཞེ་པོ་དེ་ལ་གཅིག་ཡིན་གཅིག་མིན་གཅིག་གི་བླ་མ་དགེ་བཤེས་རེ་ཅིག་ལ་ཡང་བཀའ་འདྲི་དགོངས་སྐོར་ཞུས། འགྲེལ་བཤད་རེ་རྒྱབ་གཅིག་བྱས་ན་མ་གཏོགས་ལས་བསགས་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་མེད་ཁོ་རེ་དཔེ་ཧ་མ་གོ་བའི་བཟོ་དེ་འདྲ་ང་ཚོ་ངོས་འཛིན་བྱས་ཡོད་མ་རེད། ལས་བསགས་འདི་མིག་གིས་མཐོང་ཡ་ཡོད་མ་ལག་པས་ཟིན་ཡ་ཡོད་མ་དེ་ལས་བསགས་ལས་བསགས་ཟེར་དུས་ག་རེ་བྱས་སོ་སོ་ཁོ་རེ་ཁོ་རེ་འདི་རྒྱུ་དུ་མ་སོང་ནས་གཅིག་སྒྲུབ་བྱས། ད་དོ་དོན་རྡོག་རྡོག་གི་ལས་བསགས་པ་རེད་ཟེར་ལབ་དུས་དུ་ག་རེ་ཟེར་གྱི་ཡོད་ཟེར་ན་རྒྱུ་ཅིག་སྒྲུབ་པ་རེད་ཟེར་ནས་འོ་ད་དེ་ཟེར་གྱི་ཡོད་ད། རྒྱུ་དེ་ག་ནས་སྒྲུབ་ཀྱི་ཡོད་རེད་ཟེར་ལབ་ཡོང་དུས་དུ་རྒྱུ་དེ་བསམ་བློ་བཏང་ཡག་ཉིད་ཅིག་ལ་བརྟེན་ནས་སྒྲུབ་ཀྱི་ཡོད་རེད་གསུངས་པ་རེད། བསམ་བློ་གཏོང་སྟངས་ཅིག་ལ་བརྟེན་ནས་རྒྱུ་བསགས་འགྲོ་གི་རེད། བསམ་བློ་གཏོང་སྟངས་ཅིག་ལ་བརྟེན་ནས་རྒྱུ་བསགས་འགྲོ། འདིའི་རྒྱུ་དེ་ང་ཚོ་ཁྱིམ་ཚང་ནང་ལ་ཡོད་དུ་འཇོག་གི་པད་ཤག་དང་། ད་ག་ནང་བཞིན་གྱི་ཁྱིམ་ཚང་ནང་ལ་ཡོད་དུ་འཇོག་གི་རྒྱུ་ཅ་ལག་ལ་ཡང་ཅ་ལག་ལ་རྒྱུ་བྱེད་པའི་རྒྱུ་དེ་མ་རེད་ད། འབྲས་བུ་དེ་སྐྱེ་ཡག་ལ་རྒྱུ་བྱེད་པའི་རྒྱུ་དེ་ཡོད་རེད། དཔེར་ན་ང་ཚོ་དུ་བ་ཅིག་བརྒྱབ་པ་ཡིན་ན་རྒྱུ་ག་རེ་སྔོན་དུ་འགྲོ་དགོས་ཟེར་ན་རྒྱུ་མེ་སྔོན་དུ་འགྲོ་དགོས་རེད་བ། ད་ག་ནང་བཞིན་ཞིང་ཁ་ཅིག་སྐྱེ་ཡག་ཡིན་པ་ཡིན་ན་རྒྱུ་ས་བོན་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། ཨ་ནི་བུ་ཅིག་སྐྱེ་ཡག་ཡིན་པ་ཆ་མཚོན་པ་ན་རྒྱུ་ཨ་མ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། རྒྱུ་པ་ཕ་དང་ཨ་མ་དེ་མ་ཚང་བར་བུ་སྐྱེ་ཡག་བསྡད་ཤོག་མ་རེད། ཡིན་གཅིག་མིན་གཅིག་གི་ཨ་མ་ཚང་དགོས་ཀྱི་ཡོད། ཡིན་གཅིག་མིན་གཅིག་གི་པ་ཕ་ཚང་དགོས་ཀྱི་ཡོད་རེད། འོ་དེ་འདྲས་ཀྱི་ང་ཚོ་རྒྱུ་རྒྱུ་ཟེར་ཡག་ཅིག་ནམ་རྒྱུན་རྒྱུ་ཅ་ལག་མ་ཡིན་པའི་རྒྱུ་རྒྱུ་ཟེར་ཡག་ཅིག་ཡོང་གི་འདུག་ག་འོ་ད་དེ་བཤད་བསྡད་ཀྱི་ཡོད་རེད་ད། ད་དེ་ང་ཚོ་ནང་པའི་དཔེ་ཆའི་ནང་ལ་ཕར་བཤད་འདོད་དུས་ལས་འདི་ལ་ཡང་ཁག་བཞི་ཡོད་ཟེར་གྱི་ཡོད། ལས་འདི་ལ་ཡང་ལས་ངེས་པ་ཟེར་གཅིག་རེད། ལས་ངེས་པ་ཟེར་ལབ་ཡོང་དུས་དུས་དཀར་ནག་ག་རེ་ནས་ལས་རྩ་བ་ཉིད་ནས་མ་འཆོལ་བ་ཞིག་ནས་འགྲོ་གི་རེད་ཟེར་ནས་འོ་ད་དེ་ཟེར་གྱི་རེད། དཔེར་ན་ཁ་སང་ང་ཚོ་སྐད་བཤད་སོང་ང་། དཔེར་ན་མར་གྲོ་བཏབ་པ་ཡིན་ན་ཡང་སྐྱེ་ཡག་དེ་གྲོ་རང་རེད་མ་གཏོགས་གཅིག་གིས་མར་གྲོའི་སོན་ཤོས་གྲོ་བཏབ་ནས་ཡང་སྐྱེ་ཡག་དེ་འབྲུ་སྐྱེ་བསྡད་ཡག་སོང་རེད། ཡང་མར་གྲོ་བཏབ་བྱས་ཡང་སྲན་མ་སྐྱེ་བསྡད་ཡག་སོང་རེད། ཡང་མར་གྲོ་བཏབ་བྱས་ཡང་ལ་ཕུག་སྐྱེ་བསྡད་ཡག་སོང་རེད། ཞོག་ཁོག་སྐྱེ་བསྡད་ཡག་སོང་རེད། དེ་འདྲ་ཡོད་མ་རེད། ག་རེ་ཟེར་དུས་རྒྱུ་དང་འབྲས་བུ་ག་འདྲ་ཅིག་སྐྱེ་དགོས་ཀྱི་ཡོད་ན་ལས་ཁོ་རང་ཁོ་རང་ཁ་ཐུག་ཁ་ཐུག་ཕར་ཚུར་ངེས་ཏེ་ངེས་པའི་ཚུལ་དུ་ག་སོ་ཟེར་ན་གཏན་འཁེལ་དེ་ཡོད། ད་འདི་གཏན་འཁེལ་སྟངས་འདི་ལིང་ཁྲི་གྲོང་ཁྱེར་གྱི་ཐེལ་ཙེ་རེ་བརྒྱབ། ཨ་ནི་དེ་སྣང་རྫོང་གི་ཐེལ་ཙེ་རེ་བརྒྱབ་བྱས་ཨ་ནི་གཏན་འཁེལ་བའི་བཟོ་དེ་འདྲ་ཟེར་གྱི་ཡོད་མ་རེད་ད། སུ་གཅིག་གིས་ཐེལ་ཙེ་རྒྱག་མྱོང་ཡོད་མ། སུ་གཅིག་གིས་གཏན་འབེབས་བྱེད་མྱོང་ཡོད་མ་རེད། དཔེར་ན་ང་ཚོ་འབྲུ་བཏབ་སོང་ན་འབྲུ་སྐྱེ་དགོས་པ་དེ། འབྲུ་བཏབ་སོང་ན་གྲོ་སྐྱེ་མ་ཆོག་པ་བྱས། འབྲུ་བཏབ་སོང་ན་པད་ཁ་སྐྱེ་མ་ཆོག་པ་བྱས། འབྲུ་བཏབ་སོང་ན་སྲན་མ་སྐྱེ་མ་ཆོག་པ་བྱས་བྱས། མར་འབྲུ་ཤོད་སོང་ན་ཡང་100%་འབྲུ་གཏན་འཁེལ་ནས་སྐྱེ་དགོས་ཡ་རེད་དེ། ང་ཚོ་ཡི་ལིང་ཁྲི་ས་ཁུལ་གྱི་ཐེལ་ཙེ་རྒྱབ་ན་བཟོ་ཡོད་མ། སྣང་རྫོང་གི་ཐེལ་ཙེ་རྒྱབ་ན་བཟོ་ཡོད་མ། དངོས་པོ་ཁོ་རའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་ཡང་མར་འབྲུ་བཏབ་སོང་ན་ཡང་འབྲུ་བཏབ་ཡག་ཅིག་གཏན་འཁེལ་ནས་ངེས་བསྡད་ཡོད་རེད་མ་གཏོགས་གཅིག་གིས་རྒྱུ་འབྲས་གོ་ལོག་ཕྱིན་བྱས་རྒྱུ་འབྲས་འཆོལ་ནས་མར་རྒྱུ་གཞན་དག་བཏབ་བྱས་ཚུར་ཡང་འབྲས་བུ་སྐྱེ་ཡོང་དུས་དུ་འབྲས་བུ་གཞན་དག་ཅིག་སྐྱེ་བསྡད་ཡག་སོང་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ། དེ་སོང་ལས་ངེས་པ་ཟེར་སྐད་ཆ་དེ་ཆགས་བསྡད་ཡོད་རེད་ད། ལས་ངེས་པ་ལས་ངེས་པ་ཟེར་སྐད་ཆ་དེ། དཔེར་ན་མར་འབྲུ་བཏབ་སོང་ན་ཡང་འབྲུ་སྐྱེ་གི་ཡོད་རེད། མར་གྲོ་བཏབ་སོང་ན་ཡང་གྲོ་སྐྱེ་གི་ཡོད་རེད། མར་སྲན་མ་བཏབ་སོང་ན་ཡང་སྲན་མ་སྐྱེ་གི་རེད། ད་འདིའི་དཔེ་འདི་ལ་ཡང་ང་ཚོ་ག་རེ་ཆགས་འདུག་ཟེར་ན་ལས་བཟང་པོ་ཅིག་བྱས་ནས་འབྲས་བུ་བཟང་པོ་ཞིག་སྐྱེ་གི་རེད། དཔེར་ན། དེ་རིང་འདིར་ང་ཚོ་འཛོམས་ཡག་གི་རྩིས་གཞི་དེ་ཁྱེད་རང་རྣམ་པས་སྨོན་ལམ་ཞེ་པོ་ཅིག་རྒྱབ་ཡོད་རེད། གཅིག་བྱས་ན་སྐྱེ་བ་སྔ་མ་ལ་རྒྱབ་ཡོད་ཀྱི་རེད། གཅིག་བྱས་ན་ང་ཚོའི་ཚེ་སྟོད་དུ་བ་རྒྱབ་ཡོད་ཀྱི་རེད། ཨ་ནི་ངས་ཕལ་ཆེར་སྐྱེ་བ་སྔ་མ་ལ་སྨོན་ལམ་ཏོག་ཙམ་རྒྱབ་ཡོད་རེད། དེ་འདྲས་ཀྱི་ང་རང་ཚོ་གང་གས་ཆོས་གསུང་མཁན་གྱི་བླ་མ་ཡིན་ན་ཡང་འདྲ། ཆོས་ཉན་མཁན་གྱི་སློབ་མ་ཡིན་ན་ཡང་འདྲ། བླ་སློབ་ཚང་མས་སྨོན་ལམ་རྒྱབ་ལས་དགེ་བ་བསགས་པའི་འབྲས་བུ་ལ་ཡ་དེ་རིང་ང་ཚོ་འདིར་འཛོམས་རྗེས་ཆོས་ཀྱི་སྐོར་གྱི་སྐད་ཆ་བཤད་དགོས་ཧ་རི་ཅིག་ཆགས་སོང་ང་། དེ་ལས་ཡག་པོ་གཅིག་གི་འབྲས་བུ་ཆགས་བསྡད་ཡོད་རེད། དེ་ལ་རྒྱུ་གཅིག་100%ཐམ་པ་ཡོད། ད་རྒྱུ་གཅིག་མེད་པ་འབྲས་བུ་གྲུབ་སྟངས་རྩ་བ་ཉིད་ནས་ཡོད་མ་རེད། རྒྱུ་100%ཐམ་པ་གཏན་འཁེལ་ནས་བཤད་ཆོག་གི་རེད། དེ་སོང་ད་ལས་ངེས་པ་ཟེར་དུས་ད་དེ་ད་ལས་ག་འདྲས་ཅིག་བསགས་ནས་ལས་འབྲས་བུ་ད་ག་ནང་བཞིན་ཅིག་ཡོང་གི་རེད་མ་གཏོགས་གཅིག་གིས་ལས་དེ་ད་བོད་གབ་ཅིག་ག་ལོག་ལ་ཕྱིན་རྗེས་ལས་ཡག་པོ་ཅིག་བསགས་འབྲས་བུ་སྡུག་ཅག་ཅིག་སྨིན་དུས་ཡག་སོ་རེད། ཡང་ལས་སྡུག་ཅག་ཅིག་བསགས་ནས་འབྲས་བུ་ཡག་པོ་ཅིག་སྨིན་དུས་ཡག་སོ་རེད་བྱས་རྗེས་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ་རེད། ལས་དཀར་པོ་ཅིག་བསགས་ནས་འབྲས་བུ་དཀར་པོ་ཅིག་སྨིན་གྱི་རེད། ལས་ནག་པོ་ཅིག་བསགས་ནས་འབྲས་བུ་ནག་པོ་ཅིག་སྨིན་གྱི་རེད། འོ་ད་ད་ག་རང་རེད་མ་གཏོགས་གཅིག་གིས་གཞན་དག་གིས་སྐྱེ་ཤེས་ཀྱི་མ་རེད་གསུངས་པ་རེད་པ། འོ་ད་དེ་ལ་ཡང་ལས་ངེས་པ། ཨ་ལས་ང་ཚོས་དེ་ངེས་ཐུབ་པ་ཞིག་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ལས་ངེས་པ་ཟེར་དེ་འདྲ་ཨ་ལས་ང་ཚོ་དེ་དོན་ཚན་བཞི་ཡོད་ད། ལས་དེ་འདྲ་ཞིག་བསགས་ཡིན་པའི་ཁ་ཐུག་ལ་སླེབས་དུས་དང་དཀར་ནག་གི་ལས་རྩ་བ་ཉིད་ནས་ཆོད་ཀྱི་མ་རེད། ང་རང་ཚོས་གཅིག་ལས་ཀའི་སྐོར་དུའང་རེད། ད་ག་ནང་བཞིན་གྱི་ཚང་མའི་སྐོར་རེད། སྤུ་གུ་སློབ་སྦྱོང་སྤྲོད་སྟངས་དང་སློབ་གྲྭ་གཏོང་སྟངས་དང་དེ་འདྲས་ཀྱི་སྦྱོང་བརྡར་སྤྲོད་སྟངས་དང་དེ་འདྲས་ཀྱི་ཐོག་ལ་ཡང་ང་ཚོས་འཆར་གཞི་བང་སྒྲིག་དེ་འདྲས་བཏིང་ཡོད་དུས་དང་སྐབས་རེ་སྐབས་རེ་འཆར་གཞི་འཁྲུག་ཡག་འདུག་ག་གོ་རིམ་འཁྲུག་ཡག་འདུག་གཞུག་གུ་འཆར་གཞི་བཏིང་ཤོས་དེ་སྔོན་ལ་ཡང་འགོ་བཙུགས་ཡག་སོང་དུས་དང་སྔོན་ལ་འཆར་གཞི་བཏིང་ཤོས་དེ་གཞུག་གུ་མར་འགོ་བཙུགས་རྗེས་འཆར་གཞི་འཁྲུག་ཡག་དེ་འདྲས་ཡོང་བསྡད་ཀྱི་འདུག་ག་དཔེར་ན་སྣང་རྫོང་གི་ལས་ཀའི་འཆར་གཞི་ཁག་ཅིག་ལ་སྐབས་རེ་སྐབས་རེ་འཆར་གཞི་འཁྲུག་བྱས་ཡང་གོ་རིམ་འཁྲུག་བྱས་གཞུག་གུ་བྱས་ལས་ཀ་དེ་ག་སྔོན་ལ་བྱས་སྔོན་ལ་བྱས་ལས་ཀ་དེ་ག་གཞུག་གུ་མར་ལས་བྱས་དེ་འདྲ་ཡོང་ཆོག་གི་འདུག་ག་ང་ཚོ་སྤྱིར་བཏང་ནས་མིག་མཐོང་ལག་ཟིན་གྱི་གཅིག་ལས་ཀའི་འགྲོ་སྟངས་ཀྱི་ཐོག་ལ་ཡང་བལྟས་ཡོང་དུས་དེ་འདྲ་ཡོད་རེད་དེ། ལས་འབྲས་ཁ་ཐུག་ལ་སླེབས་ཡོང་དུས་དེ་འདྲ་འཁྲུག་ཡག་རྩ་བ་ཉིད་ནས་ཡོད་མ་རེད་ད། ཁ་ཐུག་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 ཁུ་རུ་རེད་མ་གཏོགས་གཅིག་གིས་ད་འདི་ང་ཚོ་དངོས་པོའི་གནས་ཚུལ་གྱི་ཁྲིམས་གཞི་སུ་ཆགས་བསྡད་ཡོད་རེད། ཁྲིམས་དེ་ལས་འགལ་བྱས་ཕར་འགྲོ་མ་ཆོག་པ་འདྲ་པར་ཅི་ག་ནས་ཆགས་སྡོད་ཟེར་ལབ་དུས་དངོས་པོའི་གནས་ཚུལ་གྱི་ཁྲིམས་གཞི་ཡུལ་གྱི་ཁྲིམས་གཞི། དཔེར་ན་ང་ཚོ་ལུང་པའི་ནང་ལ་ཡང་ཁྲིམས་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་ཆོག་གི་ཡོད་རེད་པ། ལུང་པ་རེ་ལ་ཡང་ཡུལ་གཤིས་རེ་ལ་ཡོང་ཆོག་གི་རེད། དཔེར་ན་འདིའི་ཆ་མཚོན་པ་ཡིན་ན་ང་ཚོ་དོལ་པ་གྲོང་ཚོ། དོལ་གྲོང་ཚོ་ལ་ཡང་ཁོ་ར་ཁོ་ར་ལ་དཔག་པའི་ཡང་ང་ཚོ་བཙས་མ་ག་དུས་རྒྱག་དགོས་ཀྱི་ཡོད་རེད། ཞིང་ཁ་ཆུ་ག་དུས་བཏང་དགོས་ཀྱི་རེད། ཞིང་ཁ་ཕར་ག་དུས་བཏབ་དགོས་ཀྱི་ཡོད་རེད། དབྱུག་གུ་ག་དུས་བཏང་དགོས་ཀྱི་རེད། བྲན་ཁ་ག་དུས་བཏང་དགོས་ཀྱི་ཡོད་རེད། ཁོ་ར་ཁོ་ར་ལ་དཔག་པའི་ལུང་པའི་ཡུལ་གཤིས་རེ་གཅིག་བྱས་རྗེས་ཁྲིམས་སྲོལ་རེ་གཅིག་ཡོང་བསྡད་ཀྱི་འདུག་ག་དེ་དངོས་པོའི་གནས་ཚུལ་གྱི་ཁྲིམས་མ་རེད། དངོས་པོའི་གནས་ཚུལ་གྱི་ཁྲིམས་མ་རེད་ཟེར་ད་ག་རེ་ཟེར་ན་དེ་ང་ཚོ་མིས་བཟོས་ཤིང་ཡོད་རེད། ང་ཚོ་ཁྲིམས་མིས་བཟོས་ཡོད་རེད། ད་ད་ལྟ་ལས་འདི་བསགས་པ་ལ་བརྟེན་ནས་འབྲས་བུ་འདི་100%ཐམ་པ་ཡོང་གི་རེད། དེ་ལས་གཞན་པའི་འབྲས་བུ་གཞན་དག་རྩ་བ་ཉིད་ནས་སྨིན་གྱི་མ་རེད་ཟེར་ཡག་གི་འགྲོ་སྟངས་གཅིག་འདུག་ག་དེ་ལ་གཏན་འཁེལ་བས་མ་གཏོགས་དེ་ལས་ཕར་བརྒལ་ཆོག་གི་མ་རེད། དེ་ལས་ཕར་ནོར་ཆོག་གི་མ་རེད། འགྲོ་ཆོག་གི་མ་རེད་ཟེར་གྱི་ཁྲིམས་འདི་མ་སོང་ནས་གཏན་འཁེལ་བྱས་དེ་ལས་ཕར་འགྲོ་མ་ཆོག་པ་འདྲ་པར་ཅིག་གཅིག་ཡོང་གི་འདུག་ག་ད་འདི་ག་རེ་ཆགས་ཐུབ་རེད་ཟེར་ན་དངོས་པོའི་གནས་ཚུལ་གྱི་ཁྲིམས་གཞི་ཟེར་འོ་དེ་ཆགས་བསྡད་ཡོད་ད། དཔེར་ན་མར་འབྲུ་བཏབ་པ་ལ་བརྟེན་ནས་ཡང་100%ཐམ་པ་འབྲུ་སྐྱེ་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་མར་འབྲུ་བཏབ་པ་ལ་བརྟེན་ནས་ཡང་ལ་ཕུག་སྐྱེ་དུས་ཡག་སུ་འདྲ་ཡོད་མ་རེད། མར་འབྲུ་བཏབ་པ་ལ་བརྟེན་ནས་ཡང་ཁམ་བུ་སྐྱེ་དུས་ཡག་འདྲ་ཡོད་མ་རེད། མར་འབྲུ་བཏབ་པ་ལ་བརྟེན་ནས་ཡང་ཁམ་བུ་སྐྱེ་མ་ཆོག་པའི་འདྲ་པར་ཆགས་ཡོད་རེད། སྐྱེ་མ་ཆོག་པའམ་སྐྱེ་མི་སྲིད་པ། སྐྱེ་མི་རུང་བ་འདྲ་པར་ཆགས་ཡོད་རེད། མར་འབྲུ་བཏབ་པ་ལ་བརྟེན་ནས་ཡང་ཁམ་བུ་སྐྱེ་མ་ཆོག་པའམ་སྐྱེ་མི་སྲིད་པ་འདི་སྣང་རྫོང་གིས་བཀའ་བཏང་ནས་ཁྲིམས་གཞི་བཟོས་ནས་ཁྲིམས་བཟོས་རྗེས། མར་འབྲུ་བཏབ་པའི་ཚུལ་གྱིས་ཡང་ཁམ་བུ་རྩ་བ་ཉིད་ནས་སྐྱེ་མ་ཆོག་ཁམ་བུ་སྐྱེས་པ་ནི་ཁྲིམས་འགལ་ཡིན་ཞེས་ནས་དེ་འདྲའི་ཁ་སྐད་ཅིག་ཡོད་མ་རེད། དེ་མིས་བཟོས་པའི་ཁྲིམས་མ་རེད། དངོས་པོའི་གནས་ཚུལ་གྱི་རྒྱུ་འབྲས་ཀྱི་འགྲོ་སྟངས་ཀྱི་ཆ་ནས་རྒྱུ་འབྲས་དེ་ཁོ་ཆོད་ཀྱི་མེད་ཙང་། ལུང་པ་ག་འདྲས་ཅིག་དང་ག་འདྲས་ཅིག་མ་ཆགས་ཚོད་ན་ལས་མར་འབྲུ་བཏབ་ཚུལ་བའི་གཞུག་གུ་ཡར་འབྲུ་སྐྱེ་རྐྱང་མ་གཏོགས་གཅིག་གིས་ཡར་ཁམ་བུ་སྐྱེ་ཡག་ཞོག་ཁོག་སྐྱེ་དུས་ཡག་ལ་ཕུག་སྐྱེ་དུས་ཡག་པད་ཚལ་སྐྱེ་དུས་ཡག་སོང་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། འོ་ད་དེ་འདྲས་ཀྱི་གཅིག་རྒྱུ་འདི་བསགས་པ་ལ་བརྟེན་ནས་འབྲས་བུ་འདི་གཏན་འཁེལ་བྱུང་དུས་ཀྱི་གཅིག་དང་ངེས་གཏན་བྱུང་དུས་ཀྱི་དེ་འདྲས་ཀྱི་གོ་རིམ་འདི་གི་འགྲོ་སྟངས་གཅིག་ཡོང་བསྡད་ཀྱི་འདུག་ག་དེ་ལ་ཡང་ད་ང་ཚོས་ག་རེ་ཟེར་གྱི་རེད་ཟེར་གྱི་འདུག་ན། ལས་ངེས་པ་ཟེར་སྐད་ཆ་དེ་རེད་ད། ལས་ག་འདྲས་ཅིག་བསགས་ཡོད་ན་ལས་འབྲས་བུ་དེ་དང་དེ་དཔེ་གཏན་འཁེལ་ནས་དེ་ལ་ངེས་དུས་ཡོད་རེད་མ་གཏོགས་གཅིག་གིས། ལས་དེ་བསགས་རྗེས་འབྲས་བུ་གཞན་དག་ཅིག་སྨིན་དུས་ཡ། ལས་གཞན་དག་ཅིག་བསགས་རྗེས་འབྲས་བུ་དེ་འདྲས་ཅིག་སྨིན་དུས་ཡ་གཅིག་དེ་རྩ་བ་ཉིད་ནས་ཡོང་གི་མ་རེད་གསུངས་པ་རེད། ད་དེ་དངོས་པོའི་གནས་ཚུལ་གྱི་ཁྲིམས་གཞི་ཆགས་སོང་བ་རེད། དཔེར་ན་ང་ཚོ་དགོངས་པ་བཞེས་ཨ། ལས་རྒྱུ་འབྲས་ཀྱི་རྩིས་གཞི་དེ་ག་རེ་ཆགས་འདུག་ཟེར་ན་དངོས་པོའི་གནས་ཚུལ་གྱི་ཁྲིམས་གཞི་དེ་རེད། དཔེར་ན། ང་ཚོ་སྤྱི་ཚོགས་སྒང་གི་ཁྲིམས་གཞི་སུ་འདྲ་ཡིན་ན་དོ་ཕ་མ་སྤུན་ཀྱག་དེ་འདྲ་བརྒྱུད། དཔེར་ན་ང་ཚོ་ལུང་པའི་ཁྲིམས་ཀྱི་སུ་འདྲ་དང་དེ་འདྲས་ཀྱི་སུ་འདྲ་ཡིན་ན། སྤྱིར་བཏང་མི་ལུང་པའི་ཁྲིམས་རེད། ཡུལ་ཆོས་རེད། དམ་པོ་ཞེ་དྲག་རེད། དཔེ་མི་སྲིད་ཡག་པོ་ཞེ་དྲག་རེད། རེད་དེ། སྐབས་རེ་སྐབས་རེ་ཕ་མ་སྤུན་ཀྱག་གི་སུ་འདྲ་དང་ངོ་ཤེས་ཀྱི་སུ་འདྲ་བཙལ་རྗེས་ཁྱེར་མ་དགོས་པའི་སྐབས་གཅིག་ཡོང་ཆོག་གི་ཡོད་རེད། དཔེར་ན་གཅིག་མོ་ཊའི་རྡོ་བ་བཀག་རྗེས་གཅིག་ཆད་པ་འཁེལ་འགྲོ་ཆགས་སུ་འདྲ་ཡིན་ན་ཕར་ཚུར་ཁ་པར་རྒྱག་རེས་རྒྱག་སུ་འདྲ་འབྲེལ་བ་བཙལ་ཡག་སུ་འདྲ་བྱས་རྗེས་ཡང་ཁོ་ཆད་པ་སྤྲོད་མ་དགོས་བྱས་རྗེས་ཐར་སྡོད་ཡག་སུ་འདྲ་གཅིག་ཡོང་བསྡད་ཀྱི་འདུག་ག་དེ་ཁོ་བཟོ་རྒྱུ་ཡོད། ད་གང་ལྟར་ཁྲིམས་དེ་མིས་བཟོས་འཇོག་སོང་ཙང་དེ་ལ་མིས་ཕ་གིའི་འགྱུར་བ་བཏང་ཡོད། ལས་འདི་འདྲ་ཞིག་བསགས་པ་དེ་ནི་འབྲས་བུ་འདི་འདྲ་ཞིག་སྨིན་གི་ཟེར་ད་དེ་སུ་གཅིག་གིས་བཟོ་ཐུབ་ཡག་བསྡད་ཤོག་མ་རེད། དཔེར་ན་ཁྱེད་རང་གིས་ པ་མ་བསད་པ་ཡིན་ན་ཨ་མ་བསད་པ་ཡིན་ན། ཡང་མིན་ན་དོན་དག་དེ་དགེ་འདུན་ལ་ཁ་བཏང་ནས། ཡང་མིན་ན་གཅིག་པ་མ་ལ་དཔེ་སྡུག་ཅག་བྱས། ཨ་མ་ལ་སྡུག་ཅག་བྱས། པ་མ་ལ་བསྟེན་ཚུལ་ཡག་པོ་མ་བྱུང་བ་བྱས། ཨ་མ་ལ་བསྟེན་ཚུལ་ཡག་པོ་མ་བྱུང་བ་བྱས། ཨ་ནི་ང་རང་ཚོ་དགེ་རྒན་སློབ་གྲྭའི་རྒན་ལགས་ཚོ་ལ་ཡང་ཁ་བཏང་ཡང་གང་བྱུང་མང་བྱུང་ལབ་ཀྱི་འདུག་ཡག་སོ་བྱས་བསྟེན་ཚུལ་ཡག་པོ་མ་བྱུང་བ་ཡིན་ན། ད་མ་འོངས་པ་ལ་རྣམ་སྨིན་ངན་པ་ཅིག་སྨིན་རྒྱུ་ཡིན་པ་དེ་100%གཏན་འཁེལ་ཚར་འདུག་བ། ད་ལས་དེ་བསགས་ནས་བཤགས་སྡོམ་མ་བྱས་པའི་རིང་དེ་ལ་ཡང་ཁྱེད་རང་གི་མི་བཙལ་ཡ་ཡོད་མ་རེད། ལྟག་སྒོ་རྒྱུ་ཡ་ཡོད་མ་རེད། འགྲོ་ཕྱོགས་བཙལ་ཡ་ཡོད་མ་རེད། གང་གི་ཁང་པ་ཁྱིམ་དུ་འབྲེལ་བ་བཙལ་ཡ་ཡོད་མ་རེད། ལྟོ་བཏང་ཡ་ཡོད་མ་རེད། དངུལ་སྐྱེལ་ཡ་ཡོད་མ་རེད། གང་ལྟར་དངོས་པོའི་གནས་ཚུལ་གྱི་སྐད་ཆ་དེ་ག་རེ་ཆགས་འདུག་ཟེར་ན། ཁྱེད་རང་གི་ལས་དེ་བསགས་མ་བསགས་ཀྱི་གནས་ཚུལ་ད་ག་རང་རེད་མ་གཏོགས་གཅིག་གིས་བསགས་པ་ཡིན་ན་ཡང་འགྲོ་ཕྱོགས་དེ་འདྲ་ཞིག་བཙལ་བ་ཡིན། ངས་ཅི་ལྕོགས་ལབ་ཞུས། ཨ་ཅང་ལབ་ཞུས། ཨ་ཁུ་ལབ་ཞུས། ཨ་ཅང་ལབ་ཞུས། དེ་ཟེར་ས་ཁུར་བསྡད་ཤོག་མ་རེད། གང་ལྟར་ཁྱེད་རང་གི་ལས་དེ་འདྲ་ཞིག་བསགས་ཚར་སོང་ན། བཤགས་སྡོམ་མ་བྱས་ཕྱིན་ཆད་ལ་འབྲས་བུ་དེ་སྨིན་རྒྱུ་ཡིན་པ་100%གཏན་འཁེལ་ཚར་རེད། ང་ཚོ་ལུང་པའི་ཁྲིམས་ཀྱི་སྲོལ་ལ་ཡིན་ན་དེ་འདྲ་ཅིག་དང་འགལ་དུ་ཡོད་རེད་དེ། ཁྲིམས་དེ་དང་འགལ་བའི་ཆད་པ་དེ་ཁྱེད་རས་འཁྱེར་དགོས་རེད་འཁྱེར་དགོས་མ་རེད་ཟེར་གྱི་འདུག་ན། སྐབས་རེ་འཁྱེར་གྱི་རེད། སྐབས་རེ་འཁྱེར་མ་དགོས་པ་དེ་འདྲ་ཡོང་ཆོག་གི་རེད། དཀྱིལ་དེ་ཡང་ཅིག་འགྲོ་ཕྱོགས་བཙལ་རྒྱུ་ཡོད་རེད་པ། ད་ང་ཚོ་ལས་རྒྱུ་འབྲས་ཀྱི་ཁྲིམས་གཞི་དེ་ག་རེ་ཆགས་འདུག་ཟེར་ན། ལས་རྒྱུ་འབྲས་ཀྱི་ཁྲིམས་གཞི་དེ་དངོས་པོའི་གནས་ཚུལ་གྱི་ཁྲིམས་གཞི་ཟེར། ད་ཁོ་100%གཏན་འཁེལ་ཚར་རེད་མ་གཏོགས་ཅིག་གང་གལ་ཅིག་གིས་བཀག་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། ད་ད་ག་ནང་བཞིན་ང་ཚོ་ཅིག་ཚན་རིག་གི་སྟེང་ནས་ཡར་རྒྱས་རེ་ཞེ་པོ་ཞིག་བཏང་ནས། ཨ་ནི་མི་མང་པོ་ཚུར་ཅིག་ཁྲིམས་རེ་བཞག་མི་མང་པོ་དར་ཅིག་སྒྲིལ་བྱས། ཨ་ནི་མར་གྲོ་བཏབ་སོང་ན་ཡང་གྲོ་སྐྱེ་མ་བཅུག་པ་བཟོས་བྱས། མར་གྲོ་བཏབ་སོང་ན་ཡང་ངེས་པར་དུ་སྲན་མ་སྐྱེ་དགོས་ཡ་སོང་ན། ཞོག་ཁོག་ལོ་པ་སྐྱེ་དགོས་ཡ་སོང་ན། དེ་རྩ་བ་ཉིད་ནས་བཟོ་ཡ་བསྡད་ཤོག་མ་རེད། འོ་ད་དེ་འདྲས་ཅིག་ལ་ཡང་དངོས་པོའི་གནས་ཚུལ་གྱི་ཁྲིམས་གཞི་ཟེར་ནས་མི་འདུག་གང་ལྟར་དེ་ལས་ཕར་འགལ་མི་རིགས་པ། དེའི་ཁྱབ་ཁོངས་ནང་ལ་ད་ག་རང་སྡོད་དགོས་པ་ཅིག་སོང་ཙང་དངོས་པོའི་གནས་ཚུལ་གྱི་ཁྲིམས་གཞི་ཟེར་དང་། འོ་ད་དེ་ད་ཁྲིམས་ལུགས་ཟེར། ཁྲིམས་ལུགས་དེ་ལ་གཉིས་ཡོད་རེད། མིས་བཟོས་པའི་ཁྲིམས་གཅིག་དང་དངོས་པོའི་གནས་ཚུལ་གྱི་ཁྲིམས་གཅིག་ཟེར་བྱས་ནས་གཉིས། འོ་ད་དེ་ཡོང་བསྡད་ཀྱི་ཡོད་རེད་པ། ད་ང་ཚོ་ད་ལྟ་ཆོས་ཀྱི་སྐོར་གྱི་སྐད་ཆ་ཅིག་འདུག་ཨ། ཆོས་ཀྱི་སྐོར་གྱི་སྐད་ཆ་འདི་མིས་བཟོས་པའི་ཁྲིམས་དེ་མ་རེད་ད། དངོས་པོའི་གནས་ཚུལ་གྱི་ཁྲིམས། དཔེར་ན་ངས་ཚེ་སྟོད་ལ་ཡང་སྡུག་ཅག་བྱས་ཤོད་ན། ད་དུ་བ་རི་དྭགས་རྒྱག་ཡ་རེད། སྡུག་རི་ནི་ཚེ་གང་ག་བྱས་ཤོད་ན། བྱས་པ་རང་རེད་མ་གཏོགས་ཅིག་གིས་དེའི་བར་མཚམས་ལ་ཡང་འགྲོ་ཕྱོགས་བཙལ། ཁ་ལག་བཏང་། དངུལ་སྐྱེལ། དཔལ་འབྱོར་སྐྱེལ་བྱས། ང་མ་འོངས་པ་ལ་སྡུག་བསྔལ་མྱངས་མ་དགོས་བྱེད་ཡ་ཡོད་རེད་པས་ཟེར་ན། རྩ་བ་ཉིད་ནས་བྱེད་ཡ་བསྡད་ཤོག་མ་རེད། ད་ཧུར་ཐག་པ་ཐག་བཤགས་སྡོམ་བྱེད་རྒྱུ་དེ་རེད་མ་གཏོགས་གཞན་དག་ག་གེ་ཅིག་བྱེད་ཡ་མེད་པ་ཆགས་སོང་ང་། འོ་ད་དེ་ལ་ཡང་ལས་ངེས་པ་ཟེར་ད། ད་དེ་ནས་ལས་ངེས་པ་ཟེར་དེ་ཚར་སོང་ན་དེའི་གཞུག་གུ་ལ་ཡང་ག་རེ་ཆགས་འདུག་ཟེར་ན། ང་ཚོ་ལས་འཕེལ་ཆེ་བ་ཟེར་དེ་རེད། ཕྱི་ལོགས་ཀྱི་རྒྱུ་འབྲས་ལ་ཡང་འཕེལ་ཆེན་པོ་ཞེ་པོ་ཅིག་ཡོང་ཆོག་གི་འདུག་ག་དཔེར་ན་པ་ཕ་གཅིག་ལ་ཡང་སྤུ་གུ་ལྔ་དྲུག་ཡོང་ཆོག་གི་འདུག་ཨ་མ་གཅིག་ལ་ཡང་སྤུ་གུ་ལྔ་དྲུག་ཡོང་ཆོག་གི་འདུག་ག་རྒྱུ་གཅིག་ལ་ཡོང་མ་རེད། རྒྱུ་ཨ་མ་གཅིག་རང་རེད། ཨ་མ་གཅིག་ལ་ཡོང་མ་རེད། ཁྱིམ་ཚང་དེ་ནང་ལ་སྤུ་གུ་བདུན་ཡོང་ཆོག་གི་རེད། སྤུ་གུ་ལྔ་ཡོང་ཆོག་གི་རེད། ཕག་ཕྲུག་སྐྱེ་ཅིག་སྐྱེ་ཅིག་དཔེ་ཞེ་པོ་ཅིག་གི་ཤུགས་ཆེན་པོ་རེད། ད་རྒྱུ་གཅིག་ལ་ཡོང་མ་རེད། འབྲས་བུ་མང་པོ་ཞིག་ལ་སྐྱེ་ཆོག་གི་རེད། དཔེ་མང་པོ་སྐྱེ་ཆོག་གི་རེད། དེ་སོང་ཙང་ལས་འཕེལ་ཆེ་བ་ཟེར་ལབ་ཡོང་དུས་དུ། རྒྱུ་དེ་ལ་བརྟེན་ནས་འབྲས་བུ་མང་པོ་སྐྱེ་འགྲོ་ཡ། འབྲས་བུ་མང་པོ་དེ་ག་ལ་བརྟེན་ནས་འབྲས་བུ་མང་པོ་སྐྱེ་འགྲོ་ཡ་ཅིག་ཞེ་དྲག་འཕེལ་ཆོག་གི་རེད། ཨ་ལས་ང་ཚོ་ཁ་སང་ང་ཚོ་ཞུས་ཡིན་པ། མར་བཏབ་ཡག་དེ་ག་རེ་མ་གཏོགས་ཡོད་མ་རེད་ཟེར་ན་སྒམ་ཚིགས་གཅིག་མ་གཏོགས་བཏབ་ཡོད་མ་རེད། ད་སྒམ་ཚིགས་གཅིག་པོ་དེ་ལ་བརྟེན་བྱས་ཁམ་སྡོང་ཞིག་སྐྱེས་པ་རེད། ཁམ་སྡོང་དེའི་སྒང་ལ་ཡང་མ་འོངས་པ་ན་ཁམ་བུ་བཏགས་ཡོང་དུས་དུ། ཁམ་བུ་སྟོང་ཕྲག་མང་པོ་བཏགས་ཆོག་གི་རེད། བརྒྱ་ཕྲག་མང་པོ་བཏགས་ཆོག་གི་རེད། ཁམ་བུ་སྟོང་ཕྲག་མང་པོ་བཏགས་སྡོད་སའི་ཁམ་སྡོང་དེའི་སྙེ་མ་བཏབ་ཡོང་དུས་དུ། སྒམ་ཚིགས་སྟོང་ཕྲག་མང་པོ་མར་བཏབ་བྱས་སྐྱེས་བསྡད་ཡོད་རེད་པས་ཟེར་ན་མ་རེད། སྒམ་ཚིགས་གཅིག་རང་རེད། སྒམ་ཚིགས་གཅིག་གིས་ཁམ་བུ་སྟོང་ཕྲག་མང་པོ་སྐྱེ་ཆོག་གི་རེད། ད་ག་ནང་བཞིན་ང་ཚོ་གཅིག་གིས་མར་འབྲུ་བཤུས་ཡོད་མེད་ཁ་ཐུག་ལ་ཡང་འབྲུ་གཅིག་ལ་བརྟེན་ནས་སྙེ་མ་གཅིག་སྐྱེ་ཆོག་གི་རེད། སྙེ་མ་གཅིག་གི་ནང་ལ་ཡང་ཉུང་ཤོས་ལ་འབྲུ་20ཐམ་པ་ཡོད་ཆོག་གི་རེད། འབྲུ་རྡོག་20ཐམ་པ། འབྲུ་གཅིག་གིས་འབྲུ་20ཐམ་པ་ཡོང་ཆོག་གི་འདུག་ག་ད་ཕྱི་ལོགས་ཀྱི་རྒྱུ་འབྲས་ལ་ང་ཚོས་བསམ་བློ་གཏོང་དང་། ཕྱི་ལོགས་ཀྱི་རྒྱུ་འབྲས་ཟེར་ལབ་ཡོང་དུས་ང་ཚོའི་མིག་གིས་མཐོང་ཡ་ཡོད་པ། ལག་པས་ཟིན་རྒྱུ་ཡོད་དེ་འཇོག་ནམ་རྒྱུན་ང་ཚོའི་འཚོ་བ་ནང་ལ་ཡོད་དེ་འཇོག་གི་རྒྱུ་དང་འབྲས་བུ། རྒྱུ་དེ་འདྲ་ཞིག་བཏབ་པ་ཡིན་ན་འབྲས་བུ་དེ་འདྲ་ཞིག་ཡོང་གི་རེད་ཟེར་ཡ་གཅིག་ལ་ཡང་། དཔེར་ན་ང་ཚོས་མར་ལྕང་མ་འདི་མ་སོང་ནས་མར་བཏབ་ཡོང་དུས་དུ། ལྕང་མ་ཁོག་ཚིལ་སོགས་ཤིག་ཕ་བོང་གཅིག་མ་གཏོགས་ཡོད་མ་རེད། གཞུག་གུ་གཅིག་སྐྱེས་ཡོང་དུས་དུ་འོ་ད་ཡལ་ག་ཞེ་པོ་ཅིག་བཏགས། ལོ་མ་ཞེ་པོ་ཅིག་བཏགས་བྱས། ད་ཧ་ལམ་ཡིད་མ་ཆེས་ཡ་རེད། ད་འདི་འདྲས་ཀྱི་ཁོག་ཚིལ་སོགས་ཤིག་ཕ་བོང་ཅིག་བཏབ་བྱས། ད་འདི་འདྲས་ཀྱི་སྡོང་པོ་ཆེན་པོ་དེ་འདྲ་དེ་ཡིན་གྱི་མ་རེད་བསམ་བསམ་ཅིག་ཡོང་སྲིད་པ་རེད་དེ། དེ་ཕལ་ཆེར་ང་ཚོ་ཡོང་ཆོག་གི་རེད། ད་ག་ནང་བཞིན་ང་ཚོ་ལུང་པའི་ནང་ལ་ཡང་ང་ཚོས་བལྟས་དུས་དང་ཨ་མ་གཟུགས་པོ་ཆུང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 ་ཅིག་མ་གཏོགས་ཡོད་མ་རེད། སྤུ་གུ་དཔེ་ཞེ་པོ་ཅིག་དཔེ་པག་ཙི་ནས་དཔེ་བར་ཐང་ལ་ཞེ་པོ་ཅིག་རྒྱགས་པ་ཆེན་པོ་ལག་ལུ་གུ་རེ་ཞེ་པོ་དེ་འདྲ་ཡོད་འདྲ་འདྲ་ང་ཚོ་ཡོང་ཆོག་པ་རེད། ཁོ་གང་ལྟར་རྒྱུ་དེ་ལས་མེད་པ་ཡིན་ན་ཡང་འབྲས་བུ་ཞེ་པོ་ཅིག་ང་ཚོས་འཕེལ་ཆོག་གི་རེད་པ། རྒྱུ་འཕེལ་ཆེ་བ་དེ་ཕྱི་ལོགས་ཀྱི་ང་ཚོ་མིག་མཐོང་ལག་ཟིན་ལ་ཡོད་དེ་འཇོག་གི་རྒྱུ་འབྲས་ལས། རྒྱུ་དེ་འདྲས་ཅིག་ལ་བརྟེན་བྱས་འབྲས་བུ་མང་པོ་དེ་ག་ཚོད་ཅིག་འཕེལ་རྒྱུ་ཡོད་ན། ནང་གི་རྒྱུ་འབྲས་ང་ཚོ་སེམས་ཀྱི་ནང་ལ་ཡང་ལས་བསགས་རེད། ལས་བསགས་ཡོད་མ་རེད་ཟེར་ཡག་གི་སེམས་ཀྱི་བྱ་བྱེད། སེམས་ཀྱི་འགུལ་སྐྱོད། སེམས་ཀྱི་འགུལ་སྐྱོད་བཏང་སྟངས་ཅིག་གཅིག་ཡོང་མི་འདུག་གས། ལས་བསགས་ལས་བསགས་ཟེར་ཡག་གི་སེམས་ཀྱི་འགུལ་སྐྱོད་བཏང་སྟངས་ཅིག་གཅིག་ཡོང་ཆོག་གི་འདུག་ག་འོ་དེ་ལས་ད་ང་ཚོ་ཞེ་པོ་ཅིག་འཕེལ་ཆོག་གི་རེད་ད། ཧ་ལས་པའི་ཤུགས་ཆེན་པོ་ཅིག་འཕེལ་ཆོག་གི་རེད་གསུངས་པ་རེད། དཔེར་ན་ག་འདྲ་ཡོང་གི་ཡོད་རེད་ཟེར་ལབ་ཡོང་དུས་དུ། ང་ཚོས་ད་རང་ཞོགས་པ་ཡར་སྔ་ཙམ་ཞིག་ལངས་བྱས་ཁ་འཁྲུ་ལག་བཤལ་དེ་གས་བྱས། ལག་པ་དེ་གས་ཕར་གཙང་མ་ཡག་པོ་ཞིག་ཕར་བཀྲུས་བྱས། ད་རང་ཞོགས་པ་ང་ཚོས་ཡོན་ཆབ་ཞིག་ཕུལ་བ་རེད། ཡོན་ཆབ་ཕུལ་ཡག་གི་ཏིང་གི་གྲངས་ཀ་ངོས་ནས་ཆ་མཚོན་ན་ལས་མང་པོ་ཞེ་པོ་རང་ཡོད་མ། ཏིང་བདུན་ཚར་གཅིག་ཙམ་མ་གཏོགས་ཡོད་མ་རེད། ཨ་ནི་ཡར་ཕུལ་ཡག་དེ་ཞེ་པོ་ཅིག་གི་གོང་ཆེན་པོ་དང་རྩ་ཆེན་པོ་དེ་འདྲ་ཞིག་གས་མ་རེད། ཆུ་ཆུ་རྐྱང་ཅིག་རེད། དེ་འདྲ་ཞིག་རེད་དེ། མ་འོངས་པ་ན་དེའི་འབྲས་བུ་ཅིག་སྨིན་ཡོང་དུས་དང་བརྩིས་ཡོང་དུས་ད་ཧ་ལས་པའི་ཤུགས་ཆེན་པོ་ཅིག་གཏེར་སྦས་པ་ནང་བཞིན་གྱི་མང་པོ་ཅིག་ཡོང་ཆོག་ཡག་ཅིག་ང་ཚོ་འཕེལ་ཆེན་པོ་ཆགས་ཅིག་ འཕེལ་རྒྱས་ཆེན་པོ་ཆགས་ཤིག་དེ་ཡོང་གི་ཡོད་རེད་གསུངས་པ་ད། དེ་སོང་ད་ང་ཚོས་དོན་ཚན་གཉིས་པ་དེ་ག་རེ་སླེབས་ཡོད་རེད་ཟེར་ན་ཡོང་དུས། དོན་ཚན་དང་པོ་དེ་ལས་ངེས་པ་ཟེར་སྐད་ཆ་དེ་བྱས། དོན་ཚན་གཉིས་པ་དེ་ག་རེ་ཆགས་འདུག་རེད་ཟེར་ན། ལས་འཕེལ་ཆེ་བ་ཟེར་སྐད་ཆ་དེ་ད། ཞེ་པོ་ཅིག་གི་ཤུགས་ཆེན་པོ་ཅིག་འཕེལ་གྱི་ཡོད་རེད་གསུངས་པ་རེད། དཀར་པོ་དགེ་བ་ཡིན་ན་ལས་ཤུགས་ཆེན་པོ་ཞེ་པོ་ཅིག་འཕེལ་གྱི་ཡོད་རེད། ལྷག་པར་དུ་ང་ཚོས་དགེ་བ་སོ་སོས་བྱས་ཤོག་གི་དགེ་རྩ་འདི་ལ་ཡང་ང་ཚོ་ལྷག་པར་དུ་དགའ་ཚོར་སྒོམ་ནས་དེ་རིང་ངས་ཡག་པོ་ཞེ་པོ་ཅིག་བྱེད་ཐུབ་སོང་བསམ་གྱི་བསམ་བློ་བཏང་པ་ཡིན་ན་དེ་བས་ཀྱང་དགེ་བ་རླབས་ཆེན་དེ་ཡང་འཕེལ་གྱི་ཡོད་རེད། དཔེར་ན་ང་ཚོ་ད་ལྟ་ཞོགས་པའི།